དགེ་བཤེས་ལྷ་མཚོ་ལགས་ཐོག་མར་སྤྱི་ལོ་1962ལོ་བོད་ནས་བཙན་བྱོལ་དུ་ཕེབས་རྗེས། ད་ལོར་བོད་གཞུང་གཏན་སློབ་ནས་བསླབ་པ་མཐར་སོན་གནང་འདུག་ཟེར་ཞུ་ཡིན། དེའི་རྗེས་ལ་རྡ་ས་རིགས་ལམ་སློབ་གཉེར་ཁང་ནས་ནང་དོན་རིག་པའི་སྐོར་ལ་ཐོས་བསམ་གྱི་སློབ་གཉེར་རྒྱ་ཆེར་མཛད་དེ། ཕྱི་ལོ་1995ལོ་འབྲས་སྤུངས་བློ་གསལ་གླིང་ནས་དགེ་བཤེས་ཐོན་གནང་འདུག་དེ་མཚུངས་1982ལོ་ཅན་དི་གར་མཐོ་སློབ་ནས་དབྱིན་སྐད་ཐོག་MA་དང་། ཕྱི་ལོ་1989ལོ་ལྡི་ལི་གཙུག་ལག་སློབ་གྲྭ་ནས་MPhil་གནང་འདུག་ཟེར་ཞུ་ཡིན། དེ་ནས་1986ནས་1989བར་ལོ་གཉིས་དང་ཕྱེད་ཀའི་རིང་ལྡི་ལི་བོད་ཀྱི་ཁང་པར། Tibet House་ལ་དྲུང་ཆེ་དང་སྐད་སྒྱུར་ཉམས་ཞིབ་པ་སོགས་ཀྱི་ལས་འགན་བཞེས་འདུག་དེ་ནས་1989ནས་2005བར་མི་ལོ་16རིང་དཔལ་ལྡན་སྐུའི་ཡིག་ཚང་དུ་སྐུ་ཡི་གསུང་སྒྱུར་གྱི་ལས་གནས་བཞེས་ཏེ། འཛམ་གླིང་ཡུལ་གྲུ་རྒྱལ་ཁབ་30ཡས་མས་སུ་ཆིབས་ཞབས་བཅར་གནང་འདུག་ནས་2005ནས་ད་བར་བོད་དཔེ་མཛོད་ཁང་གི་ངེས་སྟོན་པའི་ཐུགས་ཁུར་བཞེས་ནས། དཔེ་མཛོད་ཁང་གི་འཛིན་སྐྱོང་སྤེལ་གསུམ་གྱི་གནང་མུས་རེད་འདུག་དེ་ནས་2005ནས་ད་ལྟ་བར་ཚན་རིག་གི་ལས་འཆར་ཁག་གི་ངེས་སྟོན་པ་དང་ངེས་སྟོན་ཉམས་རོགས་པ་སོགས་གནང་མུས་རེད་འདུག་དེ་ནས་2008ནས་2016བར་ལོ་བརྒྱད་ཀྱི་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་བཀའ་ཤག་གི་བཀའ་བཀོད་ལྟར་ཆེས་མཐོའི་ཐ་སྙད་གཏན་འབེབས་ཚོགས་ཆུང་གི་ཚོགས་གཙོའི་འགན་འཁུར་བཞེས་འདུག 2008ནས་ད་ལྟ་བར་གོང་ས་མཆོག་གི་བཀའ་ཕེབས་ལྟར་སྒང་ཏོག་ཏུ་ཡོད་པའི་འབྲས་ལྗོངས་རྣམ་རྒྱལ་བོད་རིག་པའི་སློབ་གཉེར་ཁང་གི་འགན་ལེན་ཚོགས་མི་གནང་མུས་རེད་འདུག 2011ནས་བཞིན་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་ཀྱི་ཆེད་ལས་འཐུས་མི་གནང་མུས་རེད་འདུག 2015ནས་བཞིན་དགའ་ལྡན་ཕོ་བྲང་དགེ་རྩ་ཚོགས་པའི་འགན་འཛིན་ལྷན་ཚོགས་འཐུས་མི་གནང་མུས་རེད་འདུག 2015ནས་ད་ལྟ་བར་བོད་མིའི་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་གནང་དང་གནང་བཞིན་པ་རེད་འདུག 2015ལོར་ཤེས་ཡོན་ནང་ཆོས་ལུགས་མ་བསྟུན་པའི་བཟང་སྤྱོད་སློབ་རྒྱུའི་ལས་འཆར་ཐོག་མར་འཛུགས་མིའི་གྲས་སུ་ཡང་གནང་འདུག 2016ནས་ད་ལྟ་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩ་ཚོགས་པའི་འགན་འཛིན་ལྷན་ཚོགས་ཚོགས་མི་གནང་མུས་རེད་ཤག་དེ་བཞིན་དུ་ཝཱ་ཎ་མཐོ་རིམ་གཙུག་ལག་སློབ་གཉེར་ཁང་གི་ཡང་འགན་འཛིན་ལྷན་ཚོགས་ནང་གོང་ས་མཆོག་གིས་སྐུ་ཉིད་ཀྱི་སྐུ་ཚབ་ཏུ་བསྐོས་གནང་བ་ལྟར་ཞབས་ཞུ་སྒྲུབ་བཞིན་པ་རེད་འདུག 2021ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཏཱ་ལའི་བླ་མའི་ཆོས་དང་རིག་གཞུང་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གནང་འདུག 2022ནས་ཟླ་བ་ལྔ་པའི་ཚེས་11ནས་བོད་ཀྱི་རྩོད་རྙོག་འདུམ་འགྲིག་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གནང་མུས་རེད་འདུག་ཨ་ནི་དགེ་བཤེས་ལགས་ཀྱི་ལོ་རྒྱུས་སྙིང་བསྡུས་འདི་ཡིན་ཟེར། དེ་རིང་དེ་དགེ་བཤེས་ལགས། ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་གི་མཚན་གནས་ཐོག་ནས་དེ་རིང་དེ་ང་ཚོ་སློབ་གྲྭའི་ནང་ལ་གཟིགས་སྐོར་བསྐྱངས་གནང་བ་རེད་ཞུ་ཡིན། སྔ་དྲོ་ཆུ་ཚོད་9པ་ནས་བྱས་ནས་སྡེ་ཚན་གསུམ་གྱི་ནང་ལ་སྔོན་འགྲོ་སྡེ་ཚན། སློབ་གྲྭ་ཆུང་བ། སློབ་གྲྭ་རྒན་པ་ཆ་ཚང་ལ་གཟིགས་སྐོར་གཟིགས་ཞིབ་ཆ་ཚང་གནང་བྱས་ཐུགས་དགྱེས་པོ་བྱུང་འདུག་འདི་ཞུ་ཡིན། ད་ལྟ་དེ་ཉིན་རྒྱབ་ཆུ་ཚོད་2དང་ཕྱེད་ཀ་ནས་བྱས་ནས་ད་ལྟ་བར་དུ་ཨ་ནི་སློབ་ཕྲུག་རྒན་པ་ཚོ་ལ་འཛིན་གྲྭ་དྲུག་པ་ནས་12སྤུ་གུ་800མ་ཟིན་སློབ་ཕྲུག་ཚོ་ལ་དགེ་བཤེས་ལགས་ཀྱིས་ད་ལྟ་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་ཕེབས་སོང་། ད་ནང་བཞིན་སློབ་ཕྲུག་ཚོ་གིས་དྲི་བ་དྲིས་ལན་འདི་ཚོ་ལ་ཡ་ལན་ཧ་ལས་པའི་ཡག་པོ་གནང་སོང་ཟེར་དེ་ཞུ་ཡིན། དེ་བྱས་ཙང་ངས་དེ་འཛིན་སྐྱོང་ངོས་ནས་ད་ནང་བཞིན་སློབ་གྲྭ་དགེ་ལས་སློབ་ཕྲུག་ཚང་མའི་ཚབ་ཞུས་ཏེ་དགེ་བཤེས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ནས་ཁ་སང་འདི་སྔོན་ལ་དགེ་བཤེས་ལགས་དེ་ཕེབས་ཀྱི་ཡོད་པ་དེ་ཚོ་དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་ཤེས་རིག་ལས་ཁུངས་ནས་བཀའ་རྒྱ་འབྱོར་བའི་སྐབས་ལ་དགེ་བཤེས་ལགས་ལ་ད་དེ་གཟིགས་སྐོར་བསྐྱངས་པའི་ཞོར་ལ་ཨ་ནི་རྒན་ལགས་རྣམ་པ་ཚོ་ལ་བཀའ་སློབ། ད་ནང་བཞིན་སློབ་ཕྲུག་ཚོ་ལ་བཀའ་སློབ་ལམ་སྟོན་ཅིག་ཨ་ནི་དེ་འདྲ་ཅིག་འབོད་སྐུལ་ཞུ་བ་ཞུས་སོང་། དེ་རིང་དེ་ཞལ་བཞེས་བཟང་པོ་ཐོབ་པ་དེ་ལ་ངས་སྙིང་དབུས་ནས་བཀའ་དྲིན་བླ་མེད་དུ་ཆེ་ཟེར་ཞུ་ཡ་ཡིན། དགེ་བཤེས་ལགས་ལ་ཨ་ནི་ཁོ་དུས་ཚོད་མང་པོ་ཞུས་མ་དགོས་ཐོག་ནས་བཀའ་སློབ་ལམ་སྟོན་གནང་རོགས་གནང་ཟེར་ཞུ་ཡ་ཡིན། རྒན་ལགས་རྣམ་པ་ཚོ་ལ་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཧེ་ལོ། ཧེ་ལོ། སེང་གེ་རྡོ། ཆུ་ཚོད་4པ་ཟིན་པ་ལ་སྐར་མ་5ཙམ་ཞིག་འདུག་བ། དེ་དུས་ཆུ་ཚོད་5པ་ཙམ་ཅིག་ལ་བཞག་དགོས་ཀྱི་ཡོད་རེད། ངས་ད་ལྟ་འཆར་གཞི་འདྲ་བོ་དེ་སྐར་མ་40ཡས་མས་ཅིག་བཤད། རྣམ་པ་ཚོས་དྲི་བ་དེ་འདྲ་བཏང་ཡོད་ནས་ང་ལན་དེ་རྒྱག་ཡོད་དམ་མེད་ད་དེ་འདྲ་བྱེད་དགོས་བསམ་སོང་བ། ད་ནང་ཚོགས་རང་བཤད་རེད་མ་གཏོགས་ང་ལ་དམིགས་བསལ་ཁྱེད་རང་ཚོ་མ་ཤེས་པ་བཤད་ཡ་གང་ཡང་ཡོད་མ་རེད། བྱས་ཙང་དེ་རིང་འདིར་ཕེབས་པའི་ཨ་ནི་བོད་ཁྱིམ་གྱི་ད་ངེས་སྟོན་པས་གཙོས་པའི་གི་ད་ ལས་ཀྱི་སྣེ་མོ་བ་ཚང་མ་དང་ད་ག་ནང་བཞིན་ལས་བྱེད་ཚང་མ་མང་པོ་ཅིག་ནི་ད་ངོ་ཤེས་ཀྱི་རེད། དེ་བྱས་ནས་ཨ་ནི་སླར་ཡང་ནད་ཡམས་དེ་རྗེས་ལ་ད་ཚང་མ་ཡག་ཐག་ཆོད་སྐུ་གཟུགས་བདེ་པོ་བྱས་ནས་མཇལ་ཡས་བྱུང་བ་དཔེ་དགའ་པོ་བྱུང་། ང་ཚོ་ནང་ཆོས་ནང་ལ་བཤད་པ་ནང་བཞིན། ཁོ་མིའི་མི་ཚེ་ཟེར་མཁན་འདི། དེ་རིང་ཞོགས་ཀས་ཡོད་ན་སང་ཉིན་མེད་དེ་གིན་ཁར་ཁར་ཆགས་འགྲོ་ཡོད་མེད་ཧ་གོ་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་ཅིག་རྒྱུན་རིང་པོ་ངོ་ཤེས་འདྲ་བ་དེ་འདྲས་ཡར་མར་ཐུག་དུས་ཁོ་རང་བཞིན་གྱིས་དགའ་བོ་བྱེད་རྒྱུ་མཚན་ཡོད་རེད། འོ་འདུག་སེ་རེད། དཔེ་ཡག་པོ་བྱུང་ཤག་ཨ་ནི་ལྷག་པར་དུ། ཁ་སང་ཉི་མ་གཉིས་ང་གི་མ་གི་མེག་ལོ་གྷན་ཇི་གི་ཨ་ནི་བོད་ཁྱིམ་གྱི་ཉིན་མོའི་སློབ་གྲྭ་དང་ཨ་ནི་ཕ་མ་ཚོ་ཐུག་ཡས་གོ་སྐབས་བྱུང་། ཨ་ནི་དེ་རིང་ཞོགས་ཀས་ད་སློབ་གྲྭ་ཁག་ཆ་ཚང་འཛིན་ཁང་ཆ་ཚང་ཅིག་དཔེ་མཛོད་ཁང་དང་བཅས་པ་ཆ་ཚང་ཅིག་ལ་ལྷོད་ལྷོད་བྱས་ནས་ལྟ་ཡས་གོ་སྐབས་བྱུང་། བྱེད་དུས་དང་པོ་དེ་ངས་ཚང་མ་ལ་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། སྔོན་མ་ངས་གཏམ་བཤད་འདི་འདྲའི་ནང་ལ་བཤད་ཡིན། ད་ང་ཚོ་བོད་ཁྱིམ་སློབ་གྲྭས་གཙོས་པའི་སློབ་གྲྭ་ཁག་གི་ནང་ལ་ལོ་གཞོན་པ་ཚོ་ལ་སློབ་སྦྱོང་ཡག་པོ་བསླབ་ཡས་བསླབ་ནས་བོད་པའི་ཕྲུ་གུ་དེ་གྱད་ཧྲ་ཏག་ཏག་ཤེས་ཡོན་གཉིས་ལྡན་དང་ད་འཕྲོད་བསྟེན་དང་ག་རེ་ཐོག་ནས་ཧྲ་ཏག་ཏག་བཟོ་ཡས་དེ། ད་ང་ཚོ་རྒྱ་མི་ལ་ཁ་གཏད་བཅག་ཡས་ཀྱི་ལས་ཀ་དེ་ལས་ལྷག་རེད་མཐོང་གི་མེད། དེ་མིན་པའི་སྐད་འབོད་རྒྱབ་ཡས་དེ་འདྲ་ཡོད་རེད། ཉིན་རེ་ཉིན་རེ་ལས་ཀ་རེད། ཅིག་འདྲ་མི་འདྲ་བྱེད་ཡས་ཡོད་རེད་དེ། ངས་དེ་ཕུགས་རྒྱང་རིང་པོ་གི་འདི་འཐབ་རྩོད་འདི་བྱེད་ཐུབ་ཀྱི་མ་རེད། ཕུགས་རྒྱང་རིང་པོ་ང་ཚོ་འཐབ་རྩོད་བྱེད་སྐུ་མདུན་གྱིས་ད་ལམ་བསྟན་བཞག་ཕྱོགས་དེ། གཉིས་ཕན་དབུ་མའི་ལམ་དང་འཚེ་མེད་ཞི་བའི་ལམ་དེ་གསུང་གི་ཡོད་རེད་པ། འཚེ་མེད་ཞི་བའི་ལམ་དང་གཉིས་ཕན་དབུ་མའི་ལམ་ཟེར་དེ། ཁོ་ང་ཚོ་ཚང་མས་ཤེས་ཤེས་པ་རེད། ཁོ་གྲི་དང་མེ་མདའ་འཁྱེར་ནས་དཔའ་དང་དཔུང་ངོམ་ཡས་མ་རེད། དྲང་བདེན་ཐོག་ནས་བྱེད་ཡས་ཀྱི་ལས་ཀ་བྱེད་དུས་དྲང་བདེན་ཡིན་པ་དེ། ཁོ་བདེན་པ་བདེན་སར་འཁྱོལ་བ་ཟེར་དེ་བྱེད་ཡས་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཁོ་འཚེ་མེད་ཞི་བའི་ལམ་དེ་ག་རེ་བྱས་ནས་འགྲོ་གི་ཡོད་རེད། དེ་ལ་གནད་འགག་ག་རེ་ཡོད་རེད། འཚེ་མེད་ཞི་བ་ཟེར་ན་ག་རེ་རེད། རེད་བ། གཉིས་ཕན་དབུ་མའི་ལམ་ཟེར་ན་གཉིས་ཕན་ག་འདྲས་ཟེར་རེད། ད་དུས་ཚོད་ང་ཚོས་དེ་ལ་སོགས་པ་གི་ད་ང་ཚོས་གནས་ཚུལ་ཆ་ཚང་ཅིག་ཤེས་ཡོན་གྱི་ཐོག་ནས་ཡག་པོ་ཅིག་ཤེས་ནས། རེད་བ། ཨ་ནི་ང་ཚོ་བོད་མི་རིགས་ཟེར་མཁན་དེ་ཁོ་རེད་དེ། དེང་སང་གི་ཤེས་ཡོན་དང་གནའ་སྔ་མོའི་གི་ཤེས་ཡོན་གཉིས་ཀ་ཡོད་བསྡད་མཁན་ཅིག་ཡོད་ན། བློ་ཁོག་སླེབས་ཡོང་གི་རེད། འཇོན་ཐང་སླེབས་ཡོང་གི་རེད། སེམས་ཤུགས་སླེབས་ཡོང་གི་རེད། ད་མི་ཁོ་རང་སློབ་སྦྱོང་མེད་དུས་ཅིག་ངར་ཁ་བྱས་ན་ཞེ་དྲག་ཞེ་དྲག་ག་པར་བར་དུ་ངར་ཁ་འགྲོ་གི་རེད། དྲང་པོ་བཤད་ན་ཞེ་དྲག་ཞེ་དྲག་སླེབས་ཡས་སུ་ཡོད་མ་རེད་པ། བྱེད་དུས་ཁོ་ནང་གི་ཟུང་འཇུག་འདྲ་བོ་དེ་ཡོད་ན་མེད་ན་དེ་ད་ནང་ལོགས་ཀྱི་ཤེས་ཡོན་དེ་རེད། བོད་པའི་རིག་གཞུང་དང་ཆོས་དང་བཅས་པའི་ནང་པའི་རིག་གཞུང་དེ་རེད། དེ་བྱེད་དུས་ད་དེ་ཚོ་རྣམ་པ་ཚོས་ཀྱི་དཔེ་དེ། དེ་གི་སློབ་ཕྲུག་རྒན་གཞོན་ཚང་མ་ལ་དངོས་གནས་དྲང་ནས་དགེ་རྒན་ཚང་མ་ལ་ཧུར་ཐག་པར་ཐག་དེ་རིང་གཅིག་པུ་ངས་མཐོང་བཞག་པའི་སྐད་ཆ་མ་རེད། ངས་འདི་ནམ་རྒྱུན་ནས་ཤེས་ཀྱི་ཡོད། ག་ཚོད་དཀའ་ལས་ག་ཚོད་རྒྱབ་ཀྱི་ཡོད་མེད། བྱེད་དུས་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁ་སང་མ་གི་མེག་ལོ་གྷན་ཇི་གི་བོད་ཁྱིམ་དེ་ག་ཚོད་རེད། ཉིན་མོ་སློབ་གྲྭའི་གི་ཕ་མ་ཚོ་ལ་ངས་འདི་ལབ་ཡས་བྱུང་། ང་འདི་ཉིན་མོ་འདི་སྤུ་གུ་ཚོ་རྩར་འགྲོ་ཡས་དེ་མི་ཚེ་ནང་ནས་སྐྱིད་ཤོས་ཅིག་བྱུང་། སྤུ་གུ་ཆུང་ཆུང་དེ་ཚོ་སྙིང་རྗེ་ཡ་ཞིག་འདུག་གྲུང་ང་ཅིག་འདུག་ཨ་ནི་དགེ་རྒན་དེ་ཚོ་གིས་དཔེ་བདག་པོ་ཡག་པོ་རྒྱག་གི་འདུག་ལམ་སང་ཧ་གོ་འདུག་ད་དེ་ལ་ད་ག་རང་རེད་འདུག་བ། སྤུ་གུ་ཚོ་ཞེད་སྣང་འཚེར་སྣང་བྱེད་དེ་མི་དགོས་པར་དྲི་བ་དྲི་ཐུབ་པ། རང་དབང་ཐོག་ནས་ཡར་འགྲོ་མར་འགྲོ་བྱེད་ཐུབ་དཔེ་གལ་ཆེན་པོ་རེད། ད་དེ་རིང་འདི་གཅིག་པུ་མ་རེད། སྔོན་མ་སེ་ལ་ཀུ་ཡི་དང་ད་མང་པོ་ལ་ངས་འདི་ཚོ་སྐད་ཆ་བཤད་མྱོང་། དེ་སྔོན་མ་ང་ཚོས་ད་ཉེས་རྡུང་བཏང་ཡོད་དུས་ཚོད་སྐད་ཆ་ཡོད་ཙང་ཉེས་རྡུང་བཏང་ཆོག་གི་རེད་མ་རེད་ཟེར། དེ་འདྲའི་དྲི་བ་མང་པོ་བཏང་གི་རེད། དེ་དུས་ངས་ད་དེ་འདྲའི་མཁས་པ་དེ་གས་མ་རེད་དེ། ང་སློབ་སྦྱོང་སྦྱངས་ནས་འགྲོ་གི་ཡོད་རེད་བྱེད་དུས། ད་ཉེས་རྡུང་བཏང་ཟེར་དུས་བསམ་བློ་ཡག་པོ་མ་བཏང་ན་གང་འཚམ་ཅིག་ནས་ཉེས་རྡུང་བཏང་ཡོད་དེ་གཞན་དག་ཕར་བཞག་ན་འགྲོ་བ་མིའི་ཐོབ་ཐང་འཕྲོག་གི་ཡོད་རེད་ད། རྒྱུག་པ་དེ་དེ་འདྲའི་གཞུས་ཁྲག་བཏོན་དེ་འདྲ་བྱས་ན་དངོས་གནས་བྱས་ན་འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་ཡོད་རེད་ད། ང་ཚོས་མ་ཤེས་དུས་ད་དེ་ཁོང་ཁྲོ་ལ་འདྲ་མི་འདྲ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ནི་སྤུ་གུའི་ནང་ལ་ཅིག་དངངས་སྐྲག་དང་ཞེད་སྣང་དང་དེ་འདྲའི་ཅིག་ཡར་ཡོང་དུས། ཁོ་ནུས་པ་ཁོ་རང་ཡང་བརྟན་ཁོ་རང་ཐུབ་ཀྱི་མ་རེད། རེད་བ། ཨ་ནི་སྔོན་མ་སྔོན་མ་ད་དེང་སང་དེ་འདྲ་མ་རེད། སྔོན་མ་སྔོན་མ་ཡིན་ན་ཨ་ནི་བོད་ཡིག་གི་འཛིན་གྲྭ་འགྲོ་ན་ཨ་ནི་སི་ལི་པིང་ཀི་ལ་སི་ལབ་ཡས་དེ་འདྲ་ཡོད་བ། གཉིད་ཉལ་ས་རེད་ཟེར་ཡ་རེད་བ། འདྲ་མི་འདྲ་སྐད་ཆ་ཡོད་བ། ད་དེ་འདྲ་མང་པོ་ཡོད་རེད། ད་འགྱུར་བ་ཞེ་པོ་ཅིག་ཕྱིན་ཤག་དེ་དངོས་གནས་གཏམ་བཟང་རེད་ཤག་དཔེ་ཡག་པོ་རེད་ཤག་ཚང་མ་ལ་ད་དེ་དུས་ཚོད་ལས་ཀ་ལས་སླ་པོ་ཡོད་མ་རེད། ཁང་པ་རྒྱབ་ཡས་རེད་བྱས་ན་དཀའ་ལས་ཁག་པོ་རེད་དེ། ཡིན་ན་ཁོ་འགྲོ་སོང་བཏང་ཡོད་ན་ལོ་གཅིག་ནང་ལ་ཡར་ལངས་ཡོང་གི་རེད། ཁང་པ་བརྟན་ཡས་ཡོད་རེད། སློབ་སྦྱོང་དེ་འདྲས་མ་རེད། ནང་ལོགས་ཀྱི་འཛུགས་སྐྲུན་ཟེར་དང་མི་བཟོ་བཅོས་རྒྱབ་ཟེར་དེ་ག་ལེ་ག་ལེ་བྱས་ནས། ཨ་ནི་གཅིག་བཟོ་ཚར་དུས་བརྟན་པོ་ཞེ་པོ་ཅིག་མི་ཁོ་རང་ཡིན་ན་མི་ཚེ་འཁྱོལ་ཐུབ་མཁན། རྒྱལ་ཁབ་ལ་ཞབས་ཕྱི་ཞུ་ཐུབ་མཁན། ཨ་ནི་ཕུགས་ཕུགས་ད་ང་ཚོ་ཨིན་ཇི་སྐད་བཟོས་ན་ཨིན་ཝེ་སི་མེན་ཊི་ཆེ་ཤོས་དེ་མི་ལ་ཨིན་ཝེ་སི་མེན་ཊི་བྱེད་དགོས་པ། We should now not be thing oriented but people oriented ཟེར། ད་དེང་སང་མཁས་པ་མང་པོ་ལབ་ཡོད་རེད། རྒྱུ་ཅ་ལག་སྒང་ལ་རིག་པ་བསྒྲིམས་ཏེ་དེ་ཕར་བརྗེ་པོ་བརྒྱབ་ནས་མིའི་སྒང་ལ་རིག་པ་བསྒྲིམས་ནས་བྱེད་དགོས་རེད་ཟེར་ཏེ། ཁ་སང་རི་ཅར་གྷེར་གྱི་ཨིན་ཊར་བིའུ་གཅིག་ནང་ལ་ལྡི་ལི་དུ་བ་NDTV ཡིན་པ་གཅིག་གིས་དྲིས་དུས། The Tibetans have invested to make people, whereas other countries are investing in making factories and things like that. ལབ་པ་བྱས་སོང་། ད་ང་ཚོས་དེ་ག་ཚོད་ཨིན་ཝེ་སི་མེན་ཊི་བྱེད་ཐུབ་ཀྱི་ཡོད་ན་མེད་ན། གང་ལྟར་སྐུ་མདུན་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་དཀའ་ལས་ཅིག་བརྒྱབ་ནས་བྱེད་ཀྱི་ཡོད་རེད། བྱེད་དུས་འདི་ཚོ་རྣམ་པ་ཚོས་དེ་མཁྱེན་མཁྱེན་པ་རེད་དེ། ད་ཁོ་གལ་པོ་ཆེ་ལ་ནན་ཏན་ཡིན་ཙང་ངས་དྲན་གསོ་ཚུལ་དུ་ཞུས་པ་ཡིན་ན། འདི་ཚོ་ང་ཚོ་ལས་ཀ་ཆུང་ཆུང་རྩ་ནས་མ་རེད་ད། ཁྱེད་རང་ཚོ་ཚང་མས་ཀྱི་གཡས་འགྱོག་གཡོན་འགྱོག་བྱས་ནས་ད་འདི་བཟོ་བསྡད་ཡས་འདི། སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་ཡས་ཟེར་ན་འདི་རེད། ཆོས་ཀྱི་ཉམས་ལེན་ཟེར་ན་འདི་རེད། ཆོས་ཉམས་ལེན་ཟེར་དུས་ཁོ་དུག་ལོག་བརྗེ་ཡས་དེ་གཅིག་རེད་དེ། དུག་ལོག་བརྗེ་ཡས་ལས་སླ་པོ་རེད། ཁྲོམ་ལ་ཉོ་ཡས་ཡོད་རེད། སྐྲ་བག་ཡས་ལས་སླ་པོ་རེད། དངོས་གནས། ད་ཁོ་པའི་སེམས་པ་བཟང་པོ་བྱས་ནས་ཨ་ནི་ལྷག་པར་དུ་སྤྱི་ལ་ཕན་ཡས་དང་། ཨ་ནི་ལྷག་པར་དུ་སྐབས་སུ་བབ་པ་ང་ཚོ་མི་རིགས་ལ་ཕན་ཡས་ཀྱི་ཉག་ཕྲ་བའི་སྐོར་ལ་མི་རིགས་ལ་ཕན་ཡས་ལས་ཀ་བྱེད་ཡས་བྱེད་དུས་ཚོ། ཁོ་ཆོད་སེམས་བརྟན་པོ་ཅིག་དགོས་རེད་བ། དེ་བྱེད་དུས་ད་ཁྱེད་རང་ཚོ་ལོ་གཅིག་མ་རེད་གཉིས་མ་རེད། ད་ངས་འདི་ངོ་ཤེས་པ་མང་པོ་ཡོད། ལོ་30 40་ཕྱིན་འགྱོ་མང་པོ་འདུག་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཟེར་ཡིན། བྱས་ཙང་གི་དུས་དེ་ཉིན་མོ་སློབ་གྲྭ་དེ་ལ་ལབ་ཡས་བྱུང་། ང་དཔེ་དགའ་བོ་བྱུང་། ཨ་ནི་ཁྱེད་རང་ཚོ་གི་ཤ་ཁྲག་ལས་སྐྱེས་པའི་སྤུ་གུ་རེད། ངའི་གི་ཤ་ཁྲག་ལས་སྐྱེས་པའི་སྤུ་གུ་དེ་མ་རེད་དེ། ཡིན་ན་ངའི་སྤུ་གུ་རེད། ང་ཚོ་བོད་པའི་སྤུ་གུ་རེད། དེ་འདྲ་ཡིན་དུས་ང་རང་བཞིན་དགའ་བོ་ཡོང་གི་འདུག་ཟེར་ཡས་ཅིག་བྱུང་། འོ་དེ་བྱུང་དུས་ང་ཚོ་རེ་བ་འདྲ་བོ་དེ་མི་རབས་རྗེས་མ་ལ་རེ་བ་རྒྱག་དགོས་ཀྱི་ཡོད་རེད། མི་རབས་རྗེས་མ་དེ་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། བྱ་འདབ་གཤོག་གཉིས་ལྡན། དེང་སང་གི་སློབ་སྦྱོང་ཡོད་དེ། ཨ་ནི་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་གི་སློབ་སྦྱོང་ཡོད་དེ། འདི་ཅིག་བྱུང་བ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་གི་རེད། ད་ད་ལྟ་ངའི་སྐབས་སུ་བབ་པ་ངས་ད་དེ་རིང་ངའི་ལྟ་སྐོར་ཡོང་མཁན་དེ་ཨ་ནི་ག་ཚོད་རེད། ད་བོད་གཞུང་གི་ཤེས་ཡོན་སློབ་སྟོན་ཚོགས་ཆུང་ང་ཚོ་ཚང་མ་ད་བགོ་བཤའ་བརྒྱབ་བྱས་སློབ་གྲྭ་ཁག་ལ་ལྟ་ག་འགྲོ་གི་ཡོད་རེད། ད་ང་དགེ་ཕྲུག་བཟོ་རོགས་ཡིན་ཙང་འདི་ཁྲིད་དེ་བ་ལ་བཏང་སོང་བ། བྱས་ཏེ་ད་ང་ཚོ་གི་དམིགས་ཡུལ་ཤེས་ཡོན་ད་ལྟ་ངས་དྲན་གསོ་བཏང་ཡ་གཅིག་ལ་ག་རེ་བྱེད་དགོས་འདུག་ཟེར་ན། ཤེས་ཡོན་སྲིད་བྱུས་ཅིག་ཡོད་རེད་བ། ཤེས་ཡོན་སྲིད་བྱུས་འདི་ཕལ་ཆེར་ཚང་མས་ཀྱི་གཟིགས་ཡོད་ཀྱི་རེད། ཡིན་ན་འདི་བསྐྱར་དུ་གཟིགས་ཡས་དེ་གལ་ཆེན་པོ་རེད་ཤག་ཤེས་ཡོན་སྲིད་བྱུས་དེ་ག་རེ་རེད་ཤག་དེ་ལག་ལེན་ག་ཚད་ཟིག་བསྟར་ཐུབ་ཤག་བསྟར་མ་ཐུབ་ཟིག་ག་ཚད་ཟིག་ཅིག་འདུག་དེ་རྣམ་པ་ཚོས་ཀྱི་སྒེར་མི་སོ་སོ་རེ་རེ་བྱས་ནས་ལྟ་ཡས་དེ་ཏོག་ཙམ་གལ་ཆེན་པོ་རེད་ཤག་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་དམིགས་ཡུལ་ཁོ་རང་ལ་གནས་སྐབས་ཀྱི་ང་ཚོ་སྐྱབས་བཅོལ་ནང་ལ་བསྡད་པའི་སྐབས་ལ་ཤེས་ཡོན་གནས་སྟངས་ག་འདྲས་ཅིག་དགོས་རེད། མ་འོངས་པ་ལ་བོད་པ་ཡོངས་རྫོགས་ལ་ཤེས་ཡོན་སྲིད་བྱུས་ག་འདྲས་ཅིག་དགོས་རེད། ཕུགས་རྒྱང་རིང་པོ་ཤེས་ཡོན་སྲིད་བྱུས་ག་འདྲས་ཅིག་དགོས་རེད། དེ་ཚོ་ཨ་ནི་དཔེ་ལྟ་ས་དེ་རྒྱ་གར་ལ་གང་ག་ཚོད་ལྟ་ཡོད་རེད། ང་རང་ཚོ་གི་བསམ་བློ་བཏང་བྱས་ནས་མཁས་པ་དེ་འདྲས་དེ་འདྲས་ཞུས་ནས་ཡག་ཐག་ཆོད་བཟོས་ཡོད་རེད། དེ་ཚོ་རིགས་དེ་བྱུང་བྱུང་བྱུང་ན་བར་དུ་བར་དུ་ལ་ཚོགས་བྱས་ནས་བསྐྱར་བཅོས་བྱེད་དགོས་དེ་འདྲས། སྣོན་འཕྲི་བར་བཅོས་བྱེད་དགོས་དེ་འདྲས་ཡོང་གི་རེད་བ། དེ་འདྲས་བྱེད་དགོས་དེ་འདྲས་ཡོད་རེད། བྱེད་དུས་ད་དེ་ཚོ་རྣམ་པ་ཚོས་ཀྱི་མཁྱེན་གྱི་ཡོད་ཤག་ཅིག་མེད་ན་ཡང་བསྐྱར་ཅིག་གཟིགས་བྱས་ནས་ཐུགས་སྣང་གནང་རོགས་ཟེར་ཅིག་བྱས། ད་གང་ལྟར་ཤེས་ཡོན་སྲིད་བྱུས་ཀྱི་སྙིང་པོ་ཟེར་ན་རེད། ནང་ཆོས་ཀྱི་སྙིང་པོ་ཟེར་ན་རེད། དེ་ངས་ག་རེ་མཐོང་བསྡད་ཀྱི་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་གསུངས་བསྡད་པ་དེ་ངས་མཐོང་བ་གཅིག་པུ་མ་རེད། སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་ཅིག་གནང་ཟེར་བའི་རྗེས་དེ་ལ། ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ། ད་དེ་གཉིས་རེད། ང་རང་དེ་རང་ཉམས་ལེན་བྱེད་ཀྱི་ཡོད། ཁྱེད་རང་ཚོ་དེ་རང་ཉམས་ལེན་བྱེད་གསུངས་བསྡད་འདུག་བ། ད་དེ་ན་ཆ་ཚང་བསྡུས་ཚར་རེད་ད། བྱང་ཆུབ་སེམས་ཟེར་དུས་གཞན་དག་མགོ་ཚོས་མི་འདུག་ན་གཞན་ཕན་གྱི་སེམས་ཁྱད་པར་བ་ཅིག་རེད། ད་གང་ལྟར་གཞན་ཕན་སེམས་ཅིག་དགོས་ཀྱི་ཡོད་རེད། གཞན་ཕན་གྱི་སེམས་དེ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དུས་གནས་ལུགས་ཤེས་མཁན་གྱི་བློ་ཅིག་ཐོག་ནས་ཡོང་དགོས་རེད་མ་གཏོགས་ལྐུགས་པ་ཨུ་ཚུགས་རྒྱབ་ནས་བྱེད་ཡ་མ་རེད། སྟོང་ཉིད་ཟེར་དེ་ཁོ་དངོས་པོ་གནས་ལུགས་ཟེར་དགོས་རེད། ད་སྟོང་ཉིད་ཡིན་ན་རེད། མི་རྟག་པ་ཡིན་ན་རེད། སྡུག་བསྔལ་ཡིན་ན་རེད། ག་རེ་ཡིན་ན་གནས་ལུགས་ཤིག་ཡོད་རེད། གནས་ལུགས་ཤེས་པའི་ཐོག་ནས་ད་ང་སློབ་སྦྱོང་སྦྱངས་ནས། སློབ་སྦྱོང་སྦྱངས་ནས་གནས་ལུགས་ཤེས་ནས་ཨེ་ནས་སྙིང་རྗེ་དགོས་ཀྱི་འདུག་བ། བྱམས་སྙིང་རྗེ་དགོས་ཀྱི་འདུག་བ། བྱང་ཆུབ་སེམས་དགོས་ཀྱི་འདུག་བ་ཞེས་དེ་ར་འཕྲོད་ནས་ཨེ་ནས་དེ་བྱེད་དགོས་རེད། གསུང་གི་འདུག་བ། ད་དེ་ནང་ནང་ཆོས་ཀྱི་སྙིང་པོ་རེད། སྐུ་མདུན་བཀའ་གནང་དེ་དེ་ནང་ད་ངས་ཕྱི་རྒྱལ་དེབ་ར་བ་དང་འདྲ་མིན་མང་པོ་ཀློག་བསྡད་ཡོད་ད། ཀློག་བསྡད་དུས་དཔེ་དེ་གསལ་རུ་གསལ་རུ་གསལ་རུ་དེ་གལ་ཆེན་པོ་ཡིན་པ་དེ་གསལ་རུ་གསལ་རུ་གསལ་རུ་འགྲོ་གི་འདུག་ད་དཔེར་ན་ད་ལྟ་ངས་ད་ལྟ་ག་རེ་ཟེར་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་དེ་བཤད་རོགས་ཟེར་ལབ་ཡ་དེ་ངས་རྗེས་ལ་བཤད་ཀྱི་ཡིན་ཏེ། དེ་སྔོན་ལ་མ་བརྗེད་གོང་ལ་ངས་གཅིག་ག་རེ་ཞུ་སྙིང་བྲོད་སོང་ཟེར་ན། ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ཁྱི་དེ་སྲིད་བྱུས་འདི་ཞལ་རྒྱག་ཤེས་ཡོན་གྱི་རླབས་ཆེན་དེ་བྱེད་ཀྱི་ཡོད་རེད་བ། ཡག་པོ་ཞེ་དྲག་ཡོད་རེད། ཕན་ཐོགས་ཐག་ཆོད་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་འདི་དེང་སང་ག་འདྲས་ཡོད་རེད་ཟེར་ན། ཉི་མ་རེ་རེ་བཞིན་དུ་འགྱུར་འགྲོ་གི་ཡོད་རེད། འཛམ་བུ་གླིང་ཁ་ལོ་སྒྱུར་མཁན་དེ་མང་ཆེ་ཚན་རིག་དང་འཕྲུལ་ཆས་རེད་བ། ཚན་རིག་དང་འཕྲུལ་རིག་གིས་ཉི་མ་རེ་རེ་བཞིན་དུ་འགྱུར་འགྲོ་གི་འདུག་དེ་ལ་བརྟེན་པའི་གི་ད་ང་ཚོ་སི་ཀིལ་སྦྱང་དགོས་རེད། ཤིང་ལག་པ་བྱེད་དགོས་རེད། ང་ཚོ་ལག་རྩལ་སྦྱང་དགོས་རེད། དེ་ལག་རྩལ་དེ་ཚོ་ཚང་མ་འགྱུར་འགྲོ་གི་རེད་ཟེར་དགོས་རེད། ལས་ཀ་ཚང་མ་འགྱུར་འགྲོ་གི་རེད་ཟེར་དགོས་རེད། འདི་ནས་ཕར་ཕྱིན་ནས་མི་ལོ་50་རྗེས་ལ། ང་ཚོའི་མ་འོངས་པའི་མི་རབས་དེ་འདི་ནས་ཕར་ཕྱིན་ནས་ལོ་50་རྗེས་ལ་ཁོ་ཚོ་འཚོ་བ་ག་འདྲ་བྱས་ནས་སྐྱེལ་དགོས་ས་རེད། ལས་ཀ་ག་འདྲ་བྱས་རག་ས་རེད། འཛམ་བུ་གླིང་སྤྱི་བཏང་གི་གནས་སྟངས་ག་འདྲ་ཆགས་ས་རེད། ཚོད་ཐིག་མ་རེད་ཟེར་བ་དེང་སང་། དེ་འདྲའི་མྱུར་ཚད་ཆེན་པོ་སྒང་ནས་འགྲོ་བཞག་དུས། ད་དེ་ལས་སྤེལ་བའི་གི་གྲ་སྒྲིག་ཅིག་བྱེད་མ་ཐུབ་ན། དཀའ་ལས་ཞེ་དྲག་ཁག་པོ་ཆགས་ཀྱི་རེད་ཟེར་གྱི་རེད། ད་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ན་དེ་ལ་དཔེ་བའི་གྲ་སྒྲིག་ག་རེ་བྱེད་དགོས་རེད་ཟེར་དུས། ཞེ་དྲག་ཞེ་དྲག་ཤེས་ཡ་མི་འདུག་བ་ཁོ་རང་ཚོས། ད་ག་ཚོད་འགྱུར་གྱི་ཡོད་པ་དེ་ནང་བཞིན་འཕྲུལ་ཆས་དང་འདི་ཚོ་སྦྱང་དགོས་རེད་ཟེར་ན་ཡང་ད་ཁོ་དེ་སྦྱང་ད་སྦྱང་དགོས་ཀྱི་ཡོད་ཀྱི་རེད་དེ། དེའི་འཕྲུལ་ཆས་ཀྱི་བྲེལ་བ་ག་ཚོད་ཕྱིན་ན་དེ་ནང་བཞིན་མིའི་བྲེལ་བ་ཆེ་རུ་ཕྱིན་ན་སྨྱོན་པ་ཆགས་ཡི་ལམ་ཁ་རེད་འདུག་བ་དངོས་གནས་བྱས་ན། ད་རྣམ་དཔྱོད་ཅན་ཚོས་ག་རེ་ཟེར་གྱི་འདུག་ཟེར་ན་དེ་འདྲའི་སྐབས་ལ་inner resilience ནང་ལོགས་ཀྱི་ལྟ་སྟངས་འདི་སོ་སོ་ལ་ནང་ལོགས་ཀྱི་ལྟ་སྟངས་འདི་རེད་བ། གཅིག་ཕྱི་ལོགས་ཀྱི་ཁྲ་ཁྲ་ཟིང་ཟིང་ཅན་ལ་མ་རྒྱུག་མཁན། འདོད་ཆུང་ཆོག་ཤེས་གང་ལ་གང་འཚམ་ཡོད་བསྡད་མཁན། དེ་ལས་དཀའ་ངལ་འཕྲད་ན་ལམ་སང་སྐད་ལོག་མ་རྒྱབ་མཁན། རེད་བ། རང་ཚུགས་བརྟན་པོ་ཐེབས་ཐུབ་མཁན་གྱི་དེ་འདྲས་ཀྱི་སོ་སོ་ལ་ནང་ལོགས་ཀྱི་ཡོན་ཏན་ཅིག་ཡོད་ན་བསམ་བློ་བཏང་སྟངས་ཅིག་ཡོད་ན་ད་ཁྱོད་རང་དཀའ་ངལ་དེ་ཚོ་གདོང་ལེན་བྱེད་ཐུབ་ཀྱི་རེད། དེ་འདྲས་ཀྱི་ནང་ལོགས་ཀྱི་ཡོན་ཏན་དེ་མེད་ན་ད་དཔེ་ཁག་པོ་ཆགས་ཀྱི་རེད། ད་དེ་འདྲས་བསམ་བློ་བཏང་ཡོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སངས་བཅོམ་ལྡན་འདས་གསུངས་པ་ནང་བཞིན་ང་ཚོ་ད་ལྟ་བོད་པའི་ཆོས་དང་རིག་གཞུང་གི་སྙིང་པོ་བྱང་ཆུབ་སེམས་དང་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དུས་ཚོ་ཧ་ལས་ཀྱི་རྩ་ཆེན་པོ་ཅིག་རེད་འདུག་བ། ཧ་ལས་རྩ་ཆེན་པོ་རེད། ད་ད་དུང་ངས་ཏོག་ཙམ་ཅིག་གི་གསལ་དུ་བཤད་པ་ཡིན་ན། ཏོག་ཙམ་ཁྱེད་རང་ཚོ་ད་མཁྱེན་ཆེད་དུ་གསལ་པོ་བཏང་ནས་བཤད་པ་ཡིན་ན། ང་ཚོ་ལས་རྒྱུ་འབྲས་ཟེར་གྱི་ཡོད་རེད་བ། སོ་སོ་ག་རེ་བྱས་ན་དེའི་འབྲས་བུ་ཡོང་གི་རེད་ཟེར་གྱི་ཡོད་རེད་བ། དེང་སང་ངས་ཏོག་ཙམ་གོ་བདེ་ཡའི་ཆེད་དུ་ལས་རྒྱུ་འབྲས་ཟེར་ཚིག་དེ་བེད་སྤྱོད་མ་བཏང་བྱས་ནས། Law of Nature ཟེར་ཏེ་བེད་སྤྱོད་བཏང་གི་ཡོད། རང་བཞིན་གྱི་གཏན་ཁྲིམས་ཟེར་ཏེ་བེད་སྤྱོད་བཏང་གི་ཡོད་རེད། རང་བཞིན་གཏན་ཁྲིམས་ཀྱི་འགྲོ་སྟངས་ཅིག་ཡོད་རེད། Law of Nature གྱི་འགྲོ་སྟངས་ཅིག་ཡོད་རེད། ཆར་པ་རྒྱབ་ཀྱི་ཡོད་ན་འདྲ། ཉི་མ་ཚ་བོ་བསྟན་གྱི་ཡོད་ན་འདྲ། རི་ལུག་གི་ཡོད་ན་འདྲ། ག་རེ་ཡོད་ན་འདྲ། རང་བཞིན་གཏན་ཁྲིམས་ཀྱི་འགྲོ་སྟངས་ཅིག་ཡོད་རེད། ཤིང་སྐྱེ་གི་ཡོད་ན་འདྲ། འགྲོ་སྟངས་ཅིག་ཡོད་རེད། དེའི་འགྲོ་སྟངས་དེ་མཐུན་པ་ང་ཚོ་འགྲོ་མ་ཐུབ་ན། ང་ཚོ་གྱོང་རག་རེད་ཟེར་བ་དང་སྐད་ཆ་དེ་རེད། མདོར་བསྡུས་ན། དཔེར་ན་ཆ་བཞག་ན་ད་འཛམ་བུ་གླིང་ནང་ལ་དེང་སང་དཔེ་དེ་གདུག་རྩུབ་ཞེ་པོ་བྱེད་བསྡད་མཁན་གྱི་དཔོན་པོ་འདི་འདྲ་འདུག་བ། དེ་ཚོས་ལས་ཀ་ཆ་ཚང་རང་བཞིན་གཏན་ཁྲིམས་དང་འགལ་བའི་ལས་ཀ་བྱས་བསྡད་ཡོད་རེད། ཡིན་ན་ཡང་ངས་སོ་སོ་སོ་ལ་སེམས་གསོ་ག་འདྲས་བཏང་གི་ཡོད་ཟེར་ན། ཁོ་ཚོས་དེ་འདྲས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་སེམས་གསོ་བཏང་ཡག་གི་ནང་ཆོས་ནང་ནས་ནི་ལས་རྒྱུ་འབྲས་ཟེར་གྱི་ཡོད་རེད། དེང་སང་གོ་བདེ་པོ་བྱས་ན་Law of Nature གི་བསམ་བློ་བཏང་དུས་ང་སེམས་གསོ་ཐེབས་ཀྱི་འདུག་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་དཔེ་དེ་ད་སྡིག་རྒན་བཟོ་འདྲ་བོ་dictator ཟེར་གྱི་འདུག་བ། གདུག་རྩུབ་ཞེ་པོ་བྱེད་མཁན་ད་མང་པོ་འདུག་བ། ངས་ད་མིང་སྟོན་གྱི་མེད་རེད་བ། སྟོན་དགོས་ཡོད་ཟེར་གྱི་མི་འདུག་བ། དེ་ཚོ་ག་ཚད་ཙམ་གདུག་རྩུབ་བྱས་ནས་དཔེ་དེ་ད་འཛམ་བུ་གླིང་དབང་སྒྱུར་བྱས་ནས་རྒྱུན་རིང་པོ་བསྡད་ཀྱི་ཡིན་ཟེར་ན་བསྡད་ཐུབ་ཀྱི་རེད་པས། ཧ་ལས་ན་དེ་ཚོ་ད་ད་ལྟ་གི་བྱེད་བསྡད་མཁན་དེ་ཚོ་ནི་ཧ་ལས་ན་ལོ་20 30བསྡད་ཡོད། དེ་རྗེས་ལ་ཤི་འགྲོ་དགོས་ཚང་མ། རང་བཞིན་གྱི་རྟེན་འབྲེལ་འོག་ལ་ཐར་ས་ཁོ་རང་ཡོད་མ་རེད། བྱས་ཙང་རང་བཞིན་དང་གཏན་ཁྲིམས་དང་འགལ་བའི་གི་གནས་སྐབས་ཀྱི་འཕྲུལ་ཆས་དང་སྟོབས་ཤུགས་དང་དེ་འདྲའི་དབང་གིས་འདི་གཏོར་བཅོམ་བྱས་ནས་བཤིག་སྟེ་བསྡད་ན། ཕུགས་རྒྱང་རིང་པོ་ད་རང་གཞན་གཉིས་ཕུང་བྱེད་པའི་སྙིང་རྗེའི་ཡུལ་ཟེར་སྐུ་མདུན་གསུངས་པ་ནང་བཞིན་འདི་མ་གཏོགས་འགྲོ་ས་ཁོ་རང་ཡོད་མ་རེད། འདི་ཀོན་སོ་ལེ་ཤན་རེད། ང་ལ་དཔེ་སྐྱིད་པོ་མཐོང་དགོས་འདི་བསམ་བློ་བཏང་ནས་བཀའ་དྲིན་ཆེ་ལབ། རང་བཞིན་གྱི་གཏན་ཁྲིམས་བཀའ་དྲིན་ཆེ། ལས་རྒྱུ་འབྲས་བཀའ་དྲིན་ཆེ་ཟེར་བ་འདི་མེད་ན་ད་ག་འཇོག་མི་འཇོག་བྱེད་ས་རེད། འོ་ད་དེ་འདྲ་ཡིན་ཙང་ད་ང་རང་ཚོ་གི་རང་བཞིན་གྱི་གཏན་ཁྲིམས་འདི་ཧ་གོ་བ་བྱས་ནས། བྱས་ཙང་ནང་པ་སངས་རྒྱས་པའི་ཆོས་མི་རྟག་པ་སྡུག་བསྔལ་དང་སྡུག་བསྔལ་དང་སྟོང་པ་དང་མང་པོ་ཅིག་ལབ་བསྡད་ཀྱི་འདུག་བ། གཞན་དག་ག་གེ་མ་རེད། དངོས་ཡོད་གནས་ཚུལ་ཟེར་བ་རེད། རང་བཞིན་གཏན་ཁྲིམས་ཟེར་བ་རེད། དངོས་ཡོད་གནས་ཚུལ། དངོས་ཡོད་གནས་ཚུལ་ལ་མི་རྟག་པ་རེད་ཟེར་བ་རེད། སྡུག་བསྔལ་བ་རེད་ཟེར་བ་རེད། སྟོང་པ་རེད་ཟེར་བ་རེད། བདག་མེད་པ་རེད་ཟེར་བ་རེད། ད་དེ་འདྲས་ངས་འགྲེལ་བཤད་མང་པོ་རྒྱབ་མི་དགོས་ཀྱི། ཚིག་གཅིག་ལབ་པ་ཡིན་ན་དེ་ག་ཚད་ཕན་གྱི་འདུག་ཤེས་ན། དངོས་ཡོད་གནས་ཚུལ་དེ་ཤེས་ནས་དེ་དང་མཐུན་པ་འགྲོ་ན་ག་ཚད་ཕན་གྱི་འདུག་ངས་དཔེ་མཚོན་གཅིག་བཞག་དཔེར་ན་མི་རྟག་པ་བཟོ་འདྲ་བོ་ཅིག་སྤྱིར་བཏང་མི་རྟག་པ་ཅིག་དེ་ནང་ནས་ང་ཚོ་ཤི་འགྲོ་བའི་འཆི་བ་མི་རྟག་པ་དང་སོ་སོ་དངོས་སུ་འབྲེལ་བ་ཡོད་རེད་བ། ཁོ་སྤྱིར་བཏང་གི་འདུས་བྱས་ཀྱི་ཆོས་ཚང་མ་མི་རྟག་པ་ཡིན་ན་མིན་ན་དེ་ཞེ་དྲག་ཞེ་དྲག་འབྲེལ་བ་ཡོད་མ་རེད། འབྲེལ་བ་ཆེ་ཤོས་དེ་སོ་སོ་མི་རྟག་པ་རེད་བ། སོ་སོ་མི་རྟག་པ་ཟེར་དུས་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་ཡའི་གནས་ཚུལ་གཅིག་པུ་མ་རེད། ཤི་འགྲོ་གི་རེད་ཉི་མ་གཅིག་ཤི་འགྲོ་གི་རེད་བ། ད་ཤི་ཡས་དེ་ཡང་ཏོག་ཙམ་བསམ་བློ་བཏང་བ་ཡིན་ན། དཔེར་ན་ཚོགས་ཁང་འདིའི་ནང་ལ་དེ་རིང་འཛོམས་བསྡད་མཁན་མི་དེ་ཚོ། ད་ཁྱེད་རང་ཚོ་མང་ཆེ་ངས་ངོ་ཤེས་པ་ཡིན་ཙང་ངས་འདི་ཌིས་ཀའུན་ཊི་ཏོག་ཙམ་སྤྲད་པ་ཆག་ཡང་། ཆག་ཡང་ཏོག་ཙམ་སྤྲད་ནས་བཤད་པ་ཡིན་ན། ད་ང་ཚོ་མང་ཆེ་ལོ་ཕལ་ཆེར་ཨེ་ཝ་རེ་ཇི་ལོ་30དེ་བརྒལ་ཚར་ཤག་ད་ཡིན་ན་ལོ་20ཡིན་པ་ཆ་བཞག་ཆག་ཡང་སྤྲད་པ་ད་ངོ་ཤེས་པ་ཡིན་ཙང་། ད་ལོ་20ཨེ་ཝ་རེ་ཇི་ཡིན་པ་ཆ་བཞག་ན་ད་འདི་ནས་ཕར་ག་ཚོད་བསྡད་ཀྱི་རེད། ལོ་80ད་དུང་ཡང་བསྐྱར་ཆག་ཡང་དགོས་ན་ལོ་100སྤྲད་ན་འགྲིག་འདུག་ད་དུང་ལོ་100བསྡད་པ་བྱས། དེའི་རྗེས་ལ་ད་ལྟ་འདི་ན་འདི་ནས་མི་ཐོག་གཅིག་ཡོད་མ་རེད། ད་མཐོང་ཡོད་ཤི་ཚར་ཚང་མ། ང་ཚོ་འདི་གཅིག་པུ་མ་རེད། ད་ལྟ་7 billion human beings ཡོད་རེད་བ། ལོ་100རྗེས་ལ་མི་ཐོག་གཅིག་ཡོད་རེད། བསམ་བློ་བཏང་ན་ཞེད་སྣང་ཞེད་སྣང་འདུག་བསམ་བློ་གཅིག་བཏང་ན། བསམ་བློ་བཏང་མ་ཤེས་ན་ཞེད་སྣང་། བསམ་བློ་བཏང་ཤེས་ན་ཡང་ཞེད་སྣང་ཡོད་མ་རེད། གང་ལྟར་དངོས་ཡོད་གནས་ཚུལ་འདི་རེད་འདུག་བ། དེ་འདྲའི་ཤེས་མཁན་ཅིག་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལྟ་བུའི་སྤྱོད་འཇུག་ནང་ལོགས་ལ་མི་བསད་དགོས་མ་རེད། ཤི་འགྲོ་གི་རེད་ཟེར་གསུངས་རེད། ཧ་ལས་རེད་འདུག་བ། བསད་དགོས་མ་རེད། ཤི་འགྲོ་གི་རེད། མི་གཞན་དག་ལ་སྡུག་བསྔལ་གནོད་པ་སྤྲད་དགོས་མ་རེད། སྡུག་བསྔལ་ཡོད་ཡོད་པ་རེད། རེད་བ། ད་འདི་ང་དཔེ་མཚོན་མང་པོ་ཞུས་ཡོད། དཔེར་ན་ཆ་བཞག་ན་ནམ་རྒྱུན་ཡིན་ན་ང་ཚོ་ཅིག་ངོ་ཤེས་པ་ཡིན་ན་གད་མོ་ཚག་ཚག་བྱེད་ཡ་དེ་རེད། ངོ་ཤེས་པ་མེད་ན་ཕར་གད་མོ་བགད་ན་དོགས་པ་རེ་བྱས་ན་ཕར་ཕྱིན་ན་གད་མོ་དགོད་ཡོད་ན་བསམ་པ་རེ་བྱས་ནས་ཅིག་ཞེ་དྲག་བྱེད་ཀྱི་མ་རེད་བ། སྡུག་བསྔལ་གྱིས་མྱངས་དུས་ལམ་སང་གད་མོ་བགད་ཡོང་གི་འདུག་བ། རྫིག་པོ་བྱེད་ས་མི་འདུག་བ། དཔེར་ན་ངས་དཔེ་མཚོན་ཅིག་ཞུས་ན། ང་དང་པོ་ཅིག་སྐུ་མདུན་ཆིབས་ཞབས་བཅར་དུས་ནས་ལོན་ཌོན་ལ་ཟ་ཁང་ཅིག་ནང་བསྡད་ཡོད་རེད། ཟ་ཁང་ཡག་པོ་ཞིག་ནང་ལ། ང་དེ་དུས་ཟ་ཁང་ངའི་ཉལ་ས་དེ་ཟ་ཁང་ཐོག་བརྩེགས་22། མཚན་ཆུ་ཚོད་2་པ་ལ་འདི་སའི་རེན་བརྒྱབ་སོང་ང་། སྐད་ཆེན་པོ་ཞེ་པོ་ཅིག་བརྒྱབ་སོང་ང་། ཉེན་བརྡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་ང་ཚོ་ཚང་མ་བབས་རེད། ད་མཚན་ཆུ་ཚོད་2་པ་ཟེར་དུས་ཚང་མ་ཉལ་བསྡད་ཡོད་རེད། ཨ་ནི་ཨ་ཅོ་རེད་དེ་རེད་ལ་ངས་ལིང་གར་ཐེབས་ནས་འདི་ཁྲིད་ཕྱིན་ནས་མར་ཧོ་ཊེལ་གྱི་མ་གི་དངུལ་ཆེན་གྱི་ལོ་བི་དེ་སྐྱབས་མགོན་རིན་པོ་ཆེ་མར་ཕེབས་བསྡད་ཡོད་རེད། ལོ་བི་ཚང་མ་ཕེབས་བསྡད་ཡོད་རེད། ད་དེའི་སྐབས་ལ་ངས་བལྟས་རེད་བ། ད་དང་པོ་དེ་རྙོག་དྲ་མེད་ནས་ཧོ་ཊེལ་ནང་དང་པོ་ཡར་འཛུལ་དུས་ཚང་མ་དངོས་གནས་མི་ཆེན་རང་རེད་ཤག་ཚང་མ། གཅིག་གཅིག་ལ་ཡ་ཟེར་ཡ་མ་རྫིག་པོ་བ་ཅིག་གྲོགས་ཁ་བྱེད་འདུག་ཨ་ནི་དཔེ་དེ་ག་ཚད་ཧ་ལས་ན་ཧའི་ཟེར་བ་གཅིག་རེད། དེ་མ་གཏོགས་ཡོད་མ་རེད། རྫིག་པོ་བྱས་ནས་I am also gentleman, she is also gentlewoman ལབ་ནས་འགྲོ་བ་གཅིག་རེད། ད་འདི་སའི་རེན་དེ་བརྒྱབ་ནས་ང་ཚོ་མ་གི་སྐྱེལ་བཞག་དུས་ད་ཚང་མ་ངོ་ཤེས་འགྱོ་རེད། Which country you came from? དེ་རེད་ད། བྱེད་དུས་ང་ཚོ་སྡུག་བསྔལ་དང་འདི་འདྲས་ཀྱི་ཡོང་བའི་སྐབས་ལ་མཉམ་རུབ་མ་བྱས་ནས་འགྲོ་ས་ཁོ་རང་ཡོད་མ་རེད། འགྲོ་ས་ཁོ་རང་ཡོད་མ་རེད། འོ་དེ་འདྲས་ང་ཚོ་བསམ་བློ་ད་མང་པོ་བཤད་ཡོད་རེད། འོ་དེ་འདྲས་ཡིན་དུས་ང་ཚོ་གཅིག་གཅིག་གཅིག་ལ་ད་བསྡད་པའི་རིང་འདི་ལ་འཆམ་མཐུན་བྱེད། མི་ཚེ་རིང་པོ་བསྡད་མ་བསྡད་སྐད་ཆ་གང་ཡང་མ་རེད། ད་ཡང་ང་ཚོ་མི་གི་བསམ་བློ་ནང་ལ་རིང་པོ་བསྡད་ན་དགའ་རོགས་བྱེད་རྒྱུ་ཡོད་མདོག་མདོག་རེད། རིང་པོ་མ་བསྡད་ན་ཨ་ནི་དཔེ་བསགས་སོང་ཟེར་ཞེད་སྣང་ཅིག་ཞེད་སྣང་སྐྱེ་དགོས་ཅི་ག་ཡོད་མ་རེད། ནང་ཆོས་ནང་ལ་མི་ཤི་ཟེར་དེ་གཟུགས་པོ་བཞག་རེད་མ་གཏོགས་ཀྱི་སེམས་ཤི་ཁོ་ར་ཡོད་མ་རེད། སེམས་མ་ཤི་དུས་ད་ཞེད་སྣང་སྐྱེ་དགོས་རེད་བ། ཤི་ན་ཞེད་སྣང་སྐྱེ་དགོས་ཁོ་ར་ཡོད་མ་རེད། སེམས་འདི་ཁོ་ཤི་ཡས་མཁན་ཡོད་མ་རེད་བ། ད་ཞེད་སྣང་སྐྱེ་སྲིད་དུས་སོ་སོ་ལས་ཀ་སྡུག་ཅག་མང་པོ་བྱས་ཡོད་ན་ཞེད་སྣང་སྐྱེ་གི་རེད་མ་གཏོགས་གཞན་ཞེད་སྣང་སྐྱེ་མཁན་ཡོད་མ་རེད། འོ་དེ་འདྲས་རེད། འོ་དེ་འདྲས་བྱེད་དུས་ད་ངས་ག་དེ་སྙིང་པོ་ག་རེ་ཟེར་ན། ད་དེ་འདྲས་ཅིག་ཤེས་སོང་ན་ནི་ཧ་གོ་དགོས། ད་ངས་ཤི་འགྲོ་མཁན་ཅིག་ལ་སེ་ག་འགྲོ་གི་མ་རེད་བ། ངས་ནམ་རྒྱུན་དཔེ་གཅིག་བཞག་འདི་བཞག་བཞག་ན་འགྲིག་འདུག་ད་དཔེ་དེ་གཅིག་ཞུས་བཞག་ན་འགྲིག་འདུག་ངས་ནམ་རྒྱུན་དཔེ་གཅིག་འདི་བཞག་གི་ཡོད། དངོས་གནས་ཚུལ་ཤེས་ན་ཕན་ཐོགས་ཡོད་པ་དེ། དཔེར་ན་རྒྱ་ཅོག་འདིའི་སྟེང་ལ། ད་སྤོ་ལགས་ཡིན་ན་རེད། རྨོ་ལགས་ཡིན་ན་རེད། དེ་ལོ་90་བརྒལ་ཟེར་མཁན་ཅིག་ལོ་དཔེ་ཆེན་པོ་བྱས། ཨ་ནི་གཟུགས་པོ་དེ་བ་ལ་རྨ་དེ་འདྲས་ཐོན། རྨ་ནང་ནས་རྣག་དང་ཁྲག་དེ་འདྲས་མར་ཐོན་དེ་གིན། ད་དེ་འདྲས་སྤོ་ལགས་ཡིན་ན་རྨོ་ལགས་ཡིན་ན་ཅིག་ངའི་མདུན་དེ་ལ་ཉལ་བསྡད་ཡོད་ན། ད་ཁྱེད་རང་ཚོ་ཚང་མས་གཟིགས་ཀྱི་རེད་བ་དེ། ད་དངོས་ཡོད་གནས་ཚུལ་མཐོང་རོགས་སོ་སོ། དེ་མིག་གིས་ཤེས་འདུག་ཟེར་མ་རེད། ད་ཁྱེད་ཚོ་མཐོང་རོགས། ད་དངོས་ཡོད་གནས་ཚུལ་དེ་འདྲའི་སྤོ་རྨོ་ག་རེ་ནས་ཉམ་ཐག་པོ་ཅིག་མཐོང་དུས། དེ་ལ་ཁོང་ཁྲོ་སྐྱེ་གི་རེད་པས། ད་མི་ཐང་ཐང་མེད་མཁན་ག་བ་ཡིན་ན་ཡོད་རེད་བ། དེ་འདྲ་ཡིན་ན་སྐྱེ་སྲིད་ཀྱི་རེད་མ་གཏོགས་སྤྱིར་བཏང་བྱས་ན་ཁོང་ཁྲོ་སྐྱེ་གི་མ་རེད་བ། སྙིང་རྗེ་སྤོ་ལགས་དེ་སྙིང་རྗེ་རྨོ་ལགས་དེ་ག་ནས་ཡིན་ན་ཆུ་འདྲ་ཅིག་སྤྲད་དགོས་ས་རེད། སྨན་ཁང་ལ་ཅིག་འཁྱེར་མེད་འགྲོ་བྱེད་རོགས་ཅིག་དེ་དངོས་ཡོད་གནས་ཚུལ་དེ་མཐོང་ནས་ཁོང་ཁྲོ་སྐྱེ་གི་མི་འདུག་བ། ཆགས་པ་སྐྱེ་གི་རེད་པས། སྤོ་ལགས་རྨོ་ལགས་དེ་མཉམ་དུ་ཆང་ས་རྒྱག་དགོས་ས་རེད། བསམ་བློ་འཁོར་གི་རེད་པས། འཁོར་གི་མི་འདུག་བ། དངོས་ཡོད་གནས་ཚུལ་དེ་མཐོང་དུས། བྱས་ཙང་ང་ཚོ་མི་གཞན་དག་གཅིག་གཅིག་ལ་ཡང་དངོས་ཡོད་གནས་ཚུལ་ང་ཚོ་ཡག་པོ་མཐོང་ཐུབ་ཀྱི་ཡོད་མ་རེད། ཡག་པོ་མཐོང་ཐུབ་ན་རང་བཞིན་གྱིས་འདོད་ཆགས་ཆུང་དུ་འགྲོ་ཡས། བྱས་ཙང་དངོས་ཡོད་གནས་ཚུལ་མཐོང་ནས་ང་དེ་དཔེ་ང་རང་བསམ་བློ་བཏང་ང་དེ་ཧང་སངས་སོང་། དངོས་ཡོད་གནས་ཚུལ་ང་ཚོ་སྟོང་ཉིད་དང་སྟོང་ཉིད་ཟེར་གི་ཡོད་ན་རེད། ག་རེ་ཟེར་ན་ཁོ་དངོས་ཡོད་གནས་ཚུལ་དེ་མཐོང་ཡོང་དུས་ཨེ་ནི་དེའི་གི་ཡག་པོ་བྱེད་ལ་རོགས་བྱེད་ཀྱི་འདུག་སྡུག་པོ་དེ་ཚོ་སྤང་ཡས་ལ་རོགས་བྱེད་ཀྱི་འདུག་ད་དེ་དཔེ་དེ་ང་བསམ་བློ་བཏང་དུས་ད་གུཌ་ནིའུ་སི་ཞེ་པོ་རེད་ཤག་དེ། འོ་དེ་ངས་ཅིག་ཞུ་སྙིང་བྲོ་སོང་། བྱས་ཙང་དངོས་ཡོད་གནས་ཚུལ་དེ་སོ་སོ་གི་ག་རེ་ལྟ་སྙིང་བྲོ་བ་དེ་རྐྱང་རྐྱང་ལྟ་མ་རེད། སོ་སོ་ག་རེ་ཉན་སྙིང་བྲོ་བ་དེ་རྐྱང་རྐྱང་ཉན་མ་རེད། ཉན་དགོས་ཡས་དེ་ཉན། ལྟ་དགོས་ཡས་དེ་ལྟ། རེད་བ། འདུག་ཟེར་ནས་ལྟ་དགོས་ཡས་དེ་ག་རེ་ཟེར་ན། ཉན་དགོས་ཡས་དེ་ག་རེ་ཟེར་ན། དངོས་ཡོད་གནས་ཚུལ་དེ་རེད། མི་གིས་གཅིག་ཟེར་གི་འདུག་གཉིས་ཟེར་གི་འདུག་ཟེར་ལབ་ནས་ཕར་དཀྲུག་ཤིང་སྐྱེས་ནས་ནི་གཡས་ཕྱོགས་གཡོན་ཕྱོགས་བྱས་ནས་ཁོའི་ཕྱོགས་དང་ངའི་ཕྱོགས་ཟེར། ད་མི་ཟེར་གི་འདུག་དཔེ་སྨྱོན་པ་རེད་དྲང་པོ་བཤད། དེ་འདྲས་འགྲོ་བསྡད་ཀྱི་འདུག་བ། རེད་བ། དེ་ལ་ང་རྒྱལ་སྐྱེ། ཁོང་ཁྲོ་སྐྱེ། སྡང་སེམས་སྐྱེ་འགྲོ། ད་དེ་འདྲས་མ་བྱས་བྱས་ནས་དངོས་ཡོད་གནས་ཚུལ་ཤེས་ན་ཨེ་ནི་སོ་སོ་བློས་བབས་ཡས། སེམས་སྐྱིད་དུ་འགྲོ་ཡས། འཆམ་མཐུན་ཡོང་ཡས། མང་པོ་ཞེ་པོ་ཅིག་ད་སྐད་ཆ་མང་པོ་བཤད་ཡོད་རེད། དེ་ང་ཚོ་བཤད་དུས་ཚོད་ཡོད་མ་རེད། འོ་འདུག་སེ་རེད། འོ་དེ་འདྲས་ཡིན་ཙང་ད་དུས་ཚོད་ལ་སྟབས་བསྟུན་བྱས་ནས་ཨེ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སྤྱིར་བཏང་ནས་ཡ་རབས་བཟང་སྤྱོད་དགོས་ཡས་དང་། ཨ་ནི་ལྷག་པར་དུ་དུས་ཕྱིས་སུ་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དགོས་ཡས་ད་དེ་འདྲའི་བཀའ་མང་པོ་གནང་གི་ཡོད་རེད་བ། འོ་དེ་རེད། རྒྱུ་མཚན་དེ་དེ་རེད། ད་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་སྐོར་ལ་ད་ཁྱེད་རང་ཚོ་མང་ཆེ་ཡག་ཐག་ཆོད་ཤེས་ཀྱི་ཡོད་རེད། སྔོན་མ་ང་ཚོས་ཚིག་སེ་ཀུ་ལར་ཨེ་ཐིག་སི་ཟེར་དེ་བེད་སྤྱོད་བཏང་གནང་གི་ཡོད་རེད། དེ་སྐུ་མདུན་གྱིས་བེད་སྤྱོད་བཏང་དགོས་ཡས་དེ། ཨ་ནི་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ། India is a democratic secular country ཞེས་ལབ་ཡས་དེ་ནས་ཚིག་དེ་བེད་སྤྱོད་བཏང་བྱས་ནས། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ། སེ་ཀུ་ལར་ཨེ་ཐིག་སི་ཟེར་དེ་སྐུ་མདུན་གྱིས་དེ་བེད་སྤྱོད་བཏང་གནང་རེད། རྒྱ་གར་རྩ་ཁྲིམས་ནང་ལ་ཡོད་ཅོག་གི་སེ་ཀུ་ལ་རི་ཛམ་ཟེར་དེ་དོན་དག་ག་རེ་ཟེར་ན། Maintaining equidistance with all religion. ཆོས་ལུགས་ཚང་མ་ལ་ཉེ་རིང་མེད་པ་བྱས་ནས་ཆ་སྙོམས་བྱས་ནས་བསྡད། དེ་འདྲ་ཅིག་ལ་ད་ཆོས་ལུགས་གཅིག་གི་འགོ་འདྲེན་བྱས་ནས་ཆོས་ལུགས་གཅིག་ཞིག་བཤད་ན་བཟང་སྤྱོད་ལབ་ཡས་དེ་འདྲ་མེད་པ་བྱས་ནས་ཆོས་ལུགས་ཆ་མཉམ་བྱས་ནས་གཅིག་ལ་འགོ་འདྲེན་དང་གཅིག་ལ་སྡང་སེམས་མེད་པ་བྱས་ནས་འདུག་སེ་བྱས་བསྡད་ཡས་ཅིག་ལ་ཨ་ནི་ད་ཆོས་ལུགས་མ་བརྟེན་པའི་དེ་ལ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་ཏེ་རྒྱ་གར་ནང་ལ་ཡང་དྷརྨ་ནིར་པེཀ་ཤ་ཏ་ཟེར་ཏེ་ད་འདི་གསུང་གི་ཡོད་རེད། ད་འདི་ཁྱེད་རང་ཚོ་མཁྱེན་དང་མཁྱེན་ཡོད་རེད། འདི་གཅིག་བྱས། ད་དེ་ནང་ལ་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡས་འདི་ལོ་རྒྱུས་མང་པོ་བྱས་རེད། འདི་ཚོ་ཚང་མ་བཤད་མི་དགོས་བྱས། ད་དོན་གཉེར་ཡོད་ན་ངས་སྔོན་མ་བཤད་བཞག་རྒྱུ་དེ་འདྲས་ཡོད་རེད། དེ་ལས་ལྷག་པ་ད་རིན་པོ་ཆེ་གིས་གསུངས། ཟམ་གདོང་རིན་པོ་ཆེས་གསུངས་བཞག་རྒྱུ་ད་དེ་ལ་མཁས་པ་མང་པོ་གསུངས་བཞག་རྒྱུ་མང་པོ་ཡོད་རེད། དེ་ཚོ་ཉན་ནས་འགྲིག་གི་རེད་བ། ད་ངས་ཀྱི་སྔོན་མ་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡས་འདི་ད་བཟང་སྤྱོད་དགོས་ཀྱི་ཡོད་པ་བྱས་དེ་སྐུ་མདུན་རང་གི་དགོངས་པ་བཞེས། བཟང་སྤྱོད་དགོས་ཀྱི་ཡོད་པ་བྱས། དེ་ཡང་ཆོས་ལུགས་གཅིག་བསྟེན་ན་ཆོས་ལུགས་སུ་ལ་བརྟེན་དགོས་རེད། ཡེ་ཤུ་ལ་བརྟེན་ན་ནང་པ་དང་ཁ་ཆེ་དེ་ཚོ་ནང་པ་འགྲོ་གི་མ་རེད། རེད་བ། ད་དེ་གསུང་དགོས་ཡས་དེ་རྒྱུ་མཚན་ཡོད་རེད་ད། ཡེ་ཤུ་ཡིན་ན་རེད། ཁ་ཆེ་ཡིན་ན་རེད། ད་ཆོས་ལུགས་ཁ་ཤས་ཅིག་དཔེ་གོ་སོ་དོག་པོ་བྱས་དེ་ངས་དེ་ཚོ་བཟང་སྤྱོད་ལབ་ན་ཆོས་ལུགས་གཞིར་བཞག་བྱས་ནས་ལབ་དགོས་མ་གཏོགས་ཆོས་ལུགས་མ་བརྟེན་པའི་ག་འདྲ་སེ་ལབ་དགོས་རེད་ལབ་ཡས་ཡོད་མ་རེད། ལབ་མཁན་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གིས་འདི་མ་རེད། སྐྱབས་མགོན་རིན་པོ་ཆེ་འདི་ལབ་ཡས་ཡོད་རེད། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ལབ་ཡས་ཡོད་རེད། ལབ་དགོས་ཀྱི་རེད། དགོས་ཡས་རྒྱུ་མཚན་ག་རེ་ཟེར་ན། ཆོས་ལུགས་གཅིག་ལ་བརྟེན་ནས་ལབ་བཞག་ཡོད་ན་དང་པོ་ཆོས་ལུགས་སུ་ལ་བརྟེན་ཡས། རྙོག་དྲ་གཅིག་རྙོག་དྲ་གཉིས་པ་དེ། ཆོས་ལུགས་ལ་བརྟེན་ནས་ལབ་བཞག་ཡོད་ན། ཆོས་པ་ལ་མ་གཏོགས་ཕན་ཡས་མི་འདུག་བ། གཞན་དག་གིས་ཡང་ཁོ་ཆོས་ཁས་མི་ལེན་གྱི་དེ་ཚོ་དང་ལྷག་པར་དུ་ཆོས་ལ་ངོ་རྒོལ་བྱེད་མཁན་དེ་ཚོ་ལ་ཕན་གྱི་མ་རེད་བ། དེ་འདྲ་བྱེད་དུས་ང་ཚོ་འཛམ་བུ་གླིང་གཅིག་གི་ཡ་རབས་གོང་འཕེལ་བཏང་ཡས་སྐད་ཆ་བཤད་ཀྱི་ཡོད་དུས། ཆོས་ཁས་ལེན་མཁན་ལ་ཡང་དགོས་ཡས། ཆོས་ཁས་མི་ལེན་མཁན་ལ་ཡང་བྱམས་སྙིང་རྗེ་དགོས་ཡས། ཆོས་ལ་ངོ་ལོག་རྒྱག་མཁན་ཡིན་ན་ཡང་བྱམས་སྙིང་རྗེ་དགོས་རེད་བ། ཡ་རབས་སྤྱོད་བཟང་དགོས་རེད་བ། དེ་འདྲ་ཡིན་དུས་ད་འཛམ་བུ་གླིང་སྤྱི་ལ་ཁ་ཤས་ཀྱིས་སེ་ཀུ་ལར་ཨེ་ཐིག་སི་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་ཡུ་ནི་ཝར་སལ་ཨེ་ཐིག་སི་ཟེར་གྱི་ཡོད་རེད། ད་ཚིག་ག་རེ་ལབ་ཀྱི་ཡོད་ན་ཁ་ཤས་ཀྱིས་ཧིའུ་མ་ནི་སི་ཊིག་ཨེ་ཐིག་སི་ཟེར་གྱི་ཡོད་རེད། ད་ག་རེ་ལབ་ཀྱི་ཡིན་ན་གང་ཅི་ཀུན་ཁྱབ་ཅིག་ད་འཛམ་བུ་གླིང་སྤྱི་ལ་ཁྱབ་ཀྱི་ཡོད། ད་དེ་འདྲ་ཅིག་དགོས་ཟེར། ད་འདི་དགོངས་པ་བཞེས་སྟངས་དེ་རེད། ད་འདི་ལབ་ཡོང་དུས། ད་འདི་ལབ་ཡོང་དུས། ད་འཛམ་བུ་གླིང་སྤྱིའི་ནང་ལོགས་ལ་ཤེས་ཡོན་འཕེལ་རྒྱས་འགྲོ་སྟངས་ཁ་ཤས་ཅིག་ཡོད་རེད། དེ་ངས་ཞུས་ན་དེ་གནད་འགག་ཆེན་པོ་རེད་དེ་རེད། དཔེར་ན་ཚན་རིག་ལ་ཆ་བཞག་པ་ན་ཁྱེད་རང་ཚོ་ཚན་རིག་བསླབ་མཁན་མང་པོ་ཡོད་རེད་དེ་བ། མཁས་པ་མང་པོ་ཡོད་རེད། ཚན་རིག་ལ་ཆ་བཞག་པ་ཡིན་ན་ད་ལོ་ཕལ་ཆེར་300ཡས་མས་དེ་འདྲ་ཅིག་ནས་ཚན་རིག་ཟེར་ཟུར་དུ་བྱུང་རེད་མ་གཏོགས་དེ་གོང་ལ་ཝེ་སི་ཊརན་ཕི་ལོ་སོ་ཕི་ཡོད་རེད་མ་གཏོགས་ཝེ་སི་ཊརན་སའེན་སི་གང་ཡང་ཡོད་མ་རེད། ཝེ་སི་ཊརན་ཕི་ལོ་སོ་ཕི་རེད། ཝེ་སི་ཊརན་ཕི་ལོ་སོ་ཕི་ནང་ལ་ནུབ་ཕྱོགས་པའི་ལྟ་གྲུབ་ནང་ལོགས་ལ་ཨ་ནི་གཟུགས་ཅན་ལས་འདས་པའི་སྐད་ཆ་མེ་ཊ་ཕི་སིག་སི་ཟེར་གྱི་འདུག་བ། གཟུགས་ཅན་ལས་འདས་པའི་ད་དཀོན་མཆོག་ཟེར་ན་འདྲ་མི་འདྲ་ཡོད་རེད་སྐད་ཆ། ཤེས་དུས་ད་དེའི་ནང་ལ་མི་རྣམ་དཔྱོད་ཅན་ཟེར་ན་རེད། ད་རི་ཡ་ལི་སི་ཊིག་ཟེར་ན་རེད། དངོས་ཡོད་གནས་ཚུལ་ད་ལག་ལེན་བསྟར་ཡས་ལ་བསམ་བློ་གནང་མཁན་མི་ཁ་ཤས་ཀྱིས་ག་རེ་ལབ་ཟེར་ན། ད་དེ་ཁྱོད་རང་ལྟ་གྲུབ་ནང་ལ་ཨ་ནི་གཟུགས་ཅན་ལས་འདས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་འདུག་དེ་ཚོ་ཡོད་མ་རེད་ཟེར་ཁས་ལབ་ཀྱི་མེད། ཡིན་ན་ང་ཚོ་ལ་དངོས་གནས་ཕན་ཡས་ཀྱི་མི་ལ་བཤད་ཐུབ་ཡས་དེ་ད་གཟུགས་ཅན་ལ་ང་ཚོ་འབྲེལ་བ་བྱེད་ཐུབ་ཡས་ཀྱི་བཤད་དགོས་རེད་འདུག་མ་གཏོགས་ཀྱི་མཐོང་ཡས་ཐོས་ཡས་མེད་མཁན་དེ་འདྲ་བཤད་རྒྱུ་མི་འདུག་དེ་འདྲ་ཡིན་ན་ཁྱོད་རང་མེ་ཊ་དེ་བཀོག་ཤོག་མེ་ཊ་དེ་བཀོག་བཞག་ན་ག་རེ་ལྷག་རེད། ཕི་ཟིག་སི་ལྷག་རེད་བ། འོ་ཕི་ཟིག་སི་བྱུང་སྟངས་འདུག་བྱུང་འདུག་བ། ཕི་ཟིག་སི་འདུག་བྱུང་འདུག་བ། འདུག་བྱུང་ནས་ནི་ད་དངོས་ཁམས་རིག་པ་ཟེར་ལབ་བསྡད་ཀྱི་ཡོད་རེད། དེ་ནས་མར་ད་ནིའུ་རོ་སའེན་སི་ག་རོ་རྗེས་རྗེས་ལ་ད་ལོ་20 30ཙམ་རེ་ཡས་མས་འགྲོ་གི་ཡོད། དེ་འདྲ་བྱས་ནས་ད་ཚན་རིག་གི་སྡེ་ཚན་མང་པོ་ཅིག་འདུག་སེ་བྱུང་བྱས་ནས་ད་འདི་བྱུང་སྟངས་འགྲོས་གཅིག་འདུག་བ། མིའི་དགོས་མཁོ་ལ་བརྟེན་པའི་གི་རེད་བ། དགོས་མཁོ་ཅིག་ད་ལྟ་ང་ཚོས་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཐར་པ་ཐམས་ཅད་མཁྱེན་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཚེ་འདི་ལ་ང་ཚོ་སྐྱེ་བ་ལེན་ཚར་རེད། བདེ་སྐྱིད་དགོས་ཀྱི་ཡོད་རེད། དེ་ལ་ཕན་ཡས་ཅིག་དགོས་འདུག་དེ་གསུང་གི་ཡོད་རེད། དེ་ནང་བཞིན་གྱི་གཞན་དག་གི་བསམ་བློ་འཁོར་ནས་མེ་ཊ་ཕི་ཟིག་ནི་ཕི་ཟིག་ཆགས་ཡོད། དེ་ནང་བཞིན་གྱི་རྒྱལ་ཁབ་དབང་སྒྱུར་བྱེད་སྟངས་ལ་ཆ་བཞག་པ་ཡིན་ན་ངོ་མ་བླ་མ་དེ་ཚོ་དབང་སྒྱུར་བྱེད་དགོས་རེད་བ། ནུབ་ཕྱོགས་པ་ཡིན་ན་རེད། ད་ཨེ་ཤི་ཡ་ནང་ལ་ལུང་པ་མང་པོ་རེད་བ། ཅར་ཅིག་གིས་དབང་སྒྱུར་བྱེད་དགོས་རེད་བ། ཅར་ཅིག་གིས་དབང་སྒྱུར་བྱེད་དུས་ཡང་ཅར་ཅིག་གི་ནང་བསྡད་མཁན་བླ་མ་དེ་ཚོ་གིས་ཡང་དཔེ་དེ་ཡང་ཀུན་སྒོར་དང་འདྲ་མི་འདྲ་ལབ་ཀྱི་རེད་བ། མཐོང་ཡས་མེད་མཁན། དེ་ལབ་དུས་ཡང་ད་ག་ནང་བཞིན་མི་བསམ་ཡོད་ཅན་དེ་ཚོ་ག་ལབ་ཟེར་ན། ད་ཁྱོད་རང་གིས་འདི་དཔེ་དེ་རྒྱལ་ཁབ་དབང་སྒྱུར་བྱེད་ནང་ལ་ནི་སྒོར་དང་མཐོང་ཡས་མེད་མཁན་མང་པོ་ཞིག་འདུག་ད་དེ་ཡོད་མ་རེད་ངས་ཟེར་གྱི་མེད་དེ། ཡིན་ན་དེ་ཁ་ཐུག་ཅིག་འགྲེལ་བཤད་རྒྱབ་ཐུབ་ཡོད་ཀྱང་ཡག་པོ་མི་འདུག་དེ་འདྲ་འདི་ཁྱོད་རང་ཆོས་ཕྱོགས་བྱེད། རྒྱལ་ཁབ་འཛིན་སྐྱོང་བྱེད་དེ་རྒྱལ་ཁབ་ཁ་ཁ་ཅིག་དགོས་ཀྱི་འདུག་ཟེར་ལབ་ནས། གཞུང་ཁ་ཁ་ཅིག་དགོས་ཀྱི་འདུག་ཟེར་ལབ་ནས། ཨ་ནི་པོ་ལི་ཊི་ཀལ་སའེན་སི་ནང་ལ་སེ་པ་རེ་ཤན་ཨོཕ་སི་ཊེཊ་ཨེན་ཌ་ཅར་ཆི་ཟེར་བ། དེ་ཁྱེད་རང་མཁྱེན་སོང་ང་། ད་སེ་པ་རེ་ཤན་ཨོཕ་སི་ཊེཊ་ཨེན་ཌ་ཅར་ཆི་ཕྱིན་ཚར་བའི་རྗེས་ལ་ད་རྙོག་དྲ་མང་པོ་བྱུང་། ཅར་ཆི་དེ་ཚོ་མ་དགའ་ནས་ནི་རྦད་དེ་སེ་ཀུ་ལར་ཨེ་ཐིག་སི་ཟེར་མཁན་དེ་ད་ཆོས་ལ་ངོ་ལོག་རེད་ཟེར་འདི་འདྲའི་ད་ལོ་རྒྱུས་མང་པོ་ད་དེ་ཚོ་འཕྲོས་མི་དགོས་བྱས། གང་ལྟར་ཁ་ཁ་ཕྱིན། ད་ཁ་ཁ་ཕྱིན་ནས་སི་ཊེཊ་ཆགས། ད་གཞུང་ཆགས་རེད་བ། ཆོས་ལུགས་ལ་མ་ཆོས་རང་གི་མ་ཡིན་ཐད་ཀར་འཛིན་སྐྱོང་མ་ཡིན་པའི་གི་གཞུང་ཅིག་ཆགས་རེད་བ། གཞུང་ཅིག་ཆགས་དུས་གཞུང་དེ་གི་ནང་མི་སེར་ནང་ལོགས་ལ་ཡང་ཡ་རབས་སྤྱོད་བཟང་དགོས་རེད་བ། ཁྲིམས་དགོས་རེད་བ། ཁྲིམས་དགོས་ཙང་གཞུང་ཚང་མའི་ནང་ལོགས་ལ་རྐུ་མ་རྐུ་ཆོག་མ་རེད། མི་བསད་ཆོག་མ་རེད་ཟེར་གི། ད་ལུང་པ་ག་རེ་གི་ཁྲིམས་ནང་རྒྱལ་ཁབ་ག་རེ་ཁྲིམས་ནང་ལ་ཡོད་རེད། དེ་ཡིན་གཅིག་མིན་གཅིག་ཆོས་གཅིག་ལ་བཞག་གི་མི་འདུག་བ། ད་སེ་ཀུ་ལར་ཨེ་ཐིག་སི་རེད་དུ་ཚང་མ། དེ་ནང་བཞིན་Universal Declaration of Human Rights རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ནང་ལ་བྱེད་ཆོག་པ་མི་ཆོག་པ་མང་པོ་ཞིག་ཡོད་རེད། དེ་ཚོ་ཆོས་ལུགས་གཅིག་ལ་བརྟེན་ནས་ཤེས་ཀྱི་ཡོད་མ་རེད། ཀུན་ཁྱབ་དེ་འདྲ་དགོས་ཀྱི་འདུག་བ། དངོས་ཡོད་གནས་ཚུལ་ད་ཏིག་པ་དེ་རྒྱབ་སྐྱོར་ཞུ་རོགས། སྐུ་མདུན་དགོངས་པ་བཞེས་ནས་ཚོ་རྒྱབ་སྐྱོར་ཞུ་ཟེར་ཡང་དེ་ཁོ་སྔོན་མ་ནས་དེ་འདྲའི་བསམ་བློ་བཏང་གི་ད་ཨེ་རི་སི་ཊོ་ཊལ་དང་པི་ལེ་ཊོ་དང་དེ་ཚོའི་སྐབས་ནས་སྐད་ཆ་དེ་ཚོ་མང་པོ་བྱུང་ཚར་རེད། དེ་ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་ག་རེ་གནང་གི་ཡོད་ཟེར་ན། ད་དེང་སང་གི་དུས་ཚོད་ལ་བལྟས་ནས་ད་ཚང་མ་དངོས་གཙོ་རྐྱང་རྐྱང་རྗེས་ལ་རྒྱུགས་འགྲོ་ནས་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་རེད་ཤག་བྱས་ཙང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་ཡས་དེ་ཛ་དྲག་གི་གནས་ཚུལ་རེད་ཤག་ད་དེ་རེད་གཙོ་བོ་སྐུ་མདུན། ཛ་དྲག་གི་གནས་ཚུལ་ཆགས་ཤག་ཞེས་གསུངས་ཡོད། ད་སེ་ཀུ་ལར་ཨེ་ཐིག་སི་ད་ཨ་མི་རི་ཀ་དང་ཨི་ཊ་ལི་དང་དེ་ལུང་པ་མང་པོ་སྔོན་མ་ནས་ཤེས་དགོས། ཨེ་རི་སི་ཊོ་ཊལ་སྐབས་ལ་བཀའ་མོལ་དེ་གྷན་དྷི་སྐབས་ལ་བཀའ་མོལ་དེ་ཡོད་རེད། གྷན་དྷི་གི་རྣམ་ཐར་ཀློག་པ་ཡིན་ན་གོཌ་གོཌ་མང་པོ་ཅིག་བཤད་ཀྱི་འདུག་བ། ཁོ་ཡིན་གོཌ་ཟེར་དུས་ངས་དེ་ག་ཟེར་དཀོན་མཆོག་འཇིག་རྟེན་འཁོར་བ་དཀོན་མཆོག་ཅིག་བཤད་ཀྱི་མེད། ཊུ་རུ་ཐི་ལ་བཤད་ཀྱི་ཡོད་ཟེར་བྱས་ནས་ཡང་སེ་ཀུ་ལར་ཨེ་ཐིག་སི་རང་ལ་སྦྱར་ནས་གསུངས་ཡོད་རེད། ད་དེ་འདྲ་གསུང་མཁན་མང་པོ་ཡོད་རེད་བ། དེ་འདྲ་བྱེད་དུས་དེ་གཅིག་བྱས། ད་དེ་ནས་མར་ཡོང་དུས་ད་ཆོས་ཡོད་རི་ལི་ཇན་ཟེར་དེ་ཡོད་རེད་བ། ད་རི་ལི་ཇན་ཟེར་དེ་ཡང་ད་ག་ནང་བཞིན་བསམ་ཚུལ་སྐོར་ནས་ད་ཁྱོད་རང་རི་ལི་ཇན་ཟེར་དེ་ལ་ཡང་མཐོང་ཡས་མེད་མཁན་མང་པོ་ཞིག་བཤད་ཀྱི་འདུག་ད་དེ་ཐད་ཀར་ཕན་ཐོགས་ཞེ་དྲག་མི་འདུག་ད་རི་ལི་ཇན་མ་ལབ་བྱས་ནས་སི་པི་རི་ཅུ་ལི་ཊི་ཟེར་ལབ་དགོས་ཀྱི་འདུག་ང་ཚོ་དེང་སང་སེམས་དོན་བཟོ་འདྲ་ཅིག་འགྱུར་ཐུབ་ཀྱི་ཡོད། སི་པི་རི་ཅུ་ལི་ཊི་དགོས་འདུག་ལབ་བྱས་ནས་ད་དེང་སང་ཁ་ཤས་ཅིག་ལོ་མང་པོ་ཅིག་གོང་ལ་ང་མེག་སི་ཀོ་ལ་གཏམ་བཤད་བྱེད་པའི་ཚོགས་འདུ་ཆེན་པོ་ཞིག་ཚོགས་རེད། དེ་འགྲོ་བའི་སྐབས་དེ་ལ་དེ་གཏམ་བཤད་བྱེད་མཁན་གཅིག་གིས་ཚན་རིག་པ་ཞིག་རེད་ཤག་ཁོས་ཀྱི་སི་པི་རི་ཅུ་ལི་ཊི་དང་རི་ལི་ཇན་འདི་གཉིས་བསྡུར་ནས་ག་རེ་ཕན་ཐོགས་ཆེ་བྱུང་ཤག་ཟེར་དུས་སི་པི་རི་ཅུ་ལི་ཊི་ཞེ་དྲག་ཕན་ཐོགས་ཆེ་འདུག་རི་ལི་ཇན་གྱིས་དེ་མི་ཆོས་མིང་ཁྱེར་ནས་ད་གདུག་རྩུབ་བྱས་དང་གཅིག་བསད་རེས་དང་དེ་འདྲ་མང་པོ་བྱས་ཤག་སི་པི་རི་ཅུ་ལི་ཊི་ཟེར་དེ་མི་འདུག་ཟེར་དེ་འདྲ་ཡོང་འདུག་བྱེད་དུས་དེ་ངས་ག་རེ་བཤད་དགོས་ཟེར་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བསྡད་དེ་ད་འགྲོ་བ་མི་སྤྱི་དང་དེ་ལས་ཁྱབ་ཆེ་ཟེར་ན་སེམས་ཅན་སྤྱི་ལ་ཕན་པའི་བཀའ་མོལ་ཅིག་གནང་བསྡད་ཡོད་རེད། འོ་དེ་རེད། ད་རྒྱབ་ལྗོངས་འདྲ་བོ་དེ་དེ་རེད། ད་དེ་ལ་དོགས་པ་མང་པོ་ཅིག་ག་རེ་ཟེར་དགོས་ཟེར་ན། ད་ང་ཚོ་བོད་པ་ལ་དེ་དགོས་ཡས་ཡོད་མ་རེད་བ། ནང་ཆོས་ལས་ལྷག་ས་དགོས་ཡས་དེ་གལ་མེད་པ། ནང་ཆོས་ལས་ལྷག་ས་ཆོས་ལུགས་མ་བརྟེན་བཟང་སྤྱོད་ག་རེ་དགོས་བསམ་བློ་འཁོར་གི་ཡོད་ཁག་ཡོད་མ་རེད། ཡིན་གཅིག་མིན་གཅིག་དགོས་ཡོད་ཟེར་སྐུ་མདུན་གྱིས་གསུང་གི་ཡོད་མ་རེད། ནང་ཆོས་ནང་ཆ་ཚང་ཡོད་རེད། ཡིན་ནའི་ད་ངེད་ཀྱི་དེ་ད་ང་རང་གི་ལྟ་སྟངས་འདྲ་བོ་ཅིག་ག་རེ་རེད་ཟེར་ན། ནང་ཆོས་ནང་ལ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ང་ཚོ་གིས་འདི་ལག་ལེན་བསྟར་མ་ཐུབ་དཀའ་ངལ་གཅིག་བྱས། གཉིས་པ་དེ་འགྲེལ་བཤད་རྒྱབ་དུས་གོ་བདེ་པོ་ཐོག་ནས་དེ་རིང་དེང་སང་གི་དངོས་བྱུང་གནས་ཚུལ་གྱི་ཚན་རིག་གི་ཐབས་ལམ་ཡིན་ན་རེད། དངོས་སུ་བྱུང་བའི་གི་དཔང་རྟགས་ཡིན་ན་རེད། དེ་འདྲས་བཤད་མ་ཐུབ་ཀྱི་འགྲེལ་བཤད་རྒྱབ་སྟངས་ཆ་ནས་ད་མ་འགྲིག་པ་དེ་འདྲས་མང་པོ་བྱེད་དུས། ཨ་ནི་ད་འདི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་བོད་པའི་སྤྱི་ཚོགས་ནང་ལ་དགོས་ཀྱི་འདུག་དེ་སློབ་གྲྭ་ཁག་ལ་བསླབ་བསྡད་ཀྱི་ཡོད་པ་སྐུ་མདུན་གྱིས་མཁྱེན་གྱི་ཡོད་རེད། དེ་ཡག་པོ་རེད་གསུང་གི་ཡོད་མ་གཏོགས་ངས་འདི་འགྲིག་གི་ཡོད་མ་རེད། ནང་ཆོས་གཅིག་པུ་བསླབ་ཤིག་གསུང་གི་ཡོད་མ་རེད། དེ་རྒྱུ་མཚན་རེད། རྒྱུ་མཚན་རེད། དེ་ག་རེ་ཟེར་ན། དེ་གལ་ཆེན་པོ་ཞེ་དྲག་རེད་ཤག་དཔེར་ན་ད་ཆོས་སྦྱང་མཁན་ང་ཚོ་ནང་པ་ཆོས་སྦྱང་མཁན་ཚང་མ་ཉམས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་ད་ངས་ཟེར་གྱི་མེད་དེ། ཡིན་ན་ང་ཚོ་མི་ཡི་ཆོས་ལུགས་ལེགས་བྱས་ན་ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་གྱི་ཡོད་རེད། རེད་བ། ང་ཚོ་བོད་པའི་ནང་ལོགས་ཡིན་ན་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་གཉིས་ཡོད་རེད། འཇིག་རྟེན་མི་ཆོས་ད་ངས་སེ་ཀུ་ལར་ཨེ་ཐིག་སི་ཟེར་དེ་འཇིག་རྟེན་མི་ཆོས་ཟེར་ཐིག་དེ་རང་རེད་ཤག་དེ་རང་བེད་སྤྱོད་བཏང་ན་འགྲིག་ས་རེད་ཟེར་གྱི་ནས་ཨུ་ཚུགས་རྒྱབ་བསྡད་མཁན་ང་རེད། ངོ་མ་ངོ་མ་ནས་ངས་དེ་དེབ་ཀློག་ནས་ད་དེ་ཚོ་མཐོང་རོགས་མཐོང་ནས་ད་དེ་དེ་རང་རེད་ཤག་གང་ལྟར་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་གཉིས་ཤག་འཇིག་རྟེན་མི་ཆོས་ཟེར་དུས་ད་སྐྱེ་བ་འདིའི་སྒང་ལ་དེ་ང་ཚོ་ཡ་རབས་སྤྱོད་བཟང་ཞིག་ཡོད་དེ། དམ་པའི་ལྷ་ཆོས་ཟེར་དུས་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་ཆེད་དུ་བྱེད། ད་དེ་དགེ་འདུན་ཆོས་འཕེལ་སོགས་མཁས་པ་དེ་ཚོ་རྣམ་དཔྱོད་ཡོད་ཙང་གསལ་པོ་ཞེ་པོ་ཅིག་ལབ་ནས། སྐུ་མདུན་གསུངས་པ་ནང་བཞིན་གསལ་པོ་ཞེ་པོ་ཅིག་གསུངས་ནས། ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་ཟེར། ད་ག་རང་རེད། འཇིག་རྟེན་མི་ཆོས་ཚེ་འདི་རང་དོན་དག་རེད། ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་ཕྱི་མར་ཕན་པའི་དམ་པའི་ལྷ་ཆོས་གཉིས། ཨ་ནི་ག་རེ་ཡིན་ན་གཅིག་བྱས་ནས་བདེ་སྐྱིད་དཔལ་གྱི་བོད་ཁམས་ཕྱུག་པོར་འདུག་ཕུན་ཚོགས་སྡེ་བཞིའི་སྒོ་ནས་ད་བོད་ཟེར་མཁན་དེ་སྐྱིད་པོ་བཟོ་ཡས་དེ་འདྲའི་བཀའ་མོལ་ཅིག་གནང་འདུག་བ། འོ་དེ་བྱེད་དུས་ད་ལྟ་ང་ཚོ་ཆོས་ལུགས་མ་བརྟེན་བཟང་སྤྱོད་བསླབ་དགོས་རེད་ཟེར་དུས་བོད་པ་ནང་ལ་རྒྱུ་ཆ་རྩ་ནས་མེད་པ་རྩ་ནས་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་སྐྱེས་བུ་གསོ་ཐིགས་ཤེས་རབ་སྡོང་པོ་ད་བསྟན་བཅོས་ཁང་དུ་བཞག་པ། ལེགས་བཤད་མང་པོ་ཞེ་པོ་ཅིག་འདུག་བ། ལེགས་བཤད་དེ་ཚོ་ཚང་མའི་ནང་ལ་བླང་ཡས་ཡོད་རེད། རེད་བ། འོ། འཇིག་རྟེན་མི་ཆོས་ཟེར་ཡས་རེད་བ་དང་། ལེགས་བཤད་ཟེར་ཡས་རེད་བ་དང་། ད་ལེགས་བཤད་ཟེར་ན་འདི་རེད་ད། རྒྱ་གར་ནང་ལ་ནི་ཏི་ཤཱསྟྲ་ཟེར། ལུགས་ཀྱི་བསྟན་བཅོས་ཟེར་ཡས། ལེགས་བཤད་ལུགས་ཀྱི་བསྟན་བཅོས་ཟེར་རོ། ལེགས་བཤད་ཟེར་རོ། ཧང་སང་ཡང་འདུག་བ། བོད་པའི་མཁས་པ་ཙམ་བྱས་ཀྱང་། ད་དུས་ཚོད་ནང་ནས་ང་ཚོ་བོད་པ་རང་ལ་འཇུག་པའི་ཆེད་དུ་རན་པ་རན་པ་དེ་ཚོ་ཚུར་ལེན་ནས་བསླབ་ཡས་བྱས་ན། དེ་ཅི་གནད་འགག་འདུག་ཨ་ནི་ད་ལྟ་ཡང་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཁོ་སློབ་ཚན་གཅིག་པ་རའི་མ་རི་དེ་བ་བཟོས་བྱས་ཡོད་རེད། ཁོ་བསླབ་བསྡད་ཀྱི་ཡོད་རེད། ཁོ་འགྲིག་ད་འགྲིག་གི་ཡོད་རེད་དེ། ཡིན་ན་ང་ཚོ་གང་ཐུབ་ཐུབ་ཀྱིས་ང་ཚོ་བོད་པ་ཚོ་ལ་ནང་པའི་གི་ཐ་སྙད་དེ་ཚོ་གང་ཐུབ་ཐུབ་ཀྱིས་བེད་སྤྱོད་བཏང་ཐུབ་ཡས་བྱས་ནས་བསླབ་ཐུབ་ཡས་བྱས་ན། ངས་ཡག་པོ་མཐོང་གི་འདུག་དེ་མ་གཏོགས་ཡང་ཐ་སྙད་གསར་པ་བསྒྱུར་བྱས་ཆོག་ཅིག་ཅིག་དེ་ལ་ཨུ་ཚུགས་ཞེ་པོ་ཅིག་རྒྱབ་ཀྱི་རེད། འདི་ཐ་སྙད་ཡོད་ཆོག་ཚང་མ་བེད་སྤྱོད་མ་བཏང་སྟེ་འདུག་སེ་བསྡད་བསྡད་ན་ངས་འདི་ཏོག་ཙམ་ཅིག་ཡང་ང་ཚོ་བསམ་བློ་བཏང་དགོས་ཅིག་མཐོང་གི་འདུག་དེ་རྣམ་པ་ཚོས་ཡག་ག་མཁྱེན་གྱི་རེད་བ། དེ་གཅིག་རེད། ད་ངས་འདི་དེ་གཅིག་ཞུ་སྙིང་འདོད་སོང་། ད་ད་ག་ནང་བཞིན་གྱི། ད་ལྟ་ངས་ད་དངོས་སུ་བྱས་ན་སྤྱིར་བཏང་དཔེ་ཆ་མང་པོ་ཞེ་པོ་ཅིག་འདུག་ཉེ་ཆར་ང་དཔེ་ཆ་འདི་ཅིག་བལྟས། འདི་ལ་ང་དཔེ་ཧང་སངས་སོང་། འདི་ག་རེ་ཟེར་བ་རེད། འོ་འདི། སློབ་དཔོན་པད་མ་འབྱུང་གནས་ཀྱིས། སློབ་དཔོན་པད་མ་འབྱུང་གནས་ཀྱིས་པད་མ་བཀའ་ཡི་བློན་པོ་བཀའ་ཡི་ཐང་ཡིག་ནང་ལོགས་ལ། བློན་པོ་བཀའ་ཡི་ཐང་ཡིག་ནང་ལོགས་ལ་དེ་ནས་མ་འཇིག་རྟེན་མི་ཆོས་སྐོར་ལ་མང་པོ་ཅིག་གསུངས་ཤག་དེ་ནས་མི་ཆོས་ཇི་ལྟར་སྤེལ་བ་ནས་ཟེར་གྱི་དེ་ནས་མང་པོ་ཅིག་གསུངས་ཤག་ད་དེ་ལ་སྐད་ཆ་གསལ་ཤོས་དེ་ག་རེ་ཟེར་ན། མི་ཆོས་ཞིང་དང་འདྲ་བ་ལ་བརྟེན་ནས་ལྷ་ཆོས་འབྲས་བུ་འདྲ་བ་འབྱུང་བྱའི་ཕྱིར་ཟེར་ལབ་རེད། མི་ཆོས་དེ་འཇིག་རྟེན་མི་ཆོས་ཟེར་ནས་ཞིང་ཁ་འདྲ་བ་ཅིག་རེད། དེ་འདྲས་བྱས་ན་ནི་ལྷ་ཆོས་ཀྱི་དེ་གར་སྟབས་ཀྱིས་ནི་སྐྱེ་གི་རེད་བ་ཟེར་ལབ་དུས། ད་ང་ཚོ་ཉིན་རེ་ཉིན་རེའི་ནང་ལོགས་ལ། དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡོད་རེད་བ། སྲོག་མ་བཅད་མ་བྱིན་ལེན་མ་བྱེད་ཅིག་ད་མང་པོ་ཅིག་ཡོད་རེད། དུས་ཚོད་ང་ཚོའི་གྲྭ་པ་ཡིན་ན་རེད། སྐྱ་བོ་ཡིན་ན་རེད། དུས་ཚོད་ཚུལ་དང་ལྡན་པ་ཡག་པོ་ཅིག་ཉམས་ལེན་བཏང་ཤེས་ན་ད་འཇིག་རྟེན་མི་ཆོས་རེད། དུས་ཚོད་འཇིག་རྟེན་མི་ཆོས་རེད། ཨ་ནི་དེ་ཀུན་སློང་གི་ཆ་ནས་ཐར་པ་ཐོབ་ཡིན་ན་དེ་འདྲའི་བསམ་བློ་བཏང་བ་ཡིན་ན་དམ་པའི་ལྷ་ཆོས་ཆགས་འགྲོ་གི་ཡོད་རེད། འོ་བྱེད་དུས་གང་ལྟར་ང་ཚོ་ག་རེ་ཟེར་དགོས་རེད། རྐང་པ་ས་མ་ཚུགས་པར་སྐྱེ་བོས་གར་འཁྲབ་མི་ཤེས་ཟེར་རྒྱུ་རེད། ཁོ་སྐྱེ་བོ་གི་སྡུག་མྱོང་ནས་གར་འཁྲབ་ཡས་ཡིན་ན་ཁོ་ནི་རྐང་པ་ས་ལ་ཚུགས་དགོས་རེད་བ། མ་ཚུགས་ན་རིལ་འགྲོ་རེད་བ། དེ་ནང་བཞིན་ང་ཚོ་ཅིག་ཉིན་རེ་ཉིན་རེ་ནང་ལ་ཡ་རབས་སྤྱོད་བཟང་བྱེད་ཡས་དུས་ཚོད་མེད་ན། ཨ་ནི་དམ་པའི་ལྷ་ཆོས་དང་ཐར་པ་དང་ཐམས་ཅད་མཁྱེན་པ་མང་པོ་ཅིག་ལབ་བསྡད་ན། ལབ་ད་ཆོག་གི་རེད་དེ། དེ་འདྲ་དེ་འདྲ་ཅིག་རེད་བ། འོ་དེ་འདྲའི་ཆ་ནས་ཨ་ནི་འདི་གནད་འགག་ཆེན་པོ་གཅིག་འདུག་ཟེར་ཅིག་བྱས། དེ་ནས་ད་དུང་གཅིག་ད་འདི་འདྲ་ཅིག་བཤད་ཡོད་བསམ་སོང་། ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཐུགས་བསྐྱེད་དམ་བཅའ་བཞིའི་ནང་བྱས་ན་ནི་ཐུགས་བསྐྱེད་དམ་བཅའ་དང་པོ་དེ་འགྲོ་བ་མི་སྤྱིའི་ཡ་རབས་སྤྱོད་བཟང་གོང་འཕེལ་བཏང་ཡས་ཟེར། ད་དེ་ཁོངས་གཏོགས་སླེབས་ཡོད་རེད། ད་ལྟ་ད་དེ་ནང་ལ་ད་ལྟ་དངོས་སུ་དངོས་སུ་བྱེད་དགོས་གཅིག་ག་རེ་འདུག་ཟེར་ན། ད་secular ethics་ཟེར་འདི་ཚིག་ཁོ་རང་བེད་སྤྱོད་བཏང་བ་ཡིན་ན། བེད་སྤྱོད་བཏང་བ་ཡིན་ན། ཨ་ནི་ང་ཚོ་འདི་དཀའ་ངལ་གང་ཡོད་ཀྱི་མ་རེད་དེ། ཨ་མི་རི་ཀ་དང་དེ་འདྲའི་ཁ་ཤས་ཀྱི་ནང་ལ་ཡང་། སྤྱིར་བཏང་གི་སློབ་གྲྭ་ནང་ལོགས་ལ་secular ethics་ཟེར་དེ་བསླབ་ཆོག་གི་ཡོད་མ་རེད། གང་ཟེར་ན་ད་ཡེ་ཤུ་ཤུགས་ཆེན་པོ་ཡོད་ཙང་འདི་ཆོས་ལུགས་ངོ་རྒོལ་བྱེད་རེད་ཤག་ཟེར་དེ་སྐད་ཆ་ལབ་ཀྱི་ཡོད་ཙང་མཐོ་རིམ་སློབ་གྲྭ་ཚོ་ཚང་བསླབ་ཆོག་གི་ཡོད་རེད་བ། ང་ཚོ་ལ་ད་དཀའ་ངལ་གང་ཡོད་མ་རེད། འོ་འདི་གཅིག་བྱས། ད་དེ་ནས། ད་གཅིག་འདི་གཅིག་ལབ་ཉེ་འགྲོ་སོང་ད་ལྟ། བྱས་ཙང་secular ethics་ཚིག་འདི་ད་འདི་ལབ་དུས་འདི་ཐེ་ཚོམ་སྐྱེ་གི་ཡོད་ཙང་ཨ་ནི་ཚང་མ་ལ་ཁྱབ་ཡས་ཆེད་དུ་ཨ་ནི་ད་ལྟ་ཁྱེད་རང་ཚོ་སློབ་ཚན་བཀྲམ་བཞག་རྒྱུ་དུས་ཚོད་ནང་ལ་SEE learning་ཟེར་བྱས་ནས། སི་ཤེས་ཡོན་ཡིན་ན་ཅིག་བསྒྱུར་གི་འདུག social emotional ethical learning་ཟེར་འགྲོ་གི་འདུག་བ། འོ་དེ་ནང་ད་social་ཟེར་དུས་གཞན་དག་གང་ཡང་མ་རེད་དེ། social་ཟེར་དུས། Pro-social། སྤྱི་ཚོགས་ལ་ཕན་ཡས་ཀྱི་ལས་ཀ་བྱེད་སྐད་ཆ་དེ་བཤད་དགོས་རེད། སྤྱི་ཚོགས་ཀྱི་ཁ་གཏད་དང་མ་སྐྱིད་པ་བཟོ་ཡས་ལས་ཀ་དེ་མིན་པ་བྱས་སྤྱི་ཚོགས་ལ་ཕན་ཡས་pro-social not anti-social དེ་ལབ་ཡས་ཅིག་བྱས། Social emotional་ཟེར་དུས། ད་emotional་ཟེར་ཚིག་འདི། སེམས་ཚོར་ཟེར་བསྒྱུར་གྱི་ཡོད་རེད། མྱོང་ཚོར་ཟེར་བསྒྱུར་གྱི་ཡོད་རེད། སེམས་མྱོང་ཟེར་བསྒྱུར་གྱི་ཡོད་རེད། ད་ག་རེ་བསྒྱུར་གྱི་ཡོད་ན་མེད་ན་རེད་བ། གང་ལྟར་ང་ཚོ་ནང་ལོགས་ལ་མྱོང་ཚོར་མང་པོ་ཅིག་སྐྱེ་གི་རེད་བ། འདོད་ཆགས་ཞེ་སྡང་ཁོང་ཁྲོ་འདྲ་མི་འདྲ་ཅིག་སྐྱེ་དུས་དུས་ཚོད་ལ་ཏོག་ཙམ་ཡ་ལན་བྱས་ནས་སྟངས་འཛིན་བྱེད་མཁན་ཅིག་མེད་ན། འོ་ད་དཀའ་ངལ་ཆེ་ཤོས་དེ་བཟོ་གི་ཡོད་རེད། སྤྱིར་ནང་གི་བསམ་བློ་དང་ལྷག་པར་དུ་མྱོང་ཚོར་འདི་ཚོ་ལ་ཏོག་ཙམ་ཅིག་འོ་ད་ཞུ་ཡིན་ན་སྟངས་འཛིན་འདྲ་པོ་ཅིག་བྱེད་མཁན་མེད་ན། ཨེ་ནི་ཁོང་ང་ཚོ་gas cylinder་འདྲ་བོ་རེད། ཨེ་ནི་གས་ཆོག་ཆོག་ཡོད་རེད་ཅིག་ལག་པ་རྒྱབ་ཤོར་ཉེན་ཅིག་ཤོར་ན་མེ་ཤོར་ནས་གས་གཏོར་ཡས་ཉེན་ཁ་ཡོད་དུས། ད་འདི་ཨེ་ནི་emotional regulation་ཟེར་བྱས་ནས་ཨེ་ནི་སེམས་མྱོང་འདི་ཚོ་སྟངས་འཛིན་བྱེད་སྟངས། ད་སྟངས་འཛིན་བྱེད་སྟངས་འདི་ཚོ་ཁོང་ཚོ་གིས་དཔེ་དེ་འདྲའི་ཆ་ནས་སྙིང་རྗེ་པོ་ཡོད་རེད་དེ། ད་ཚོ་ང་ཚོ་ནང་ཆོས་ནང་ལ་འགྲེལ་བཤད་ཡག་པོ་ཅིག་མ་བརྒྱབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ཧ་ལས་ཡག་པོ་ཡོད། དཔེར་ན་ཁྱོད་རང་འདོད་ཆགས་སྐྱེས་ན་ག་འདྲས་བྱེད་ཀྱི་འདུག་སོ་སོ། ཞེ་སྡང་སྐྱེས་ན་ག་འདྲས་བྱེད་ཀྱི་འདུག་གཏི་མུག་སྐྱེས་ན་ག་འདྲས་བྱེད་ཀྱི་འདུག་ད་ནི་ངས་སྤོང་དུ་ཚོད་ལ་དྲིས་ཡིན། དཔེར་ན་ཁྱོད་རང་ཁོང་ཁྲོ་ཟ་དུས་སྐྱིད་པོ་འདུག་གས་ཟེར་ན་སྐྱིད་པོ་མི་འདུག་ཟེར་གྱི་འདུག་ཁོང་ཁྲོ་ཟ་དུས་ཁྱོད་རང་གདོང་སྙིང་རྗེ་པོ་ཆགས་ཀྱི་འདུག་གས་ཟེར་དུས་ཆགས་མི་འདུག་ཟེར་གྱི་འདུག་བྱས་ཙང་ཁོང་ཁྲོ་ཟ་དུས་གདོང་སྙིང་རྗེ་པོ་ནི་མེད་པ་ཆགས་ཀྱི་ཡོད་རེད། ཁྲག་ཤེད་ནི་འཕར་གྱི་ཡོད་རེད། སྙིང་རླུང་ནི་ལངས་ཀྱི་ཡོད་རེད། གཉིད་ནི་ཁུག་འཇུག་གི་ཡོད་མ་རེད། ཨ་ནི་ད་ག་རེ་བྱས་ནས་བྱས་པ་ད་ཁོང་ཁྲོ། ཨ་ནི་རྣམ་དཔྱོད་ནི་མེད་དེ་འཕྲོ་བརླག་བཏང་བཞག་འདུག་ཁོང་ཁྲོ་ཟ་དུས་ཡག་ག་སྡུག་ག་ཤེས་ས་མི་འདུག་བ། དེ་ནི་ང་རེ་འདར་རེ་མི་འདུག་གཟུགས་པོ་འདར་ནས། འོ་དེ་འདྲ་རེད་དང་ད་ང་ཚོ་དཔེ་དེ་གོམས་ནས་ད་དེ་འདྲ་ཅིག་དེ་ཚོ་ཉོན་མོངས་དེ་ཚོ་ལ་བརྟེན་ནས་ཅིག་ཐུབ་ཀྱི་རེད་བསམ་གྱི་ཡོད་རེད་མ་གཏོགས། བསམ་བློ་ལྷོད་ལྷོད་ཅིག་བཏང་ན་ད་གནོད་སྐྱོན་ཞེ་པོ་ཅིག་ཡོད་པ་དེ་ཚན་རིག་པའི་སྒྲུབ་བྱེད་འཁྱེར་དགོས་ཡས་གང་ཡང་མི་འདུག་ང་རང་ཚོ་རང་གི་མྱོང་ཚོར་ཐོག་ནས་ཞེ་པོ་ཅིག་ཤེས་ཡས་རེད་འདུག་བ། འོ་དེ་འདྲའི་བསམ་བློ་བཏང་། སོ་སོ་གི་ད་ང་ཚོ་ཁོང་ཁྲོ་ཟ་མྱོང་མཁན་མང་པོ་ཡོད་རེད་བ། དེ་ཚོ་བསྐྱར་དུ་བྲིས་ན་འགྲིག་གི་རེད། ཁོང་ཁྲོ་ཟ་དུས་དེ་དུས་ངས་ག་རེ་བྱས་ཡིན། དཀར་ཡོལ་བཅག་ཡིན་མིན། མི་ལ་མི་རྫོགས་ཞུས་ཡོད་མེད། སྒོ་བེང་སི་བརྡབས་ཡོད་མེད། དེ་ཚང་མ་སིན་དེ་སོ་སོ་ཡོད་ཀེ་རེ་ཌིཊ་དང་སིན། འོ་དེ་ཚོ་བསམ་བློ་བཏང་ནས་དངོས་གནས་དེ་དེབ་ཅིག་བྱས་པའི་ཕན་ཐོགས་ག་རེ་བྱུང་སོང་། ད་འདི་རེད་བ་སྐད་ཆ། སངས་རྒྱས་ཀྱིས་གསུང་གི་འདུག་ཟེར་བྱེད་ཤོག་ཟེར་བ་མ་རེད། ད་དེ་ཚོ་ཚང་མ་སོ་སོ་རང་གི་མྱོང་ཚོར་ལ་བརྟེན་ནས་ཨ་ནི་ཕན་ཐོགས་ཞེ་པོ་ཅིག་བྱུང་ཡོད་ན་ཨ་ནི། Okay, go ahead. ཨ་ནི་བྱེད་ཤོག་ཟེར། སྔོན་མ་ངས་ཨི་ཊ་ལི་གི་མི་ཚོགས་པ་གཅིག་སླེབས་རེད། འདི་མི་60་ཙམ་ཅིག་ཚོང་པ་རྐྱང་རྐྱང་ཅིག་རེད་ཤག་པེན་ཌེ་མིག་མ་སླེབས་ས་འདྲ་བ་ཅིག་འདི་སུ་གིས་ལབ་ཡིན་ན་གཅིག་གིས་ལབ་ཡིན་ས་རེད། འདི་ང་ཡོང་རོགས་ཟེར། ཉི་མ་ཕྱེད་ཀ་ཅིག་བཤད་རོགས་ཟེར་སོང་། ནང་ཆོས་བསམ་བློ་བཏང་སྟངས་ངས་བཤད་ཡིན་པ། དེ་ནང་ནས་ཨ་ནི་དྲི་བ་དྲིས་ལན་བྱེད་པའི་སྐབས་དེ་ལ་ཨི་ཊ་ལི་མི་གཅིག་གིས་ཁོ་ཡར་ལངས་བྱས་ནས། ད་ཁྱོད་རང་འདི་འདྲའི་ཞེ་པོ་བཤད་སོང་། དེ་ཡིན་ན་ང་ཁོང་ཁྲོ་ཟ་བོ་ཞེ་པོ་ཅིག་ཡིན། ཕར་ཕྱོགས་ཀྱི་ཁོང་ཁྲོ་ཅིག་ལངས་སོང་ན་ལམ་སང་ཞུ་རྐྱང་ཡིན། ད་ཁྱོད་འདི་ལ་ག་རེ་ལབ་ཡས་ཡོད་ཟེར་ང་ལ། ངས་ཁོ་ལ་ག་རེ་ལབ་ཡིན་ཟེར་ན། ད་ཁྱོད་རང་ད་ལྟ་ཉམས་མྱོང་ད་ག་རང་ཁོ་དཀའ་ངལ་གང་འཕྲད་ཀྱི་མི་འདུག་ན་ཞུ་རྐྱང་བྱས་ཟེར་ལབ་ཡིན། དེ་རེད་བ། སོ་སོའི་ཉམས་མྱོང་ནི་ཁ་གྲག་ཡོང་གི་རེད་བ། ཞུ་རྐྱང་བྱས་ན་ཁྱོད་ཁོ་ནབ་སུ་ཁེ་ཡིན་པ་རེད་བ། ངས་དེ་ལབ་དུས་གཞན་དག་ཚང་མ་གད་མོ་ཤོར་སོང་། དེ་འདྲ་རེད། ད་ང་རང་ཚོའི་ཉམས་མྱོང་རང་བལྟས་ན་ཆོ་མེད་པ་ད་མཐོང་ཡོང་གི་རེད། ད་ཡིན་ན་ང་ཚོ་དཔེ་དེ་དུས་ད་ཨེ་ཌིག་ཤན་ཟེར་དེ་རེད་བ། ལང་ཤོར་གྱི་དབང་གིས་ཤོར་འགྲོ་གི་ཡོད་རེད་མ་གཏོགས། འོ་དེ་འདྲའི་བསམ་བློ་བཏང་ནས་ཨ་ནི་ག་ཚོད་རེད། SEE, Social Emotional Ethical Learning. ད་ཨི་ཐིག་ཟེར་དུས་ད་བཟང་སྤྱོད་ཟེར་ཏེ། བཟང་སྤྱོད་ཟེར་དགོས། ད་བཟང་སྤྱོད་ཟེར་དུས་ད་མདོར་བསྡུས་ན་དངོས་ཤུགས་བརྒྱུད་གསུམ་ནས་སེམས་ཅན་གཞན་ལ་གནོད་ཡས་དེ་བཟང་སྤྱོད་མ་རེད། དངོས་ཤུགས་བརྒྱུད་གསུམ་ནས་སེམས་ཅན་ལ་མི་གནོད་པའི་ལས་ཀ་ཅིག་བྱས་ན་དེ་བཟང་སྤྱོད་རེད། དཔེར་ན་དངོས་གནས་བྱས་ན་སོ་སོ་གིས་ཅིག་ཆེ་མདོག་ཁ་པོ་ཅིག་དགའ་རོགས་ཡིན་མདོག་མདོག་བྱས་ན་བཟང་སྤྱོད་ཐུབ་ཀྱི་ཡོད་མ་རེད་ད། ད་དེ་འདྲའི་མང་པོ་བསམ་བློ་བཏང་ཡོད་རེད། རེད་བ། འོ་བྱེད་དུས་ད་ཁོ་དམན་ས་གོང་མའི་གདན་ས་ཡིན་ཟེར་གོ་རེད། ཁོ་ང་ཚོ་ག་ཚོད་ཚད་ཅིག་གཉོམ་ཆུང་ཆུང་བྱས་པ་ཡིན་ན་དེ་ག་ཚོད་ཅིག་ཡག་ཡོང་གོ་རེད་བ། འོ་དམན་ས་གོང་མའི་གདན་ས་ཡིན་ལབ་རེད། ཁོ་དམན་ས་ཟིན་ནས་ཅིག་འདི་ཡིན་མདོག་མདོག་མ་བྱས་ན། ཨེ་ནི་ཁོ་ད་ང་ཤེས་ཀྱི་མེད། དེ་ནས་རྒན་ལགས་རྩ་ནས་ཅིག་སྦྱང་གི་ཡིན་ཟེར། རྒན་ལགས་རྩ་ནས་ཅིག་སྦྱང་གི་ཡིན་ཟེར་དུས་སློབ་སྦྱོང་ག་ཚོད་ལེན་ཡོང་གི་བ། ད་ཁོ་དང་པོ་ནས་དཔེ་ཤེས་ཀྱི་ཡོད་མདོག་མདོག་བྱས་བྱས་ན། ཤེས་ཀྱི་ཡོད་མེད་གང་ཤེས། ཡིན་ན་ཁོ་རང་གིས་དཔེ་དེ་ད་བཀག་ཚར་བ་ཚང་མ་ཤེས་ཀྱི་མ་རེད། འོ་དེ་འདྲ་བྱེད་དུས་སྐྱོན་ཆེན་པོ་ཡོད་རེད། ད་སྐྱོན་ཆེན་པོ། བཀའ་གདམས་པ་བླ་མ་དེ་ཚོ་ཡིན་ན་འདི་ཟེར་གི་རེད། ཁྱོད་རང་ལྟ་ཤོག་མེ་ཏོག་དང་རྩྭ་ལྗང་ཁུ་དང་ཤིང་སྙིང་རྗེ་པོ་དེ་ཚོ་རི་མཐོན་པོ་དེ་ཚོ་རྩེ་སྒང་ལ་སྐྱེ་གི་འདུག་སྤང་གཞུང་ལ་མར་སྐྱེ་གི་འདུག་སྤང་གཞུང་ལ་སྐྱེ་གི་རེད་བ། རི་མཐོན་པོ་གི་རྩེ་ལ་ཞེ་དྲག་ཞེ་དྲག་སྐྱེ་གི་མ་རེད། སྐྱེ་ན་ཐེར་ཐེར་མ་གཏོགས། འོ་དེ་ནང་བཞིན་ཁྱོད་རང་རི་མཐོན་པོ་རྩེ་ནང་བཞིན་བྱས་ནས་ཞེ་པོ་ཅིག་ང་རྒྱལ་སྐྱེས་ན་ཡོན་ཏན་ཚང་མ་ཡོང་ས་ཡོད་མ་རེད་ལབ། རེད་བ། བྱས་ཙང་སོ་སོ་པའི་ང་རྒྱལ་ཆུང་ཆུང་བྱས་པ་ཡིན་ན་ཨེ་ནི་སྙིང་པོ་སྙིང་པོ་དེ་ད་ད་གིན་ང་ཚོ་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པ་ཤེས་རབ་ཟེར་ཡས་རེད། རེད་བ། བྱས་ཙམ་གྱིས་གཞན་ལ་ཕན་ཐོགས་བྱས་བསམ་བློ་འཁོར་བྱས་ན། སོ་སོ་དངངས་སྐྲག་ཉུང་བ། ཞེད་སྣང་ཉུང་བ། ཨ་ནི་དངོས་ཡོད་གནས་ཚུལ་དེ་ཚོ་ཤེས་པ་ཡིན་ན་ཞེད་སྣང་ཉུང་བ། དངངས་སྐྲག་ཉུང་བ་གསལ་པོ་ཞེ་པོ་ཅིག་རེད། ད་གཞན་དག་ཕར་བཞག་ནས་ང་ཚོ་ཀོ་བིད་ཀྱི་ནད་ཡམས་ཀྱི་སྐབས་ལ་ཡིན་ན་ཡང་རེད་བ། རི་ལི་སི་ཊིག་བྱེད། སོ་སོ་སྲུང་སྐྱོབ་བྱེད་དགོས། ཁ་བ་ཆུང་ཆུང་འཆམ་མི་དགོས་ཡོད་ད། ཅིག་ཁ་བཀག་དགོས་ཡོད་ད། ད་ག་རེ་ཡིན་ན་བྱེད་དགོས་དེ་ཚོ་ཏག་ཏག་བྱེད། ཨ་ནི་ཞེད་སྣང་མེད་པ་བྱེད། དོན་དག་མེད་པ་ཞེད་སྣང་བྱས་ནས་ཡང་ན་ཡོང་གི་ཡོད་རེད། དེ་འདྲ་བྱེད་མང་པོ་ཡོད་རེད། མང་པོ་སྦྱངས་ཡོད་རེད། ད་ནང་ཆོས་ནང་ལ་དེ་འདྲ་མང་པོ་སྦྱངས་ཡོད་རེད། རེད་བ། འོ་དེ་འདྲ་ཡིན་དུས་དུས་ཚོད་རིགས་དེ་ང་ཚོ་ག་རེ་ཟེར་དགོས་རེད། སྔོན་མ་སྒྲུང་ཅིག་ཡོད་རེད། ད་རྣམ་པ་ཚོས་སྤུ་གུ་མ་རེད་ནས་ཡང་སྒྲུང་ཅིག་བཤད་ཤོག་ཟེར་ན། སྔོན་མ་སྔོན་མའི་གི་དེ་སྒྲུང་རེད། ས་ཆ་གཅིག་ལ་དེ་ནད་ཡམས་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད། བྱུང་ནས་མི་མང་པོ་ཞེ་པོ་ཤི་གི་ཡོད་རེད། ཟེར་དུས་ད་དེ་ནད་ཡམས་བཏང་མཁན་དེ་ད་གདོན་འདྲེ་བཟོ་འདྲ་ཅིག་ཡོད་རེད་ཟེར་བ་རེད། ཡོད་དུས་ནི་དེ་ལྷ་དེ་ཚོ་གིས་ད་མི་དེ་ཚོ་གིས་ལྷ་ལ་སྐྱབས་འཇུག་ཞུས་ནས་ད་གདོན་འདྲེ་དེ་གིས་ང་ཚོ་ནད་ཡམས་བཏང་ནས་དཀའ་ངལ་ཞེ་པོ་བཟོ་གི་འདུག་མི་མང་པོ་བསད་ཀྱི་འདུག་སྐུ་མཁྱེན་ཁྱེད་རང་ཅིག་བྱེད་རོགས་བྱེད་ལབ་དུས། ཨ་ནི་ལྷ་ཁོ་ཏོག་ཙམ་ཅིག་ཁོང་ཁྲོ་ཟ་བྱས་ནས་ཨ་ནི་གདོན་འདྲེ་དེ་ཐུག་ག་ཕྱིན། དེ་ཁྱོད་རང་དོན་དག་མེད་མི་ཞེ་པོ་ཅིག་བསད་ཀྱི་ཡོད་ས་རེད། ད་ནས་བཟུང་ནས་འདི་ནི་བསད་ཀྱི་མེད་ཟེར། བསད་ན་འགྲིག་གི་མེད་ཟེར་ལབ་དུས་ནི་ཁོས་གི་ད་ང་འཚོ་བ་ཁོ་རང་འདི་ལ་བརྟེན་དགོས་རེད། མ་བསད་ན་འདི་འགྲིག་ས་མ་རེད་ལབ་དུས་ད་འོ་ན་ང་གཉིས་འདིའི་ཆེད་ཁ་ཆད་བྱེད་དགོས་ཟེར། མི་གཅིག་ཉི་མ་རེ་མི་གཅིག་གིས་བཤད་ན་འགྲིག་གི་རེད་ཟེར། འདི་ལྷག་ན་རྩ་ནས་བསད་ཆོག་མེད་ལབ། འགྲིག་གི་རེད་ལབ་རེད་ཟེར། ད་འདི་སང་ཉིན་ད་ག་རང་མི་100་ཤི་རེད་ཟེར། 100་ཤི་དུས་ནི་ལྷ་དེ་རླུང་ཞེ་པོ་ཅིག་ལངས་ནས་ནད་གཏོང་མཁན་གདོན་འདྲེ་འདི་རྩ་ཆེན། ཁྱོད་ད་ཉིན་ད་དགུང་རང་ང་གཉིས་ཁ་ཆད་བྱས་མེད་པས། ད་དེ་རིང་མི་འདི་འདྲ་མང་པོ་ཤི་ཤག་ཟེར་དུས་གདོན་འདྲེ་འདི་ངས་དངོས་གནས་དྲང་གནས་གཅིག་མ་གཏོགས་བསད་མེད། གཞན་དག་ཚང་མ་ཞེད་ནས་ཤི་རེད། དེ་གང་ལ་གང་འཚམ་ཞེ་སྡང་རེད་འདུག་བ། ཅིག་རྣམ་རྟོག་དགྲར་ལངས་གང་ཐུག་རྐུན་མ་སྡང་ཟེར་ལབ་རེད། སོ་སོ་རྣམ་རྟོག་དེ་དགྲར་ལངས་དུས། ནད་ཡམས་ཕར་བཞག་ནས་མི་གཅིག་ཡིན་ན་སོ་སོ་མ་དགའ་ན། ཁོ་མིག་ལྟ་སྟངས་བྱས་ནས་ཁོ་ང་རྣ་བ་འགྲོ་མི་འགྲོ་ཨ་ཟེར། ཁོ་ཁ་མུར་མུར་བྱས་ཏེ་ང་ལ་སྡུག་ཅག་ཅིག་ལབ་ས་རེད་ཟེར། དེ་འདྲ་བསམ་བློ་ཡོང་བསྡད་ཀྱི་འདུག་བ། ཨོ་དེ་གཅིག་རེད། ད་འདི་ངའི་སྐད་ཆ་འཕྲོས་འགྲོ་བའི་སྐད་ཆ་རེད། ཨོ་social emotional ethical learning ཟེར་learning ཟེར་དུས་ད་དེ་ཚོ་སྦྱང་དགོས་རེད་ཟེར་བ་རེད། སྦྱང་ཡས་ཡོད་རེད་ཟེར་བ་རེད། དཔེར་ན་ང་ཚོ་ཨང་རྩིས་སྦྱང་ཡས་ཡོད་རེད་བ། ཨང་རྩིས་སྦྱང་ཡས་ཡོད་པ་ནང་བཞིན་དེ་ཚོ་སྦྱང་ཡས་ཡོད་རེད། དེ་གཅིག་བྱས། ཨེ་ནས་ད་ལྟ་ང་ད་ལྟ་ཚིག་གཅིག་གཉིས་ཤིག་ལབ་ནས་ཨེ་ནས་བཞག་དགོས་རེད་བ། ད་ཁྱད་པར་མི་འདུག་ངས་དྲི་བ་ཅིག་ཡོད་དེ་ཉན་མ་སོང་། ཁྱད་པར་མི་འདུག་ད་དོན་དག་འདི་འདི་རེད། ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ་ད་ལྟ་དེང་སང་གི་དེ་བཤད་པ་ཙམ་མ་ཡིན་པར་ང་ཚོ་གི་བསྟན་བཅོས་ནང་ལ་ཡོད་པ་ངས་མང་པོ་ཅིག་ཞུས་བྱུང་ཨ། དེ་གཅིག་བྱས། ད་གཉིས་པ་དེ་ལ། རྒྱ་གར་ནང་ལོགས་ལ་ཡང་པཉྩ་ཏནྟྲ་ཟེར་ཞིག་འདུག་བ། གཏམ་རྒྱུད་ལྔ་པ་ཟེར། ཁ་ཤས་ཀྱིས་ད་གཏམ་རྒྱུད་ལྔ་པ་ཟེར་བསྒྱུར་ཡོད་རེད། འགའ་ཤས་ཀྱིས་དེབ་ལྔ་ཟེར་བསྒྱུར་ཡོད་རེད། གང་ལྟར་དེའི་ནང་ལ་ལོ་ཟེར། དེའི་ནང་ལ་ག་རེ་ཟེར་བ་རེད། ག་རེ་གསུང་གི་ཡོད་རེད་ཟེར་ན། ད་སྒྲུང་ཅིག་ཡོད་རེད། དེ་ཡང་རྣམ་པ་ཚོས་ཀྱིས་དེ་ཀློག་ནས་སློབ་གྲྭ་ལ་དཔེ་ཕན་པོ་ཡོད་རེད། དེ་བཟང་སྤྱོད་བསླབ་ཡས་རང་རེད། དེ་ནང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱལ་པོ་ཅིག་བྱས་ནས། ཁོ་ལ་སྤུ་གུ་གཉིས་ཡིན་པ་ཡོད། གཉིས་བྱས། ཁོ་གཉིས་དཔེ་དེ་སློབ་སྦྱོང་ཁྱོན་ནས་ཡ་རབས་བཟང་སྤྱོད་ཁྱོན་ནས་བྱེད་རོགས་མ་བྱེད། སློབ་སྦྱོང་ཁྱོན་ནས་སྦྱང་རོགས་མ་བྱེད་ཟེར་བྱས། ཨེ་ནི་རྒྱལ་པོ་དེ་འུ་ཐུག་ནས། ཨེ་ནི་ཁོ་ཚོ་བློན་པོ་དང་མཁས་པ་དེ་ཚོ་སྐད་བཏང་ནས། ད་ངའི་སྤུ་གུ་གཉིས་འདི་ཁྱོན་ནས་ད་ངའི་ཤུལ་འཛིན་ཁོ་ར་བྱེད་ཐུབ་ས་མ་རེད། དེ་དཀའ་ངལ་ཞེ་པོ་ཅིག་འདུག་ད་ག་རེ་བྱེད་དགོས་རེད། ལབ་དུས་ད་ང་ཚོ་གིས་གླགས་བཙལ་གི་མ་རེད། དེ་དྲང་སྲོང་ཅིག་ཡོད་རེད། ད་ཁོས་གླགས་བཙལ་གི་ན་མ་གཏོགས་གཞན་དག་གླགས་བཙལ་གི་མ་རེད་ཟེར་ལབ་དུས། ཨེ་ནས་དྲང་སྲོང་དེ་སྐད་བཏང་། ད་ཁ་ཤས་ཟེར་ན་དྲང་སྲོང་དེ་ཚོགས་འདུའི་ནང་ཡོད་རེད་ལབ་གི་འདུག་ཁ་ཤས་ཀྱིས་ད་ཁྱད་པར་མི་འདུག་ད་ཐག་རིང་པོ་ནས་ཡོད་རེད། ཨེ་ནས་གདན་འདྲེན་ཞུས་རེད་ཟེར་འདུག་ག་རེ་ཡིན་ན་མིན་ན། ཨེ་ནས་དྲང་སྲོང་དེ་ལ་འདི་ལབ་དུས། ཨེ་ནས་ཁྱོད་རང་གིས་ངའི་སྤུ་གུ་གཉིས་དེ་ཏག་ཏག་བཟོས་ན། སློབ་སྦྱོང་སྦྱང་མཁན་ཡ་རབས་སྤྱོད་བཟང་ཡོད་མཁན་ཅིག་བཟོས་ན། ཨེ་ནས་ང་ཚོ་གིས་ཁྱོད་རང་གྲོང་གསེབ་ཁ་ཤས་ནས་གཉིས་གསུམ་ཅིག་སྤྲད་དགོས། གྲོང་གསེབ་དེ་ཚོ་ཆ་ཚང་ལ་ཁྲལ་རྒྱབ་མི་དགོས་མཁན་རེད་བ། འདི་སྒང་ལ་ག་རེ་ཡིན་ན་མང་པོ་ཅིག་སྤྲད་དགོས་ཟེར་ལབ་རེད། ལབ་དུས་ད་དྲང་སྲོང་དེ་ཁོ་དངོས་གནས་བླ་མ་དྲང་སྲོང་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ད་ཁྱོད་རང་གིས་ང་ལས་ཀ་འདི་བྱས་དོན་དག་ལ་རྒྱུ་ཅ་ལག་སྤྲད་མཁན་ཟེར་ན་ང་ལ་མཐོང་ཆུང་རེད། ང་རྒྱུ་ཅ་ལག་ལ་དགའ་མཁན་མེད། རྩ་ནས་མི་དགོས། ཡིན་ན་ཁྱོད་རང་སྤུ་གུ་གཉིས་དེ་ངས་བཏང་ཞོར་དེ་ཟླ་བ་དྲུག་ལ་ངས་མི་བཟོ་དགོས་ཟེར་ལབ་འདུག་བ། བྱས་ཙང་ཟླ་བ་དྲུག་ལ་ཁོས་ག་རེ་བྱས་ཟེར་ན། འོ་ད་དེ་པཉྩ་ཏནྟྲ་དེ་སྒྲུང་དེ་ཚོ་ཤེས་ཀྱི་དེ་རེད་ཁོས། སྒྲུང་དེ་ཚོ་ཚང་མ་སེམས་ཅན་གྱི་སྒྲུང་རེད། དཔེ་སྦྱར་ས་དེ་མི་ལ་སྦྱར་རེད། བཟང་སྤྱོད་བྱེད་དགོས་དང་དེ་ཚོ། བཟང་སྤྱོད་མ་བྱས་ན་དཀའ་ངལ་ག་རེ་ཡོང་མེད་དེ་ཚོ་འདུག་བ། འོ་དེ་ཚོ་ལབ་ཡས་འདུག་ད་ང་ཚོ་ཡང་བོད་པའི་གི་ནང་ལ་ད་ལྟ་ག་རེ་ཟེར་བ་རེད། བསླབ་སྟངས་དེ་ཚོ་མང་པོ་ཅིག་ཚིགས་བཅད་དང་། ལབ་དུས་ད་ངས་འདི་ག་རེ་ལབ་དགོས་ཟེར་ན། ད་ལྟ་ཨེ་མོ་རི་ཁོང་ཚོ་བཟོས་པ་ནང་བཞིན་བྱས་ནས་བསླབ་སྟངས་གཅིག་ཡང་ཡོད་རེད། ཡང་ཁོ་བློ་འཛིན་བྱེད་ཡས་ཀྱི་འདི་འདྲ་ཚིགས་བཅད་ཐོག་ནས་བསླབ་ཡས་དེ་དཔེ་ཕྱུག་པོ་འདུག་བོད་པའི་ནང་ལ། ད་ཡང་སྒྲུང་གི་སྒང་ནས་བསླབ་ཡས་དེ་པཉྩ་ཏནྟྲ་ལ་སོགས་པ་དེ་འདྲ་མང་པོ་འདུག་བ། ལྷག་པར་དུ་ལོ་གཞོན་པ་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་བསླབ་ཡས་ཡིན་ན་སྒྲུང་ལ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ཁོང་ཚོ་ལམ་སང་ཉན་ཐུབ་ཡས་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་འདྲ་བྱས་ནས་ནི་ལམ་ལུགས་ཅིག་འདུག་ཞུ་ཡས་ཡིན། ད་ཅི་དེ་འདྲ་ཅིག་ཡིན་ཟེར་ར་བ། དེ་ནས་ག་རེ་ལབ་སོང་། བྱས་ཙང་ད་ཤེས་ཡོན་སྲིད་བྱུས་ཀྱི་སྙིང་པོ་འདྲ་བོ་དེ་ད་ངས་འདི་ཟེར་བར་ད་ཅི་གོང་དུ་ཞུས་པ་ནང་བཞིན་ཤེས་ཡོན་སྲིད་བྱུས་ཀྱི་སྙིང་པོ་འདྲ་བོ་དེ་ད་དངོས་ཡོད་གནས་ཚུལ་དང་མཐུན་པ་ལྟ་སྟངས་འགྱུར་བ་བཏང་ཐུབ་ཡས་ཅིག་དངོས་ཡོད་གནས་ཚུལ་དང་མཐུན་པ་ལྟ་སྟངས་འགྱུར་བ་བཏང་ནས་འགྲོ་ཐུབ་ཡས་ཅིག་འོ་ད་དེ་བྱུང་བ་ཡིན་ན་ཨ་ནི་ང་ཚོ་མ་འོངས་པའི་མི་རབས་ཚོ་ལ་ད་ཤེས་ཡོན་སྲིད་བྱུས་སྤུས་དག་པོ་ཅིག་དང་ཡག་པོ་འབྱུང་གི་རེད། རེད་བ། དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་འགྱུར་བ་བཏང་ཐུབ་པའི་ཅིག་དང་། ཨ་ནི་བྱམས་སྙིང་རྗེ་དང་བཟང་སྤྱོད་ཡོད་མེད་ཅིག་ཡིན་ན་ཨ་ནི་ང་ཚོ་ད་མི་རབས་རྗེས་མ་ཚོ་ལ་ལམ་སྟོན་ཡག་པོ་ཅིག་དང་དཀའ་ངལ་མེད་པ་ཅིག་ཡོང་གི་རེད། འོ་འདི་ལབ་ཀྱི་ཡོད་རེད། འོ་འདི་འདྲ་བྱེད་དུས་ད་མདོར་བསྡུས་ན་ད་ཤེས་ཡོན་ཟེར་དུས་གཙོ་བོ་མར་ལ་བསླབ་ནས་སྤུ་གུ་གིས་བློ་འཛིན་བྱེད་ཀྱི་དུས་ཚོད་ཡོལ་ཚར་རེད་ཟེར་བ་རེད། བློ་འཛིན་བྱེད་དུས་ཚོད་ཡོལ་ཚར་རེད། བློ་འཛིན་བྱེད་དུས་ཚོད་ག་དུས་རེད་ཟེར་ན། སྔོན་མ་གནས་ཚུལ་ཞེ་དྲག་རག་གི་མེད་དུས། ཨེ་ནི་གཅིག་བསླབ་ད་དེ་མ་གཏོགས་མེད་དུས། ཨེ་ནི་དེ་བློ་འཛིན་བྱེད། ཨེ་བསླབ་མཁན་གྱིས་ལས་སླ་པོ་བསླབ་རོགས་བྱེད་ཀྱི་མ་རེད། དེ་བློ་འཛིན་བྱེད་དེ་ག་རེད། ད་དེང་སང་བློ་འཛིན་བྱེད་དགོས་མ་རེད། ཨིན་ཕོར་མེ་ཤིན་མང་དྲགས། གནས་ཚུལ་མ་རག་པའི་དཀའ་ངལ་ཡོད་རེད། དཀའ་ངལ་ཡོད་མ་རེད། གནས་ཚུལ་མང་དྲགས་པའི་དཀའ་ངལ་རེད། དེ་འདྲ་ཡིན་དུས་ད་དེང་སང་གི་ཤེས་ཡོན་སློབ་སྦྱོང་ནང་ལ་ཡང་ཨིན་ཕོར་མེ་ཤིན་ཞེ་དྲག་སྤྲད་རྒྱུ་ཡོད་མ་རེད་ཟེར་བ། ཨིན་ཕོར་མེ་ཤིན་ཁོ་རང་ཚོ་ཁོ་རང་ཚོ་འགྲོ་གི་རེད། རེད་བ། ད་ག་རེ་བྱེད་དགོས་ཟེར་ན། Information, Knowledge, Wisdom ཟེར་གསུམ་ཡོད་རེད་བ། གསུམ་ནང་ནས་གལ་ཆེ་ཤོས་དེ་ག་རེ། ཝིས་ཌམ་རེད། རེད་བ། ཨིན་ཕོར་མེ་ཤིན་ཟེར་ན་གནས་ཚུལ་མཁོ་སྒྲུབ་བྱེད། ནོ་ལེཇ་ཟེར་ན་ད་ཤེས་རྟོགས་བྱེད། དེ་ནས་ཐབས་དེ་ལ་ཨ་ནི་ག་རེ་ཟེར་བ་རེད། ད་ང་ཚོ་ཤེས་རབ། རེད་བ། ཤེས་རབ། ཏིང་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་བཅས་ཟེར་སྦྱོར་བ་དེ་གསུམ། ད་འདི་དཔེ་བྱས་ན་ཨིན་ཕོར་མེ་ཤིན་ཟེར་དེ་ག་རེ་ཟེར་ན། དཔེར་ན་ཁྱེད་རང་གྲུ་གཟིངས་ཅིག་བཟོ་ཡས་ཡིན་ན། གྲུ་གཟིངས་བཟོ་སྟངས་ག་འདྲས་བཟོ་དགོས་མེད་དེབ་མང་པོ་ཞེ་པོ་ཅིག་ཁྱེད་རང་ཀློག་པ་ཡིན་ན། ད་འདི་གནས་ཚུལ་མང་པོ་ཅིག་རག་རེད་བ། འདི་ཨིན་ཕོར་མེ་ཤིན་རེད། འདི་ཞེ་དྲག་ཕན་མ་སོང་བ། འདི་ཨིན་ཕོར་མེ་ཤིན་རག་པ་ཙམ་གྱིས་གྲུ་གཟིངས་བཟོ་ཤེས་ཀྱི་མ་རེད་བ། ད་འདི་རྗེས་ལ་ག་རེ་ཟེར་ན་ཨིན་ཕོར་མེ་ཤིན་སྒང་ལ། ཨིན་ཕོར་མེ་ཤིན་ནི་ཡག་ག་ཕན་ཐོགས་པ་ག་རེ་འདུག་དགོས་འདུག་ཕན་མི་ཐོགས་ག་རེ་འདུག་དབྱེ་བ་ཕྱེ་བྱས་ནས་ཨ་ནི། གྲུ་གཟིངས་བཟོ་ཐུབ་པ་དགོས་རེད། འདི་ནོ་ལེཇ་བརྟེན་ནས་ཡོང་གི་རེད། ད་ནོ་ལེཇ་བརྟེན་ནས་གྲུ་གཟིངས་བཟོ་ཐུབ་པ་རེད། གྲུ་གཟིངས་བཟོ་ཐུབ་པ་ཡིན་ན་ཡང་། གྲུ་གཟིངས་དེ་མཇུག་མ་གོ་མཚོན་ལག་ཆ་འཁྱེར་ནས་མི་བསད་ཡས་ཀྱི་བེད་སྤྱོད་བཏང་གི་ཡིན། ཡང་མེད་ན། རེད་བ། གཅིག་སློབ་ཕྲུག་དེ་ཚོ་ཡར་མར་དབོར་འདྲེན་བྱེད་ཡས་རེད་བ་དང་། ཉམ་ཐག་ལ་རོགས་པ་བྱེད་ཡས་ཀྱི་ཅ་ལག་དབོར་འདྲེན་བྱེད་ཡས་དང་ག་རེ་ལ་བྱེད་ཀྱི་ཡིན་མིན་དེ། ནོ་ལེཇ་གིས་ཐག་བཅད་ཀྱི་མ་རེད། ཝིས་ཌམ་གྱིས་ཐག་བཅད་ཀྱི་རེད་ཟེར་གྱི་འདུག་བ། ད་ཐ་མ་ཐ་མ་དེ་ཝིས་ཌམ་མེད་ན། ཨ་ནི་ནོ་ལེཇ་དང་ཨིན་ཕོར་མེ་ཤིན་ག་ཚད་ཡོད་ན་ཡང་། ཨ་ནི་གནོད་སྐྱོན་ཆེན་པོ་སྒང་ལ་འགྲོ་ཡས་སྐད་ཆ་ཅིག་བཤད་ཀྱི་འདུག་བ། འོ་དེ་བྱེད་དུས་ད་ང་ཚོ་མང་ཆེ་ཅིག་ད་ཝིས་ཌམ་དེ་ཡོང་ཡས་ལ་ད་བསླབ་ཡས་ཞེ་དྲག་མེད་དེ་ག་ཅིག་ཝིས་ཌམ་དེ་ཡོང་ཡས་ལ་ཕྲུ་གུ་ཁོ་རང་ཀི་རི་ཊི་ཀལ་ཐིང་ཀིང་ཟེར་གྱི་འདུག་ཕྲུ་གུ་ཁོ་རང་གི་བསམ་བློ་བཏང་ནས་བྱེད་ཐུབ་ཡས་ཅིག་དགོས་རེད་ཟེར་གྱི་འདུག་བ། དེ་འདྲ་ཡིན་དུས་ཕ་མས་ཡིན་ན་ཡང་ཕ་མས་ཀྱི་ཡིན་ན་ཡང་ཕྲུ་གུ་ཏོག་ཙམ་ཐག་རིང་ས་ནས་བལྟས་ནས་ཏོག་ཙམ་གློད་དགོས་རེད་ཟེར་བ་རེད། ཕྲུ་གུ་རྩེད་མོ་རྩེ་ཡས་ཅིག་ཡིན་ན་ཁོ་ཚོས་ཐག་རིང་ས་ནས་ཁོ་ཉེན་ཁ་འདྲ་ཡོད་ན་ལྟ་མ་གཏོགས་གཞན་ཁོ་རང་གློད་ན་ཁོ་རང་ཁོ་རང་དཔག་ཚོད་ཀྱི་དེ་སི་པེ་སི་ས་ཆ་དེ་ཚོ་ཅིག་ཧ་གོ་ཡོང་གི་རེད། ག་རེ་བྱེད་དགོས་མེད་ཅིག་ཧ་གོ་ཡོང་གི་རེད། ཅིག་ལུས་རྩལ་ཅིག་རག་ཡོང་གི་རེད། ཁོ་རང་བས་གང་ལ་གང་འཚམ་འཛམ་གླིང་གང་ལ་གང་འཚམ་ཅིག་ཁོ་རང་གིས་ཤེས་འགྲོ་གི་ཡོད་རེད། གང་ལ་ག་ལེ་ག་ལེ་འོ་དེ་འདྲས་བྱེད་ཐུབ་པའི་ཅིག་དགོས་རེད་ལབ་ཀྱི་འདུག་བ། འོ་དེ་འདྲས་བྱེད་དུས་ད་ངས་བསྡུ་གསོག་སྐད་ཆ་དེ་བསྡུ་གསོག་རེ་ཅིག་བརྒྱབ་པ་ཡིན་ན། འོ་ད་འདི་རེད་ཤག་གང་ཅི་མདོར་བསྡུས་འདི་ང་ཚང་མ་ཤེས་ཡོན་དང་ག་རེ་མ་གོ་ག་རེ་ལབ་ཀྱི་ཡོད་ན་ཚང་མ་བདེ་སྐྱིད་དོན་དག་བྱེད་ཀྱི་ཡོད་རེད། བདེ་སྐྱིད་དེ་ཉི་མ་གཅིག་གཉིས་ཀྱི་བདེ་སྐྱིད་མ་རེད། གཏན་གྱི་བདེ་སྐྱིད་དོན་དག་བྱེད་ཀྱི་ཡོད་རེད། གཏན་གྱི་བདེ་སྐྱིད་བྱེད་པ་ལ་ལུས་བདེ་བོ་ཅིག་དགོས་ཀྱི་ཡོད་རེད། སེམས་བདེ་བོ་ཅིག་དགོས་ཀྱི་ཡོད་རེད། ད་ལུས་བདེ་བོ་ཡོང་མ་ཡོང་དེ་གང་ལ་གང་འཚམ་སོ་སོའི་ལག་པ་ལ་རེད་འདུག་བ། ང་ཚོ་ཅ་ལག་ཞོན་ནས་འདི་མངར་མོ་ལ་དགའ་བོ་ཡོད། སྐྱུར་མོ་ལ་དགའ་བོ་ཡོད་ཟེར་ཁ་ནང་འདྲ་མི་འདྲ་བླུགས་ནས། ང་ཁ་སང་ཁ་ཟས་གཅིག་ལ་དེ་ཞིམ་པོ་འདྲ་ཞིག་འདུག་གཅིག་ཟ་ག་བྱས་ད་མིག་ཀོང་ན་མཁན་འདྲ་བོ་བྱེད་ཀྱི་འདུག་དེ། དངོས་གནས་རེད་ཤག་དེ། ད་དཔེ་དེ་ཤེས་བཞིན་དུ་དུག་འཐུང་ཡས་ཟེར་དེ་རེད་ཤག་མི་སྲིད་ཀྱི་རེད། སྙིང་ནས་བཀག་མ་ཐུབ་བྱས་ནས། འོ་དེ་འདྲ་བྱེད་དུས་དཔེ་གཟབ་གཟབ་བྱས་ནས་རེད་བ། སོ་སོ་ག་རེ་བླུགས་འདུག་དེ་རེད་བ། དཔེར་ན་ངས་ཉམས་མྱོང་ཞུས་པ་ཡིན་ན། མཚམས་མཚམས་དཔེར་ན་ད་ང་མི་གཅིག་རེད་བ། ད་དེང་སང་ད་ངའི་སྤུན་ཀྱག་དེ་འདྲ་བསྡད་ཡོད། ད་ནམ་རྒྱུན་མི་གཅིག་ཡིན་དུས་དེ་བ་དེ་མར་འདྲ་ཅིག་ཉོས་བཞག་ན་རྟག་པར་མར་བྱུག་བསྡད་ཀྱི་མ་རེད་བ། ཨེ་ནས་ཕར་ཕྱིན་ཚུར་ཕྱིན་ཨེ་ནས་མར་དེ་རྒྱུན་རིང་པོ་ལྷག་སྟེ་རྙིང་པ་ཆགས་འགྲོ་གི་ཡོད་ས་རེད་བ། ད་དོ་སྣང་མ་བྱེད་ཅིག་ཟ་ཡོང་དུས་དགོང་དག་ཟེར་བ། ཚབ་ཤར་རྒྱག་འགྲོ་བ་དྲང་པོ། ད་ཁོ་མར་དགོས་ཡིན་པ་ཐག་ཆོད་རེད་བསམ་སྟེ་མར་དེ་གཡུག་ནས་གཡུག་བཞག་ཡོད། ད་དེ་ཏོག་ཙམ་ཕངས་སེམས་སྐྱེ་ཡ་གལ་ཡོད་མ་རེད། གཡུག་དགོས་རེད། གཡུག་ན་སང་ཉིན་གནངས་ཉིན་དེ་ཁོ་གསལ་པོ་ཆགས་འདུག་ཚབ་ཤ་རྒྱག་དེ་མེད་པ་ཆགས། ད་མར་ལ་སོགས་པ་ག་རེ་ཡིན་ན་ལྟ་ནས། ད་འདི་གོང་ཆེན་པོ་སྤྲད་ཕ་རང་ལ་ཟེར་ལབ་ནས་ཟ་བསྡད་ན། མར་དེ་ལྷག་ཙམ་སོ་སོ་འཕྲོ་བརླག་བཏང་གི་ཡོད་རེད། རེད་བ། འོ་དེ་འདྲས་རེད། འོ་དེ་འདྲས་ཡིན་དུས་ཁོ་ག་རེ་ཟེར་བ་རེད། ཅིག་རེད། དེ་ཚོ་དོ་སྣང་བྱེད་གལ་ཆེན་པོ་བྱེད། ཨེ་ནས་དེ་དང་དེ་ལ་སོགས་པ་ནམ་རྒྱུན་ནས་ད་ལྟ་ཨིན་ཇི་གི་ཨ་ཝེར་ནེ་སི་ཟེར་གྱི་འདུག་བ། ཨ་ཝེར་ནེ་སི་ཟེར་གྱི། མའིན་ཌ་ཕུལ་ནེ་སི་དང་ཨ་ཝེར་ནེ་སི་ཟེར་གྱི་འདུག་བ། ག་དུས་ཡིན་ན་དཔེ་དེ་དོ་སྣང་བྱེད་ཡས་དེ། རེད་བ། དཔེ་དེ། རྙོག་དྲ་ཡིན་ན་རེད། དཀའ་ངལ་ཡིན་ན་རེད། ག་རེ་ཡིན་ན་མ་བྱུང་གོང་ནས་འཆར་གཞི་བསྒྲིགས་ནས། ནད་ཡམས་ཡིན་ན་རེད། ག་རེ་མ་བྱུང་གོང་ནས་འཆར་གཞི་བསྒྲིགས་ནས། སྨན་ཁང་ཡག་པོ་བཟོ་ཡས། སྨན་པ་ཡག་པོ་བཙལ་ཡས། དེ་ནས་སོ་སོའི་ནས་འཕྲོད་བསྟེན་ཡག་པོ་བྱེད་ཡས། མ་བྱུང་གོང་ནས་སྔ་སང་ས་ནས་གྲ་སྒྲིག་བྱེད་ཡས་དེ། རེད་བ། འཇིགས་པ་མངོན་དུ་མ་བྱུང་ཚེ། དེ་ཚེ་འཇིགས་ལ་འཇིགས་པར་བྱ་ཟེར་ལབ་རེད། འཇིགས་པ་མངོན་དུ་མ་བྱུང་བའི་སྐབས་ལ་ཞེད་སྣང་བྱེད་དགོས་རེད། འཇིགས་པ་མངོན་དུ་བྱུང་བའི་ཚེ། འཇིགས་མེད་ལྟ་བུར་གནས་པར་བྱ་ཟེར། འཇིགས་པ་ཅིག་དངོས་གནས་དེ་དཀའ་ངལ་འཕྲད་དུས་ཨེ་ནི་ཞེད་སྣང་མེད་པ་ཅིག་བསྡད་དགོས་རེད་ཟེར་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ་འདུག་བ། འོ་དེ་འདྲས་བྱེད་དུས་ང་ཚོ་མི་ལ་དཀའ་ངལ་ག་རེ་ཡོད་ཟེར་ན། དེ་འདྲས་ཀྱི་དོ་སྣང་གཅིག་ཀྱང་མེད་པ་ཅིག་གང་བྱུང་མང་བྱུང་ཟ་ན། ནམ་རྒྱུན་འདི་ཟེར་བ་ད་མི་ཚེ་བསྟན་བཤིག་ལ་ནི་ཁ་སང་ངས་གཅིག་ཀློག་ཡ་སྙིང་རྗེ་པོ་ཞེ་པོ་ཅིག་ལབ་ཤག་ནམ་རྒྱུན་ང་ཚོ་སོ་སོ་ལ་མགོ་ཡོད་པ་ཧ་གོ་གི་མ་རེད་ལབ་རེད། མགོ་དེ་ཡོད་རེད་བ། ང་ཚོ་མགོ་ཡོད་པ་ཞེ་དྲག་ཧ་གོ་གི་མ་རེད། མགོ་ན་ན། ཨེ་ནི་མགོ་ཡོད་པ་ཧ་གོ་ནས་ཨེ་ནི་མགོ་བདག་པོ་རྒྱག་གི་རེད་ཟེར་གྱི་འདུག་དེ་དཔེ་དེ་ཡག་པོ་ཞེ་པོ་ཅིག་བཞག་ཤག་དངོས་གནས་རེད་འདུག་བ། ད་མགོ་དེ་ད་དུང་ཏོག་ཙམ་དྲག་འདུག་བ། ཅིག་སྐྲ་འདྲ་ཅིག་བྱུག་ཅིག་བ་ཡང་མ་ཅིག་དེ་ད་ནང་ལོགས་ཡོད་དེ་ད་གློ་བ་མཆིན་པ་དེ་ཁོ་རང་ཧ་གོ་ར་གོ་གི་མ་རེད། ང་ཚོ་མང་པོ་ཅིག་ལ་དྲང་པོ་དྲང་བཞག་ཡིན་ཏེ་གློ་བ་ག་བ་ཡོད་རེད་ལབ་ན་ཤེས་ཡས་མེད་མཁན་མང་པོ་ཡོད་རེད། མཆིན་པ་ག་པར་ཡོད་རེད་ཟེར་ན་ཤེས་མེད་མཁན་མང་པོ་ཡོད་རེད། ད་ན་ན་གཞི་ནས་ཨ་ནི་མཆིན་པ་རྩ་ཆེན་པོ་ཅིག་བརྩིས་འདུག་བ། འོ་དེ་བྱེད་དུས་ཁོ་ང་ཚོ་ཅིག་སྐྱོན་མ་ཤོར་བར་དུ་རྩ་ཆེན་པོ་མ་བརྩི་ཡས་དེ་མ་བྱེད་བྱས་ནས་སྐྱོན་མ་ཤོར་གོང་ནས་རྩ་ཆེན་པོ་ཡིན་པ་དེ་ཤེས་དགོས་རེད། འོ་དེ་འདྲས་ཤེས་ཀྱི་འདུག་བ། འོ་ཐུགས་རྗེ་ཆེ། ད་ང་འདི་བཞག་གི་ཡིན། སྐད་ཆ་མང་དྲགས། ཐུགས་རྗེ་ཆེ། དྲི་བ་གཅིག་གཉིས་ཤིག་ཡོད་ན། ལགས། དུས་ཚོད་ཀྱི་ཆ་ནས་དྲི་བ་གསུམ་ལ་དོགས་འདྲི་ཞུ་ཡས་ཀྱི་གོ་སྐབས་ཕུལ་གྱི་ཡིན་ཟེར་ཏེ་ཞུས་ཡིན། དྲི་བ་གསུམ། དྲི་བ་ཡོད་ན། ནམ་རྒྱུན་དུ། དོགས་པ་འདྲ་བོ་ཞིག་ལབ་པ་རེད། དེ་འདྲ་རུ་སྟེར་གྱི་འདུག་ར། ད་ད་ལྟ་ང་ཚོ་དེ་སིའི་ཤེས་ཡོན་ཟེར་བྱས་འདུག་ཁ་མིན་གནང་དགོས་རེད། གཙོ་བོ་དེ་ད་ད་ལྟ་སྔོན་མ་ཡིན་ན་social emotion learning ལབ་རེད་བ། ད་ཕྱིས་སུ་ethics དེ་བཅུག་ཡོད་དུས། ཡ་རབས་སྤྱོད་བཟང་དེ་འདུག་བཅུག་ལས་རེད་བ། ད་དེ་གཉིས་ཀྱི་ལོ་50་སྔོན་དང་ད་ལྟའི་དུས་ཚོད་དེ་ལ་བོད་པའི་སྤྱི་ཚོགས་ནང་ལ་ཡ་རབས་སྤྱོད་བཟང་གི་གནས་སྟངས་དེའི་ཐོག་ལ། དགེ་བཤེས་ལགས་ཀྱིས་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ཐོག་ལ་དགོངས་ཚུལ་ག་འདྲ་ཞིག་ཡོད་ན། འདི་ཅིག་ཞུ་ཡས་ཡིན། ངེད་ཀྱི་ད་དྲི་བ་གཉིས་པ་འདི་འདི་ཡིན། ད་ལྟ་ང་རང་གི་ལས་ཀ་ཆ་ནས་ད་སློབ་སྟོན་པ་ཞིག་པའི་ཆ་ནས་ད་འདིའི་ཐོག་ལ་ད་ང་ཕྲུ་གུ་མང་པོ་ཞིག་མཉམ་པོ་འབྲེལ་བ་བྱེད་དུས་རེད་བ། ངས་འདུག་ལྟ་དུས་ག་ལ་ཕྲུ་གུ་དེ་ཞིག་ཕ་མ་ཡོན་ཏན་ཡོད་མཁན་འདྲ་བོ་དང་ཅིག་ག་ལ་གང་འཚམ་ཡོད་མཁན་ཕྲུ་གུ་དེ་ཚོ་ད་ཅིག་སྐད་བཤད་སྟངས་ཐོག་ནས་ཀོས་འགྲོ་ཞིག་འདུག་ཨ་ནི་ཅིག་ག་ལ་བ་མི་ལ་ཅིག་གུས་ཞབས་བྱེད་སྟངས་དང་ཐོག་ནས་ག་ལ་གང་འཚམ་འདྲ་ཞིག་འདུག་རོ། ད་དེ་ཞིག་དཀའ་ངལ་ཡོད་མཁན་ཕྲུ་གུ་དེ་ཡོད་རོགས་སློབ་གྲྭ་ནང་ད་ཅིག་སེམས་འཁྲུག་བསྡད་མཁན་འདྲ་བོ། སྤྱོད་པ་ངན་པོ་བྱེད་བསྡད་མཁན་འདྲ་བོ། འདི་ཚོ་ངས་འདུག་རྒྱབ་ལྗོངས་སློབ་སྦྱོང་བྱེད་ཡོད་དུས་ག་ལ་མང་ཆེ་དེ་རེད་ཤག་ཕ་མ་ཁ་བྲལ་ཕྱིན་འགྱོ་འདྲ་བོ་དེ་རེད། ཡང་མིན་ན་ཁོ་རང་ཆུང་དུས་ནས་གདུག་རྩུབ་མང་པོ་དེ་མྱངས་བསྡད་མཁན་འདྲ་བོ། འདི་འདྲའི་གི་ཉམས་མྱོང་མང་པོ་ཅིག་ཐོག་ནས་ཡར་སླེབས་ཡོང་བའི་སྐབས་སུ་སྙིང་རྗེ་ཕྲུ་གུ་དེ་ག་ལ་བ་རེད་ཅིག་གི་ད་ཅི་self regulation གསུངས་སོང་། མ་ཅིག་སྟོན་སྟངས་ཀྱི་རྣམ་འགྱུར་དང་རྣམ་པ་བརྗོད་རོགས། འདི་མ་ཤེས་དུས་ག་ལ་ད་ད་ལྟའི་ཆ་ནས་འདིའི་ཐོག་ལ་ད་ཅིག་སིའི་ཤེས་ཡོན་གྱི་ང་ཚོ་རྒན་ལགས་ཚོ་གིས་ད་དངོས་གནས་གང་ཡོང་ཅི་ཡོང་གནང་གི་རེད་བསམ་གྱི་འདུག་རོགས། ད་ལྟ་དགེ་བཤེས་ལགས་ཀྱིས་འདིའི་ཐོག་ལ་ཕ་མའི་གི་འདིའི་ཐོག་ལ་ལས་འགན་ག་ཚོད་ཞིག་ཡོད་ན། ག་ཚོད་ཞིག་དེ་ཐོག་སྣོན་པ་རྒྱག་ཐུབ་རེད་པས། ང་ཚོ་སིའི་ཤེས་ཡོན་དེ་ང་ཚོ་dimension མ་སོང་ན་dimension གཉིས་གསུམ་ཐོག་འགྲོ་དགོས་རེད། ཁ་ཕྱོགས་གཅིག་གི་ཤུགས་རྒྱབ་ཡོད་ན་ཡོང་མ་རེད་བ། སོ་དེའི་ཐོག་ལ་སྤྱི་ཚོགས་རེད་ཕ་མ་རེད། དེ་ཚོ་གི་དེའི་ཐོག་ལ་ང་ཚོ་ལ་ག་ཚོད་ཞིག་རྒྱབ་སྐྱོར་བྱེད་ཐུབ་རེད་པས། ཨ་ནི་ང་ཚོ་ཕྲུ་གུ་དེ་བཟོ་ལྟ་བཟོ་ཡས་ཁྱད་པར་ཞིག་འགྲོ་གི་རེད། དེ་ཅིག་ཞུས་ན་བསམ་སོང་། ཨ་ཐུགས་རྗེ་ཆེ། ད་དང་པོ་དེ། བཟང་སྤྱོད་དེ་རེད་བ། བཟང་སྤྱོད་དེ། བཟང་སྤྱོད་དེ་ག་རེ་བྱས། ལ། བཟང་སྤྱོད་དེ་ག་རེ་བྱས། བཟང་སྤྱོད་ཉམས་ཀྱི་འདུག་གས་ཟེར་དེ་རེད་བ། ཨོ་རེད་རེད། ཉམས་ཀྱི་མེད་པ་འདྲ་བོ་མཐོང་སྟེ། ཉམས། ཨོ། རེད་ད་དེ། དེ་ལབ་ཡས་ཁག་པོ་རེད་དེ། ཡིན་ན་ཉམས་ཡས་ཀྱི་ཉེན་ཁ་ཞེ་དྲག་ཡོད་རེད། ཡོད་སྟངས་ག་རེ་རེད་ཟེར་ན། ང་ཚོ་དཔེ་ཆ་ནང་ལ་འདི་བྲིས་ཡོད་རེད། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ནི། ཉོན་མོངས་རྒྱུ་ནི་ཚང་བའོ་ཟེར་གྱི་ཡོད་རེད། ཁོ་ཁོར་ཡུག་ཁོ་རང་གི་འདི་རྐྱེན་འདྲ་བོ་དེ་ཆ་ཚང་ཚང་ཡོང་དུས། ཁྲ་ཁྲ་ཟིག་ཟིག་ཡིན་ན་ག་རེ་ནི་ཚང་ཡོང་དུས་ཨ་ནི་དེ་ལ་རྔམ་ནས། ཨ་ནི་དེ་དོན་དག་བྱུང་ན་གཞན་དག་ག་རེ་བྱས་ན་བྱས་བསམ་ནས་ཨ་ནི་བཟང་སྤྱོད་རྩ་བརླག་བཏང་ཡས་དེ་ད་ཉེན་ཁ་ཆེན་པོ་ཡོད་དུས། ད་བཟང་སྤྱོད་དང་ཚང་མ་ཉམས་ཀྱི་ཡོད་རེད་བསམ་གྱི་འདུག་ངའི་སེམས་པ། ཉམས་ཀྱི་ཡོད་རེད་ཏན་ཏན། དཔེར་ན་ང་ཚོ་ད་ལྟ་དཔེར་ན་སློབ་གྲྭ་འདིའི་ནང་ལྟ་ཡོང་ན་ད་ཞེ་དྲག་རང་ཉམས་མེད་པ་འདྲ་བོ་ཅིག་མཐོང་གི་རེད། གང་ཟེར་ན་ཁོར་ཡུག་གི་ཁ་རེད། རྒན་ལགས་ཚོ་གི་བསླབ་བྱ་རྒྱབ་ཀྱི་ཡོད་རེད་རེད་བ། ཡིན་ན་ཡང་ད་རྒྱལ་ས་འདྲ་བོ་དང་འདྲ་མི་འདྲ་དེ་གས་བྱས་ན་མི་ཚེ་སྐྱེལ་སྟངས་ཁོ་རང་ཁ་ཁ་སྐྱེལ་བསྡད་ཡོད་རེད་ཁོ་ཚོ། ཡ་རབས་བཟང་སྤྱོད་སྐད་ཆ་གང་ཡང་ཡོད་མ་རེད། ཉིན་རེ་ཉིན་རེ་ཟ་ཡས་འཐུང་ཡས་འཁྲབ་ཡས་ག་རེ་ཡོད་ན་དེ་རང་རྗེས་ལ་རྒྱུག་འདུག་མཁན་ད་མང་པོ་རེད་བ། འོ་དེ་འདྲ་བྱེད་དུས་དེ་ནི་བཟང་སྤྱོད་ཀྱི་གོ་རྟོགས་མེད་དེ་ངས་དེ་འདྲས་མང་པོ་ཏན་ཏན་ཡོད་རེད། དེ་འདྲས་བྱེད་དུས་ད་བོད་པའི་སྐད་ཡིག་ཡིན་ན་ཡང་ཉམས་འགྲོ་གི་ཡོད་རེད། བཟང་སྤྱོད་ཡིན་ན་ཉམས་འགྲོ་གི་རེད་ཟེར་ཏེ་ཕལ་ཆེར་ལབ་ཐུབ་ཀྱི་འདུག་དེ་ཀོ་འདྲ་འདྲ་འདྲ་བོ་དེ་འདྲ་བྱེད་ཀྱི་ཡོད་མ་རེད། འོ་དེ་འདྲ་བྱེད་དུས་ད་ཉམས་ཀྱི་ཡོད་རེད། ད་ཉམས་ཀྱི་ཡོད་ཙང་ཨ་ནི་ད་དེ་མ་ཉམས་བྱེད་དོན་དག་ལ་ད་མི་བཟོ་དགོས་རེད་བ། མི་བཟོ་དུས་ད་རྣམ་པ་ཚོས་ཀྱི་འདི་དཀའ་ལས་བརྒྱབ་ནས་མང་པོ་ཅིག་བཟོ་འདོད་ཡོད་རེད། དེ་སློབ་གྲྭ་ཁག་གཞན་དང་སྐུ་མདུན་བཀའ་སློབ་གནང་ཡས་དང་མང་པོ་ཅིག་གིས་བཟོས་ནས་ད་འདི་ཕན་ཐོགས་ཞེ་པོ་ཡོང་བསྡད་ཡོད་རེད་ད། ཕན་ཐོགས་ཞེ་པོ་ཡོང་འདུག་དེ་འདྲ་ཡིན་ཙང་ད་ལྟ་ཁྱོད་རང་དྲི་བ་གཉིས་པ་དེ་གི་ལན་དེ་ཅིག་ག་རེ་ཟེར་དགོས་རེད། རྐྱེན་གཅིག་དང་རྒྱུ་གཅིག་གིས་འབྲས་བུ་ཚང་མ་སྐྱེ་ཐུབ་ཡས་ཁོ་རང་ཡོད་མ་རེད་ཟེར་ནང་ཆོས་ནང་ལབ་ཀྱི་ཡོད་རེད། ཁོ་རྐྱེན་མང་པོ་ཅིག་ཚོགས། རྒྱུ་མང་པོ་ཅིག་ཚོགས། ད་ནང་བཞིན་ད་ལྟ་ཡ་རབས་བཟང་སྤྱོད་གོང་འཕེལ་བཏང་ཡས་དང་དེ་ཚོ་ཡིན་ན། དགེ་རྒན་གྱི་རྐྱེན། ཕ་མའི་རྐྱེན། སྤྱི་ཚོགས་ཀྱི་རྐྱེན་དེ་ཁོར་ཡུག་སྒང་ལ་ཡག་པོ་ཅིག་བཟོས་ན། ཨ་ནི་ཁོ་གང་འཚམ་ཅིག་ནས་ད་ལྟ་ཡག་པོ་མ་བྱས་ན་ངོ་ཚ་ཟེར་རོ། དེ་ལྟ་གང་བྱུང་མི་བྱུང་བྱེད་ས་མི་འདུག་བ་ཟེར་དུས་རང་བཞིན་ཡག་པོ་ཆགས་འགྲོ་ཡ་ཅིག་ཡོང་གི་རེད་བ། དེ་འདྲ་ཡོང་དུས་དཔེར་ན་རྡ་རམ་ས་ལ་ཕྱི་རྒྱལ་དུ་ཡོང་དུས་མང་ཆེ་གིས་རྡ་རམ་ས་ལ་སླེབས་པ་ད་དཔེ་ལམ་སང་ཆོས་བྱེད་དང་ཡག་པོ་བྱེད་དེ་དྲན་གྱི་འདུག་ཟེར་གྱི་འདུག་བ། དུས་སུ་ལྟོས་ཆོག་གི་གང་ལ་གང་འཚམ་ཅིག་ཕན་གྱི་འདུག་བ། ད་དེང་སང་ད་ཊུ་རི་སི་མང་པོ་ཞེ་པོ་ཅིག་བྱས་ད་དཔེ་ཆ་གི་ཅིག་གི་ཞེ་པོ་ཆགས་བཞག་མ་གཏོགས། ད་ལྟ་ཡང་དེ་འདྲའི་བསམ་བློ་བཏང་གི་འདུག་བ། དེ་བྱེད་དུས་ད་འདི་དཔེ་གལ་ཆེན་པོ་རེད། ད་ལྟ་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཕ་མའི་སྐད་ཆ་འདི་བཤད་ཡོད་རེད། ཚོགས་པ་གི་སྤྱི་ཚོགས་ཀྱི་ད་རོགས་པ་བྱེད་སྐད་ཆ་འདི་ཚོ་བཤད་ཡོད་རེད། ཡིན་ན་དེའི་སྒང་ལ་ད་འདི་བཤད་བྱེད་ཐུབ་ཡས་ལ་ལག་ལེན་བསྟར་ཡས་འདི་ཤུགས་ཆེན་པོ་ཞེ་དྲག་རང་བྱུང་མེད་པའི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་ག་རེ་ཟེར་དགོས་རེད། དགེ་རྒན་དང་ཕ་མའི་ཚོགས་པ་ཟེར་མཉམ་འབྲེལ་ཚོགས་པ་བཙུགས་དགོས་ཡས་འདི་ད་གནད་འགག་དེ་ཐུག་གི་ཡོད་རེད་བ། དེ་ཐུག་དུས་ཨ་ནི་དགེ་རྒན་གྱིས་ད་འཛིན་གྲྭའི་ནང་ལ་བསླབ་ཡས་ཡོད་རེད་བ། མཁས་པ་ཁ་ཤས་ཀྱིས་ཟེར་ན་ཕ་མའི་ལས་འགན་སྤུ་གུ་བཟོ་ཡས་རེད། སྤུ་གུ་མར་སྐྱེས་བཅུག་ཡས་རེད། དགེ་རྒན་ལས་འགན་དེ་སྤུ་གུ་ཡག་པོ་བཟོ་ཡས་རེད། བྱས་ཙང་དགེ་རྒན་གལ་ཆེན་པོ་རེད་ཟེར་གཅིག་ལབ་ཀྱི་ཡོད་རེད། ད་འདི་རྐྱང་རྐྱང་ད་མ་རེད་བ། མཁས་པ་གཅིག་གིས་དེ་འདྲས་ལབ་ཤག་འདི་རྐྱང་རྐྱང་ད་མ་རེད། ཕ་མས་ཀྱིས་སྤུ་གུ་བཟོས་ཟེར་བ་ཅིག་ལ་མིས་བྱམས་བརྩེ་སྤྲད་ནས་བདག་པོ་དེ་རྒྱབ་ཀྱི་རེད་བ། ག་ལ་ག་འདུག་ཡིན་ན་ད་རྒྱབ་སྟངས་ཤེས་མ་ཤེས་དང་དེ་འདྲས་བྱས་ནས་ཁོ་ཁ་སང་ངས་ལབ་ཡས་བྱུང་། ད་སྔོན་མ་དང་དེང་སང་འདྲ་གི་མ་རེད། དེང་སང་ང་ཚོ་འགན་འཁྱེར་རོགས་བྱས་ན་ཕ་མ་མང་ཆེ་གང་ལ་གང་འཚམ་སློབ་སྦྱོང་ཡོད་མཁན་རྐྱང་རྐྱང་རེད་འདུག་བ། རེད། འོ་དེ་འདྲ་ཡིན་དུས་འདི་ད་ཤུགས་ཀྱིས་བརྒྱབ་ན་རྒྱག་ཐུབ་ཡས་ཡོད་རེད། ད་དཀའ་ལས་ཁག་པ་དེ་ད་ལྟ་ཁྱེད་རང་དྲི་བ་གཉིས་པ་འདི་ནང་ཡོད་ཀྱོག་དེ་རེད། གཅིག་ཕ་མ་མེད་པ་དང་ཡང་ན་ཕ་མ་ཕན་ཚུན་རྒྱག་རེས་བརྒྱབ་ནས་ནི་ཁ་ཁ་ཕྱིན་ཏེ་འགྱོ་འགྲོ་བ་དང་དེ་འདྲས་བྱེད་དུས་ད་སྔོན་མ་ངས་དེ་ལབ་མྱོང་། དཔེ་ད་སློབ་གྲྭ་ཁག་ལ་སྤུ་གུ་འདི་སྡུག་ཅག་འདུག་ཟེར་ཉེས་རྡུང་བཏང་བྱེད་དུས་དེ་དེ་འདྲས་མ་བྱེད། སྤུ་གུ་འདི་སྡུག་ཅག་འདུག་ཟེར་ལམ་སང་མ་ལབ་པ་ཁོ་ཕར་ཁྲིད་ནས་སྐད་ཆ་ཅིག་དྲིས་ཟེར། ཁོ་རྒྱབ་ལྗོངས་ག་རེ་རེད་ཤག་ནང་གི་གནས་སྟངས་ག་རེ་རེད་ཤག་སྐད་ཆ་དྲིས། སྐད་ཆ་དྲིས་ན་ཁོ་སྡུག་བསྔལ་ཞེ་པོ་ཡོད་བསྡད་མཁན་དེ་འདྲ་ཡིན་གྱི་རེད། དེ་འདྲ་ཡིན་ན་ནི་ཁོ་སྙིང་རྗེ་ཁྱོད་དཔེར་ན་དཀའ་ངལ་ཞེ་པོ་བྱུང་ད་གལ་ཡོད་མ་རེད། ད་ང་ཚོ་དེ་གནང་སྟངས་ཡོད་མ་རེད། ང་ཚོ་རོགས་པ་བྱེད་དགོས་ཟེར་ལབ་བྱས་ནས་ཁོ་ལ་དཔེ་འདི་དེ་ཇ་ཁང་འདྲ་བོ་བྱས་ན་ཁ་ལག་འདྲ་བོ་དེ་འདྲ་ཅིག་ལ་ཁྲིད་རྔན་པ་འདྲ་བོ་ཅིག་བྱས་ན་གང་འཚམ་ཕན་འགྲོ་གི་རེད། དེ་ཕན་ཕན་དེ་དེ་འདྲ་ཅིག་ད་དུས་ཚོད་རིང་དེ་ཤི་ཡ་ནས་ཕན་གི་མ་རེད་ད། བྱམས་བརྩེ་བསྟེན་དགོས་རེད། ལག་ལེན་ཐོག་ནས་བྱས་ཙང་ད་ལྟ་སཱི་ཤེས་ཡོན་ལ་དཀའ་ལས་ཁག་ཤོས་འདི་དེ་རེད། ཤེས་ད་ལྟ་ང་ཚོ་སྦྱངས་ན་ཤེས་ཐུབ་ཀྱི་རེད། ཤེས་དེ་ཁོ་སཱི་ཤེས་ཡོན་ནང་ལ་ཀམ་པི་ཊེན་སི་དྲུག་བདུན་ཅིག་བསླབ་ཡས་ཡོད་རེད། རེད་བ། འོ་དེ་ཚོ་གི་སྦྱངས་བཞག་ན་ཁོ་དེ་བསླབ་མ་ཐུབ་ཡོད་དང་མ་ཤེས་ན་ག་གེ་ཡོད་མ། ད་སྡུག་ཤོས་དེ་ག་རེ་ཟེར་ན་བསླབ་མཁན་དགེ་རྒན་ཁོ་རང་ཡ་རབས་སྤྱོད་བཟང་ཡོད་མཁན་ཅིག་དགོས་རེད་ཟེར་བ། ལྷག་པར་དུ་སྤུ་གུ་ཆུང་ཆུང་འདི་ཚོ་གིས་སྐད་ཆ་ཞེ་དྲག་བཤད་ཐུབ་ཀྱི་ཡོད་ན་མིན་ན་ཁོ་ཚོ་གྲུང་པོ་ཞེ་པོ་བྱས་ནས་ཀྲོང་བསྡད་ཡོད་རེད་ཟེར་བ། རྒན་ལགས་ཀྱིས་ག་རེ་བྱེད་ཀྱི་འདུག་ཕ་མས་ག་རེ་བྱེད་ཀྱི་འདུག་ནང་ལ་ཕ་མས་ཀྱིས་ག་རེ་བྱེད་ཀྱི་འདུག་ནང་ལ་ཕ་མས་ཀྱིས་སྐད་ཆ་བཤད་དུས་ཨ་ནི་ཁོ་རང་གཉིས་དཔེ་དེ་བཟའ་ཚང་གཉིས་སྐད་ཆ་སྡུག་པོ་རྐྱང་རྐྱང་བཤད་རྒྱག་རེས་རྐྱང་རྐྱང་རྒྱབ་བསྡད་ཡོད་ན། སྤུ་གུ་དེ་འཇུས་ས་རེད་བསམ་བློ་ནང་། སྐད་ཆ་ལབ་ན་ཉན་གྱི་མ་རེད་ཁོས། སྤུ་གུ་གི་ནང་གི་ལས་ཀ་བྱེད་མཁན་དེ་ཚོ་ལ་ཅིག་དཔེ་དེ་སོ་རི་ཟེར་རོ་ཐེང་ཀིའུ་ཟེར་རོ་དེ་ལབ་ན་སྤུ་གུ་རང་བཞིན་ཁོ་རང་དེ་སྦྱང་ཡོང་། དེ་དག་ཕ་མ་ཞེ་དྲག་གི་གལ་ཆེན་པོ་རེད། ལྷག་པར་དུ་དེང་སང་ང་ཚོ་ཕྱི་རྒྱལ་ལ་འགྲོ་བསྡད་མཁན་ཕ་མ་དེ་ཚོ་ཡིན་ན་ཕ་མས་ཞེ་པོ་གལ་ཆེན་པོ་རེད། ད་སློབ་གྲྭ་འགྲོ་ཡས་དེ་ཕྱི་རྒྱལ་མི་མཉམ་དུ་སློབ་གྲྭ་འགྲོ་གི་ཡོད་རེད་བ། ཨ་ནི་བོད་སྐད་སྦྱང་སའི་བོད་ཡིག་སྦྱང་སའི་དེ་ཚོ་གཟའ་མཇུག་སློབ་གྲྭ་གཅིག་པོ་རེད། སྔོན་མ་ང་ཐེངས་མ་གཅིག་འགྲོ་དུས་སན་ཧྥ་རན་སི་སི་ཀོ་ལ། ཨ་ནི་འདི་འདྲ་གཅིག་ལ་བཤད་ག་ཡོང་རོགས་བྱས་ཟེར་ནས་ཕ་མ་དང་སློབ་ཕྲུག་དེ་གྱིས་འཛོམས་ཤག་དེ་དུས་ངས་ལབ་ཡས་བྱུང་། ད་ང་ཚོ་རྒྱ་གར་ལ་བསྡད་པ་ནང་བཞིན་བྱས་ནས་སྤུ་གུ་དེ་ཚོ་ཚུར་བསྐོངས་ས་སྟེང་སྒང་ལ་མར་བཞག་ཨ་ནི་དེ་བསླབ་ནས་སྐད་བརྒྱབ་ནས་ཞེ་དྲག་ཕན་གྱི་མ་རེད་ད་ཟེར་ལབ་ཡོད། དེ་ལས་གལ་ཆེ་ཤོས་སོ་སོའི་ནང་ལ་སྤུ་གུ་མཉམ་དུ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ། ཕ་མ་འདྲ་མི་འདྲ་རེད་བ། ཕ་མ་ཁ་ཤས་བོད་སྐད་ཤེས་ཀྱི་མི་འདུག་ལབ་ཀྱི་ལབ་ཀྱི་ལ་ཡང་སྤུ་གུ་མཉམ་དུ་སྐད་ཆ་བཤད་དུས་ཐེན་ཙིན bring the cup ཟེར་ཡ་ཞིག་རེད། བོད་སྐད་ག་འདྲས་ཤེས་ཀྱི་རེད། ལབ་ཡས་དཔེ་ལས་སླ་པོ་རེད། དཀར་ཡོལ་འཁྱེར་ཤོག་ཟེར། ད་ཅ་ལག་འདྲ་མི་འདྲ་མིང་ཡོད་རེད་བ། དེ་ཚོ་བེད་སྤྱོད་དང་འཁྱེར་ཤོག་ལབ་ན་སྤུ་གུ་ད་རང་འཛིན་གྲྭ་ཞིག་ཏུ་ཟུར་དུ་བསྡད་ནས་ཚུགས་ཀྱི་མ་རེད། ཚང་མ་ཤེས་ཡོང་གི་རེད། དཔེར་ན་ང་ངོ་ཤེས་པ་གཅིག་ཡོད། ཁོས་ཀྱི་ཁོ་རྒྱུ་མ་སྐྱེ་དམན་འདི། ཐའེ་ཝན་གྱི་བུ་མོ་སྐྱེ་དམན་གཅིག་མཉམ་དུ་ཆང་ས་བརྒྱབ་ནས། ད་ཁོ་རང་གཉིས་དུས་ཚོད་བགོ་བཤའ་བརྒྱབ་ནས་ཨ་མའི་མཉམ་དུ་ཡོད་དུས་ཐའེ་ཝན་ནི་སྐད་རྐྱང་རྐྱང་རྒྱ་སྐད་རྐྱང་རྐྱང་རྒྱབ་ཡོད་ཅེས། པ་ཕའི་མཉམ་དུ་ཡོད་དུས་བོད་སྐད་རྐྱང་རྐྱང་མ་གཏོགས་རྒྱབ་མི་ཆོག་ཟེར་ནས། སྤུ་གུ་དེ་དུས་ལོ་བཞི་ལྔ་ཅིག་ཡིན་ས་རེད། བུ་མོ་ཅིག་འདུག་རྒྱ་སྐད་བོད་སྐད་གཉིས་ཀ་ཡག་ཐག་ཆོད་རྒྱབ་ཡོད། འོ་འདི་རེད་བ། དེ་མ་བྱས་བྱས་ང་ཚོ་བྱེད་སྟངས་ད་ཤེས་ཀྱི་ཡོད་མ་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་ཀར་ཊུན་བཟོས་བཟོ་རུ་ད་ཨེ་ནི་མེ་ཤན་བཟོས་བསྡད་རྒྱུ་དེ་ཚོ་མང་སུ་སྒུག་འདུག་བ། དེ་ཚོ་བོད་སྐད་སྒང་ཡོད་ན་ཕྲུ་གུ་མ་ལྟ་ཟེར་ན་ལྟ་གི་འདུག་ད་དེབ་ད་ང་ཚོ་གང་ལ་གང་འཚམ་ཡོད་རེད། ལྟ་ཡའི་རིགས་འདུག་ཟེར་ད་ཏོག་ཙམ་མང་པོ་བཟོ་ཐུབ་ན་དེ་འདྲ་བྱས་ཡོང་ས་རེད་བ། བྱེད་དུས་ངའི་སྙིང་པོ་ག་རེ་རེད་བ་ཟེར་ན་ད་ཁོ་སི་ཤེས་ཡོན་གྱི་སྙིང་པོ་དེ་སྙིང་རྗེ་དེ་རེད། སྙིང་རྗེ། དེ་ལྟར་སྙིང་རྗེ་ཟེར་དེ་ཁོ་ཤེས་ཡོན་ཅིག་མ་རེད་བ། ཤེས་ན་དེ་ཤེས་ཆོག་གི་རེད་ཟེར་སྙིང་རྗེ་ཤེས་དེ་བསྟན་དགོས་རེད་བ། བསྡུ་བའི་དངོས་པོ་བཞི་ནང་ལ་ཡོད་པ་གན་མཁོ་བར་སྦྱིན་པ་སྙན་པར་སྨྲ་བ་དོན་མཐུན་པ་དོན་སྤྱོད་པ་ཟེར་ལབ་རེད། ནང་ཆོས་ནང་ལ་མཁོ་བར་སྦྱིན་པ་ཟེར་དུས་ཕ་གིར་མི་གཅིག་སེམས་བཀུག་དགོས་ཡོད་ན་དང་པོ་གཅིག་སྤྲད་དགོས་རེད་ཟེར་ལབ་རེད། དང་པོ་ཆོས་བཤད་ག་འགྲོ་ཡ་ཡོད་མ་རེད་གཅིག་སྤྲད་དགོས་རེད། ཨ་ནི་ཁོ་སེམས་ཁུག་ཡོང་གི་རེད་བ། མགོ་སྐོར་བཏང་ཆེད་དུ་མ་རེད་ད་ཡང་། རེད་བ། ཁོ་ལ་རོགས་པ་བྱེད་ཆེད་དུ། ད་དངོས་སུ་ང་རོགས་པ་བྱས་སོང་ལབ་དུས་རང་བཞིན་གྱིས་དགའ་བོ་བྱེད་ཡོང་གི་འདུག་བ། མི་ཡིན་ན་རེད་ཁྱི་ཡིན་ན་རེད་དགའ་བོ་བྱེད་ཡོང་གི་འདུག་དགའ་བོ་བྱེད་ཡོང་དུས་མཁོ་བར་སྦྱིན་པ་བྱས་ཟེར་བ་ཅིག་ལ་ནི་སྙན་པར་སྨྲ་བ་ཟེར་དུས་ད་གཞས་བཏང་ཟེར་བ་མ་རེད། སྙན་པར་སྨྲ་བ་ཟེར་དུས་ཨེ་འདི་ཁོ་ད་ནང་ཆོས་བཤད་ན་འདི་ལས་སྙན་པ་ཡོད་མ་རེད། ད་འདི་སྤང་དགོས་རེད་འདི་བླང་དགོས་རེད་འདི་བཤད་དགོས་རེད། དེའི་རྗེས་ལ་ཨ་ནི་དོན་མཐུན་པ་ཟེར་དུས་ད་དེ་དང་མཐུན་པ་ཁྱོད་རང་ལག་ལེན་བསྟར་དགོས་རེད་ད་ཟེར་ལབ་དགོས་རེད། ད་དེ་ལབ་ནས་དེའི་རྗེས་ལ་དོན་སྤྱོད་པ་ཟེར་དུས་ཁྱོད་རང་གིས་དེ་ལབ་ཡིན་ན་སོ་སོ་གིས་མ་བྱས་ན། ཨ་ནི་ཁོས་ལབ་གི་རེད། རྒན་ལགས་ང་ཞེ་པོ་ཡིན་མདོག་ཁ་པོ་བཤད་དེ་རྒན་ལགས་ཁོ་རང་བལྟས་ཏེ་ཕ་གིས་ལབ་གི་རེད། བྱས་ཙང་སོ་སོ་གིས་འདི་མཐུན་པ་བྱེད་དགོས་ཡས་ཅིག་ཤེས་ཀྱི་འདུག་འོ་འདི་བྱེད་དུས་ད་ལྟ་སི་ཤེས་ཡོན་ནང་ལ་ངས་དཀའ་ལས་ཁག་ཤོས་གཅིག་འདི་མཐོང་གི་འདུག་དགེ་རྒན་ཁོ་རང་གིས་ཕར་སི་ཤེས་ཡོན་ཟེར་མིང་བཏགས་ཡོད་ན་མེད་ན་འདྲ། ད་ཕ་མེས་ཀྱི་ནང་ལོགས་ཡིན་ན་འདྲ། སློབ་གྲྭའི་ནང་ལོགས་ཡིན་ན་འདྲ། དགེ་རྒན་ཁོ་རང་གིས་བཟང་སྤྱོད་བསྟེན་ཡས་དེ་ད་གལ་ཆེ་ཤོས་གཅིག་ཆགས་ཡོད། རྣམ་འགྱུར་བསྟན་ཡས་དེ་ཨ་ནི་དངོས་གནས་རོགས་པ་བྱེད་ཡས། དངོས་གནས་རོགས་པ་བྱེད་ཡས་དེ་འོ་འདི་གལ་ཆེན་པོ། འོ་འདི་འདྲ་བྱས་ན་འགྱུར་འགྲོ་མཁན་མང་པོ་འདུག་འགྲེལ་བཤད་རྒྱབ་དངོས་གནས་རོགས་པ་བྱས་ན་དངོས་གནས་དྲང་གནས་ཕན་ནས་རྦད་དེ་མི་རྦད་དེ་སྐྱིད་པོ་ཐེབས་འགྲོ་མཁན་དེ་ང་རང་ལ་ཉམས་མྱོང་ཡོད། དེ་འདྲ་ཡོང་གི་འདུག་ཡོང་ཐག་ཆོད་ཡོད། ལགས་སོ། བོད་རྒྱལ་ལོ་2149། ཕྱི་ལོ་2022 ཕྱི་ཟླ་7 པའི་ཚེས་22། ད་རིང་གི་གཙོ་བོ་འདི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ནས་དགེ་བཤེས་ཚོགས་གཙོ། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་དགེ་བཤེས་ལྷག་རྡོར་ལགས་དང་ད་ག་ནང་བཞིན་དགེ་བཤེས་ལགས་ཕྱག་རོགས་ཤེས་རིག་ལྷན་ཁང་ནས་ཀརྨ་གཡུ་སྒྲོན་ལགས་དངོས་སུ་དེ་བོད་མིའི་སྒྲིག་འཛུགས་ཀྱི་ཆ་བགོས་གནང་བ་ནང་བཞིན་དངོས་སུ་དེ་ཕེབས་པ་མ་ཟད། ཨ་ནི་སྐུ་ངལ་འཛེམས་མེད་ཐོག་ནས་ཨ་ནི་མཛད་རིམ་ང་ཚོས་འདུག་བྱས་གྲ་སྒྲིག་ཞུས་པ་བཞིན་ཨ་ནི་དགེ་བཤེས་ལགས་བཀའ་དྲིན་རྗེས་དྲན་གྱི་ཐོག་ནས་མཇལ་དར་ཅིག་དང་ཨ་ནི་ཕྱག་རྟགས་ཆུང་ཆུང་ཞིག་འདུག་བྱས་ཕུལ་ཡིན། འདི་ང་ཚོའི་སྤྱི་ཁྱབ་དབུ་འཛིན་རྒན་བསོད་ནམས་སྲིད་གཅོད་ལགས་མཆོག་ནས་འདུག་བྱས་དགེ་བཤེས་ལགས་ཕུལ་གནང་རོགས་གནང་ཞུ་ཡིན། དེ་ནས་ང་ཚོ་དགེ་བཤེས་ལགས་ཕྱག་རོགས་ཀརྨ་གཡུ་སྒྲོན་ལགས། ཀརྨ་གཡུ་སྒྲོན་ལགས། ག་ལ་གུ་བའི་སློབ་ཟུར་རེད་ཤག་དེ་ནས་ཡར་གདན་འདྲེན་ཞུས་པ་ཡིན་ན་ཐེ་ཡ་ཚེ་ནང་གནང་གི་འདུག་ཐུགས་རྗེ་གནང་། དེ་ཕེབས་རེད། ལགས་ལགས་སོ། ང་ཚོ་ཐུགས་རྗེ་ཡོད། ཐུགས་རྗེ་གནང་།